ད་དེ་ང་ཚོས་རྟེན་འབྲེལ་བསྟོད་པ་སྒྲུབ་པ་བྱས། རྟེན་འབྲེལ་བསྟོད་པ་གྲུབ་ནས་ད་རྟེན་འབྲེལ་བསྟོད་པ་དང་སྦྲགས་བྱས། ཨ་ནི་ད་ལྟ་ག་ན་སྟོང་ཉིད་སྒོམ་ཡག་གི། ད་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་ཡག་གི། ཨ་ནི་ཆ་རྐྱེན། འོ་ད་ཚིགས་བཅད་ཚུར་རུག་རུག་བྱས་བཞག་པ་དང་དེ་ཚོ་ང་ཚོ་སློབ་སྦྱོང་བྱས་ཤིང་འདུག་སེ་ཡོད་རེད། ཕལ་ཆེར་འདུག་སེ་ད་རིང་ཚོགས་ཐེངས་གཅིག་བྱས། དེ་ལས་དེ་ནང་ད་ང་ཚོས་དེ་ཁ་སང་དེ་བྱས་བཞག་པ་དེ་དེ་ཕལ་ཆེར་གྲུབ་གྲུབ་རེད། ད་དེ་ནས་འདི་ཨ་ནི་ད་རིང་འདི་གྲུབ་པ་ཡིན་ན། དེ་ནས་ང་ཚོ་འདི་ག་ཚོད་རེད། རེད། འདི་ཚོགས་ཐེངས་ཡང་བསྐྱར་གཅིག་སྟོང་ཉིད་སྒོམ་ཡག་རང་བྱས། ང་རང་ཚོ་སྟོང་ཉིད་སྒོམ་ཡག་རང་བྱས་ནི་འདུག་སེ་བྱས་ནི་ཡོད། འོ་ལགས་སོ། ད་འདི་ཨ་ལས་དང་པོ་དེ་ལ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་ང་ཚོ་དམིགས་རྣམ་གསལ་བཏབ་པའི་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་འོ་དེ་ཚོ་འདུག་སེ་གནང་ཡིན། ད་དེ་སྐྱབས་ཡུལ་སྟོན་པ་ཐུབ་པའི་དབང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་བཞེས་རོགས་གནང་། དེ་ག་ནང་བཞིན་རྣམ་པ་གཉིས་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་བཞུགས་ཡོད་པ་ཅིག་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ཡང་དེ་ད་ཚོགས་ཞིང་གསལ་བཏབ་པའི་སྐབས་ལ། ཨ་ནི་ཚོགས་ཞིང་ནང་ད་འཁོད་བསྡད་པའི་ལྷ་ཚོགས་ད་དེ་བླ་མ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད། ཨ་ནི་ཁྱེད་རང་དང་ཨ་ནི་སེམས་ཅན་ཐམས་ཅད་ལ་ལྷག་པར་དུ་ཡང་ཅིག་བུ་གཅིག་པའི་མ་ནང་བཞིན་ཅིག་དེ་འདྲའི་གི་བརྩེ་བའི་གི་ཅིག་རང་མདངས་ཐོན་བསྡད་པ་ཞིག་འོ་དེ་འདྲའི་ཅིག་དགོངས་པ་བཞེས་རོགས་གནང་། ད་སེམས་བསྐྱེད་ཀྱི་ཡུལ་ལ་བྱས་པ་ཡིན་ན་ཨ་ནི་དྲིན་ཅན་སོ་སོའི་དྲིན་ཅན་ཕ་མ་གཉིས་བྱས། ད་ག་ནང་བཞིན་ད་སོ་སོའི་ཅིག་ཁ་སོའི་ནང་མི་ཁྱིམ་མཚེས། སེམས་ཅན་ཐམས་ཅད་ད་བཟའ་ཚང་བུ་ཕྲུག་དེ་སེམས་ཅན་ཐམས་ཅད་སོ་སོའི་མཐའ་འཁོར་ལ་ཡོད་དགོངས་འདྲ་བྱས། སེམས་ཅན་གཅིག་ཀྱང་མ་ལྷག་པ་ཅིག་འོ་འདུག་བཞིན་ད་དེའི་སྐབས་ལ་རང་ཉིད་ཨ་ནི་སེམས་ཅན་དེ་དག་ཐམས་ཅད་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་ཁ་སོའི་བརྩེ་བའི་མ་བུ་གཅིག་པའི་གི་བརྩེ་བའི་མ་ནང་བཞིན་བྱས། གཞན་སེམས་ཅན་ཐམས་ཅད་སོ་སོའི་གི་ཨ་ནི་བུ་ཕྲུག་ཡིན་པ་སོགས་དེ་འདྲའི་ཅིག་གི་བརྩེ་བ་དུང་དུང་པོ་ཨ་ནི་དེ་འདྲའི་གི་རང་མདངས་ཅིག་ཡང་ཤར་བ་ཅིག་ཚོར་བ་དེ་སྐྱེ་བཅུག་པ་བྱས། འོ་འདུག་སེ་གནང་རོགས་གནང་། ད་དེ་ནས་ད་ལྟ་དགོས་དོན་འདི་ད་རྟེན་འབྲེལ་བསྟོད་པའི་ང་ཚོ་ཐོས་བསམ་སྒོམ་གསུམ་བྱས་དང་དེ་ག་ནང་བཞིན་སྟོང་ཉིད་ད་ཅིག་དེ་ལས་མར་འཕྲོས་བྱས། སྟོང་ཉིད་ལྟ་བུའི་ཐོག་ལ་ཐོས་བསམ་སྒོམ་གསུམ་བྱས་དེ་གི་དགོས་དོན་གཙོ་བོ་ག་རེ་ལབ་ཀྱི་ན་ང་རང་ཚོ་མི་རེ་རེའི་རྒྱུད་ལ་ཡོད་བསྡད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ། ཨ་ནི་སངས་རྒྱས་ཀྱི་རིགས་འོ་ད་ནུས་པ་དེ་ཕར་སད་དགོས་ཀྱི་ཡོད་རེད། ད་ནུས་པ་དེ་སད་ཀྱི་ཐབས་ཤེས་ལ། ནུས་པ་དེ་ཕར་སད་དེ་ནུས་པ་དེ་ཕར་སད་པ་ལ་དེ་སྒྲིབ་བྱེད་ཀྱི་ཨ་ནི་སེམས་ཀྱི་སྐྱོན་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི་དེ་ཉོན་སྒྲིབ་ཤེས་སྒྲིབ་མེད་པ་བཟོས་པ་ལ་བཟོ་བྱེད་ཀྱི་ད་ལམ་མཐར་ཐུག་པ་དེ་ཨ་ནི་ཞིག་གྲོལ་བྱེད་ཀྱི་ལམ་ཞིག་ད་གྲོལ་བྱེད་ལམ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་བྱས་ནས་འོ་འདུག་བྱས་ནས་ཡིན་བསྡད་དུས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ད་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་ཡ་ཅིག་འོ་དེ་འདྲས་ཅིག་བྱས་དགོངས་རབ་ཅིག་དང་། ད་དེ་ལྟ་བུ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཟིན་བྱེད་ཀྱི་གྲོགས། ཨ་ནི་ཅིག་དག་པའི་ཞལ་མཇལ་བའི་བྱང་ཆུབ་སེམས་འདི་གིས་ཟིན་པ་ཡིན་ན་ནི་ཨ་ནི་རང་གིས་རྟོགས་བཞག་པའི་སྟོང་ཉིད་དེ་སྟོང་ཉིད་ཀྱི་སྟོང་ཉིད་རྟོགས་པ་ད་ཁོ་ན་ཡིན་རང་རྒྱུད་ལ་སྐྱེས་བཞག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡ་གི་ཨ་ནི་རྒྱུ་ཚོགས་ཆགས་འགྲོ་ཡ་ཞིག་དང་། གལ་སྲིད་ཡང་ཟིན་བྱེད་དེ་བྱང་ཆུབ་སེམས་ཀྱིས་མ་ཟིན་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་ས་ལ་རྒྱུད་ལ་མ་འགྲོ་བ་བྱས། དེ་ཐར་པ་ཙམ་ཐོབ་པའི་རྒྱུད་ལ་མ་འགྲོ་གི་ཡོད་མ་རེད། འོ་དེ་རེ་བཞིན་ད་གཙོ་བོ་བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་དང་བྱང་ཆུབ་སེམས་འདི་ཤུགས་ཆེ་དང་མ་ཆེ་ཟེར་ནུས་པ་ཆེ་མ་ཆེ་ཟེར་དེ་གཙོ་བོ་སྙིང་རྗེ་ཆེན་པོ་རག་ལས་ཀྱི་ཡོད་རེད། དེ་འདྲ་ཞིག་ཆ་ནས་ཨ་ནི་ཅིག་ག་ན་སེམས་ཅན་ཐམས་ཅད་པའི་བརྩེ་བའི་རང་མདངས། དེ་ཡང་དེའི་ཁ་སོར་སྡུག་བསྔལ་གྱི་མནར་ཚུལ་པ་རྒྱ་ཆེན་པོ་ཅིག་དགོངས་པ་བཞེས་བྱས། འོ་འདུག་བྱས་ནས་ཨ་ནི་ཅིག་སྙིང་རྗེ་གི་རྩ་བ་ཅན་གྱི་བྱང་ཆུབ་སེམས་འོ་དེ་འདྲ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་སྙིང་རྗེ་ཆེན་པོ་དེ་ཡང་རང་རྒྱུད་ཀྱི་དེ་ངེས་འབྱུང་བསམ་པ་དེ། ད་ངེས་འབྱུང་བསམ་པ་དེ་ཇི་ཙམ་གྱིས་སྤུས་དག་པོ་ཡོད་པ་དེའི་ཚོད་ཅིག་ཨ་ནི་སྙིང་རྗེ་དེ། ད་ངེས་འབྱུང་བསམ་པ་ཞེ་དྲག་ཤུགས་མེད་པ་ཡིན་ན་སྙིང་རྗེ་དེ་རང་རང་ལ་ལྟོས་ནས་ངེས་འབྱུང་བསམ་པ་ཞེ་དྲག་ཅིག་ཚོར་བ་སླེབས་ཐུབ་ན་གཞན་ལ་ལྟོས་ནས་སྙིང་རྗེ་ཞེ་དྲག་སྐྱེ་ཐུབ་མ་རེད། དེ་མིན་ད་ངེས་འབྱུང་བསམ་པ་གི་མ་གི་སྒྲོམ་གཞི་སྤུས་དག་པོ་དགོས་ཡ་དེ་འོ་དེ་གལ་ཆེན་པོ་ཞུ་ཆེ། འོ་འདུག་སེ་དགོངས་པ་བཞེས་རོགས་གནང་། ད་འདུག་སེ་བྱས་ནས་ང་རང་ཚོ་རེ་རེའི་ཕྱོགས་ནས་དེ་འདུག་སེ་བྱས་ནས་ད་ད་ལྟ་དེ་ སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་མར་ད་ག་ད་ཡིན་ཅིག་ཚིགས་བཅད་བྱིན་རླབས་ཆེན་པོ་ཚོ་མར་འདོན་བྱས། འདིའི་ཐོག་ནས་ནི་འདི་བྱས་བྱས། སོ་སོའི་རྒྱུད་ལ་དགེ་བའི་རྩ་བ་སྐྱེད་བྱེད་དང་། ཨ་ནི་གཞན་སེམས་ཅན་ཐམས་ཅད་རང་གི་མཉམ་དུ་ལ་ཅིག་ག་ཚོད་འདོན་པ་དེ་འདོན་གྱི་ཡོད་དགོངས་ཤིག་དེ་འདྲ་ཞིག་གནང་རོགས་གནང་། འདི་མཉམ་དུ་ལ་ང་ཚོ་རྟེན་འབྲེལ་བསྟོད་པ་དེ་ཆ་ཚང་ཞིག་འདོན་གྱི་ཡིན། ག་ལེ་ཅིག་འདོན་གྱི་ཡིན། རྟེན་འབྲེལ་བསྟོད་པ་དེ། འོ་ལགས་སོ། ད་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་མཛད་པ་གང་། གང་དག་ཡང་དག་བདེན་པས་ཐུབ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་གཏོང་གི་ཡིན། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་བོད་སྐད་དུ་བསྒྱུར་བཞག་པ་ནི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཞེས། དེ་མི་འདུག། འོ་ད་འགྲིག། དེ་ནས་ང་ཚོ་འདུག་ཞེས་ནས་རེད། ད་རྒྱུན་ཆགས་གསུམ་པ་ཞིག་བཏོན་ན་ཡིན་ན། སྟོན་པ་ཐུབ་པའི་དབང་པོ་ད་ས་ག་ཟླ་བའི་དུས་ཆེན་འདི་དུས་ཚོད་འདི་ལ་ད་ག་ན་ཡང་སྟོན་པ་ཐུབ་པའི་དབང་པོའི་བཀའ་དྲིན་འདི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཅིག་ང་ཚོས་འདུག་ཞེས་ནས་མཆོད་འབུལ་བྱེད་ཐུབ་པ་ཡིན་ན། ཨ་ནི་ཚོགས་བསགས་ཡ་དང་དེ་འདྲ་བྱས་ནས་ཚོགས་བསགས་ཡ་ལྷག་པར་དུ་ཡང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་མགྱོགས་ནས་མྱུར་དུ་སྐྱེ་ཡ་གི་འོ་དེ་འདྲ་བསྟིམ་འདོད་ཡོད་རེད། ལགས་སོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་གདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱིས་གཞལ་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱིས་སྨོན་དུ་སྐྱེས་པ་སྤྱོད་ཡུལ་རན་པར་མཐོང་བ་མཐོང་ན་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ལ་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་དབྱངས་སྙན་པ་སྐུ་བྱད་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དམ་པ་མདུད་པ་རྣམས་ཤིན་ཏུ་བཅད་པ་ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ་སྲིད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ། དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ་དོན་གནས་མེད་པ་དུས་ཆད་པ་མེད་པ་ཉེ་བར་གཏོད་པ་དེ་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱའོ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལེགས་པར་སྟོན་པ། ངེས་པར་འབྱུང་པ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་བརྟན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་པ་བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ་ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སོ། དེ་ཚེ་ཁྱད་འཕགས་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གསུང་ཚངས་པ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོར་གྲགས་པ། འཇིག་རྟེན་གསུམ་ན་ལྷག་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་ངལ་གསོ་ལེགས་འགྲོ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། ཞིང་གྱུར་མཆོག་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ད་ང་ཚོ་ད་རེས་རྟེན་འབྲེལ་བསྟོད་པ་ཞིག་འདོན་གྱི་ཡིན། རྟེན་འབྲེལ་བསྟོད་པ་འདོན་གནང་པའི་སྐབས་ལ་ཨ་ནི་ད་དུ་དོན་དག་ག་ཚོད་ཐུབ་ཐུབ་དགོངས་པ་བཞེས་ཐུབ་ཐུབ་མ་ཅིག་གཟིགས་རོགས་གནང་། ག་ཚོད་ཐུབ་ཐུབ་ཀྱི་དོན་དག་ཅིག་དགོངས་པ་བཞེས་ཐུབ་ཐུབ་མི་འདུག་ད་རྟེན་འབྲེལ་བསྟོད་པ་ངས་མགྱོགས་པོ་འདོན་མེད། དལ་པོ་རེ་ཞིག་འདོན་ཅིག་ང་རང་ཚོ་ཚིག་ག་ཚོད་ཐུབ་ཐུབ་དགོངས་པ་བཞེས། ད་ལྟ་རྣམ་པ་ཚོས་ཨ་ནི་ཡང་རྟེན་འབྲེལ་བསྟོད་པ་དེ་ག་ཚོད་བྱུང་སོང་བྱུང་ན་ད་ལྟ་རྟེན་འབྲེལ་བསྟོད་པའི་ད་རྣམ་པ་ཚོས་ཕྱག་དེབ་ཡོད་ནས་ཕྱག་དཔེ་རང་ཡོད་ནས་འགྲིག་གི་འདུག་ཡང་དེ་འདྲ་ཞིག་ཤོག་གུ་ཅིག་གར་པར་ཡོད་ནས་འགྲིག་གི་འདུག་དེ་འདྲ་ཞིག་ཡོད་པ་ཡིན་ན་ད་འདི་ད་ལེབ་ཊོབ་དང་ཨའི་པེཌ་དེ་ཚོ་ནང་ཡོད་པ་ན་ནི་ད་ག་འདྲ་ཞུ་དག་ག་འདྲ་བཏང་ཞུ་དག་མ་རེད་པ། མཆན་བཀོད་ཡ་དེ་ང་ཚོ་ནོར་བཟོ་ཡ་དེ་ག་འདྲ་བཟོ་དགོས་ན་གང་ཤེས། དེ་རེད་མ་གཏོགས་གཞན་འདི་ཨོ་དེ་འདྲ་བཞིན་ད་ད་ལྟ་ཁ་སང་ཚིག་འགྲེལ་ཞུས་བཞག་པ་དེ་ཚོ་ཡ་ཅིག་གསན་བྱས་དེ་ནས་འདི་ན་མཆན་རེ་ཏོག་ཙམ་བཀོད་ན་ག་ན་ཡིན། མཇལ་བའི་སྐབས་ལ་ཤར་རྒྱག་ཁོ་རང་དོན་དག་དེ་ཅིག་བློར་ཏོག་ཙམ་ཤར་ཡོད་པ་ཅིག་འོ་དེ་འདྲ་བྱུང་བར་མཉེས་པོ་ཡོད་རེད། འོ་དེ་ཟིན་བྲིས་ཏོག་ཙམ་བཀོད་ན་ནི་མཉེས་པོ་ཡོད་རེད། ནམ་ཞིག་ནང་ད་དེ་གི་དོན་དག་དེ་ཡག་པོ་ཞེ་པོ་ཅིག་ཁོང་དུ་ཆུད་པའི་སྐབས་ལ་ཨ་ནི་ཟིན་བྲིས་མེད་ནའི་འགྲིག་རེད་བ། ལགས་སོ། ད་ང་ཚོ་མཉམ་དུ་འདོན་གནང་གི་ཡིན། འོ་ད་དེ་འདོན་གནང་པའི་སྐབས་ལ་དེ་ག་ཚོད་ད་ལྟ། ད་དེ་ད་ལྟ་དེ་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་པས་ད་མི་མང་པོ་ཞིག་རྐྱེན་ལམ་དུ་སོང་བསྡད་ཡོད་རེད། འོ་དེ་ཚོ་ལས་ཨ་ནི་མཉམ་དུ་ལ་ཁོ་ཚོ་གང་ལྟར་ཡིན་ཅིག་ཐར་པ་དེ་ཐམས་ཅད་མཁྱེན་པའི་ས་ལ་བགྲོད་ཡག་གི་ད་ཅིག་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་འདྲའི་ཅིག་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་དེ་འདྲའི་གི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཅིག་དང་མཇལ། འོ་བྱང་ཆུབ་སེམས་དང་མཇལ། འོ་དེ་འདྲའི་ཅིག་གི་རྩ་བ་ཞིག་དགོངས་པ་བཞེས་བྱས་ཨ་ནི་དེའི་ཐུགས་དགོངས་པའི་བར་ལ་ཆུད་པ་ཞིག་གནང་རོགས་གནང་གཅིག་བྱས། ད་དེ་ནས་ད་ལྟ་སྨན་ཁང་ནང་ཡོད་བཞིན་པའི་ད་ཕན་ཅིག་ནད་པའི་གྲངས་ནི་ད་ས་ཆ་རེ་ཟུང་ཅིག་མ་གཏོགས་གཞན་ས་ཆ་མང་ཆེ་ལ་ནད་པའི་དེ་ནད་ཡམས་དེ་ཅིག་ནད་འབུ་ག་ཚོད་ད་ནད་གཞི་དེ་གྲངས་འབོར་དེ་འཕར་འགྲོ་འདུག་བ། འོ་དེ་འདྲ་བྱས་བྱས་ད་འདི་ག་ན་ཡིན་ནད་པ་ཚོ་ན་ཚ་དེ་ཕར་ཐར་ཡས་ཡོད་པ་ཞིག་དང་། ནད་པ་ཚོ་ལ་ཅིག་བཅོས་ཐབས་གནང་མཁན་སྨན་བཅོས་གནང་མཁན་གྱི་ད་སྨན་པ་དང་སྨན་ཞབས་དང་དེ་སྨན་པའི་སྨན་ཞབས་ཀྱི་ལས་རོགས་བྱས་ན་འོ་དེ་ཁོ་རང་ཚང་མ་ལོག་གང་ལྟར་ཡིན་ནད་ཡམས་འདི་དེ་ཁ་སོ་ད་ནད་གཞི་དེ་མ་འགོས་ཡ་ཞིག་དང་། ཨ་ནི་ཅིག་གང་ལྟར་ཡིན་ནད་གཞི་དེ་གི་རྐྱེན་པས་ཨ་ནི་སེམས་ནང་དངངས་སྐྲག་དང་དངངས་འཚབ་དང་དེ་འདྲ་ཡོད་འདུག་པ་དེ་གི་ཚང་མ་ལ་ཕར་ཞི་འགྲོ་ཡ་ཞིག་དང་། འོ་དེ་ཨ་ནི་གཞན་ད་གང་ལྟར་ཡིན་ཅིག་ནད་གཞི་དེ་གི་རྐྱེན་པས། ད་བརྡབ་འཁྲུག་ཕུ་འཁྲུག་ས་ཆ་ག་བ་ག་ས་མི་ཚང་མ་ལ་བརྡབ་འཁྲུག་ཕུ་འཁྲུག་སོང་བསྡད་པ་དེ། ཨ་ནི་ཅིག་མི་ཚོ་ཚང་མ་ལོག་གང་ལྟར་ཡིན་སེམས་ཀྱི་ཞི་བདེ་མུ་མཐུད་ཕར་སླེབས་ཐུབ་ཡ། སེམས་ཀྱི་ད་གང་ལྟར་ཡིན་ཅིག་ག་ཚོད་རེད། བདེ་འཇགས་དང་ཞི་བདེ་དང་འོ་དེ་ཆ་ཚང་ཕར་ཡང་བསྐྱར་ཕར་སླར་གསོ་ཡ་ཞིག་འོ་དེ་འདྲ་ཅིག་དགོངས་པ་བཞེས་བྱས་ཨ་ནི་རྟེན་འབྲེལ་བསྟོད་པ་མཉམ་དུ་འདོན་ཡིན། འོ་དེ་འདྲ་ཅིག་རྒྱུད་ལ་འགྲོ་ཤོག་དགོངས་པ་འདྲ་བོ་ཞིག་རྟེན་འབྲེལ་བསྟོད་པ་བཤད། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་བྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་བཟུང་བས་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་གཅམ་བུའི་ཚིག་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། དགེ་བ་དག་ནི་མ་གྲུབ་པར། མཐོང་བ་དེ་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་རྟོག་མེད་པས། ཉམ་ངའི་གཡང་དུ་ལྷུང་བར་ཤེས། དེ་ཕྱིར་ཁྱེད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། གཏོལ་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པར་འགལ། རྒྱུ་དང་རྐྱེན་ལ་ལྟོས་པར། དེ་ཕྱིར་བརྟེན་ནས་བྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། དང་། དེ་ལ་བརྟེན་ནས་དེ་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་ངོ་བོས་སྟོང་པ་དང་། དེ་ལས་དེ་འབྲས་བྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ་གང་། ཚུལ་འདིས་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡིན། གང་ཞིག་ཁྱོད་དང་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་བྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་གྱུར། རང་བཞིན་མེད་ལ་དཀྲིས་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་བདག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་ཟླ་དང་བྲལ་གྱུར་པ། ཁྱོད་ཀྱིས་བསྒྱུར་བའི་ལམ་བཟང་འདིར། ཐབས་གང་གིས་ནི་དཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཡིན། ཇི་ལྟ་བུ་ན་ཞི་ཕྱིར་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བའི། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན་འདི་བཤད་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པར། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པ་ངེས་པ་བརྒྱད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངེས་པ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ་མཁས་པས་དེ་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལ། འོད་ཅི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་དུ། འོན་ཀྱང་འཆི་བདག་ཁར་འཇོག་པའི། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་དགེ་བ་བཟང་སྙམ་གྱི། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཡིན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་རྣ་བས་བླངས་གསུངས་པ། དེ་དག་ཐམས་ཅད་ཞི་འགྱུར་ཕྱིར། ཁྱོད་བསྟན་འཛིན་པར་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ། དེའི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐྱེད་པར་ཡང་ཡང་དང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་འདི་ནི། ཁྱོད་ལས་མ་ཐོན་སྐྱེས་པ་ཞིག། དེའི་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ཀྱིས་གཏོང་མི་བྱེད། དེ་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་འདི་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིན། གདུང་ལ་ཟླ་ཟེར་བཞིན་དུ་མེད། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པས། སྐྱེ་བོས་སྦས་པ་རྩྭ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་འདས་པ་ཡི། གཞུང་མང་དག་ལའང་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་འདྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་དའི་ཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་གཉིས་ཀའི་མུན་པ་སེལ། ལོག་མུན་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མེད་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་བྱོས། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་གཟིགས་པའི་རྒྱུ་རུ་བསྔོ། ཕན་ཚེ་དེ་ཡི་བསྟན་པ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པའི། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། བདུད་དང་སྲོག་ཀྱང་རྟག་གནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་གྲུབ་ནས། ནན་ཏན་སྙིང་པོར་མཛད་ནས་གྲུབ་པ་དེ། ཐབས་གང་གཞན་གྱིས་ཕེབས་པར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་དེ་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ད་དེ་ནི་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ཤེར་ཕྱིན། འོ་ལ། ཤེར་ཕྱིན་གྱི་ཚིགས་བཅད་ཅིག་མར་འདོན་གྱི་ཡིན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར། སཾ་ག་ཏེ་བོ་དྷི་སྭཱ་ཧཱ། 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 འོ་རེད། ད་ཁ་སང་འཕྲོ་ཚག་དེ་ནི་ཁ་སང་འདི་ད་ལྟ་ང་ཚོ་ཕྱོགས་བསྡུས་བྱས་པ། དེ་ཕ་གི་ད་རྩ་བའི་ད་ལྟ་ང་ཚོའི་བོད་ཁང་གི་དེ་དྲ་རྒྱའི་གི་དེ་ནང་ལོགས་ལིང་ཕུལ་ཡོད་རེད། ལིང་དེ་ནང་འདི་ཕར་པར་བཏོན་ཆོག་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཤོག་གྲངས་ད་ཤོག་གྲངས་ཨང་གྲངས་ཅིག་བཀོད་དགོས་འདུག་ཚིག་དོན་ལ་ཤོག་གྲངས་ཨང་གྲངས་ཅིག་བཀོད་དགོས་འདུག་ཕ་གི་ལིང་དེ་ནང་ལོགས་བྱས་ནས་ཁ་སང་ག་པར་སླེབས་སོང་། ཁ་སང་འདུག་བལྟས་པ་ཡིན་ན་ལ། ཞེས་ཐ་མ་དེ་རེད། འོ་ཡ། འོ་རེད། འོ་ཡིན་པ་འདྲ། འོ་རེད་ཤག་ད་གྲུབ་ཆེན་ས་ར་ཧའི་གསུང་ལས་ཟེར་འདི་ང་ཚོས་གྲུབ་པ་རེད་ར། གྲུབ་ཆེན་ས་ར་ཧའི་གསུང་འདི། འོ་རེད། ད་གྲུབ་ཆེན་ས་ར་ཧའི་གསུང་འདི་འགྲིག་པ་བྱས། ད་འདི་རྗེས་ལ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས་ཟེར། ད་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཨ་ནི་འདིར་འདུག་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུག་པ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ་ཞེས། ད་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་གི་དེ་བས་ང་རང་ཚོའི་ནམ་རྒྱུན་འཚོ་བ་སྐྱེལ་སྟངས་དེ་ང་ཚོ་ཁོང་ཁྲོ་ཟ་བའི་སྐབས་རེད། ཡང་མིན་ན་ཅིག་འདོད་པ་རུ་སྐྱེ་བའི་སྐབས་རེད། འོ་ན་ད་རྒྱུ་ཅ་ལག་ལ་ཆགས་པ་འདྲ་བོ་དེ་འདྲས་དང་། ཁོང་ཁྲོ་ཟ་བ་འདྲ་བོ་དེ་འདྲས་དང་། ཨ་ནི་ཕར་ཚུར་ཅིག་འཐབ་འཛིང་བྱེད་པ་འདྲ་བོ་དེ་འདྲས་དང་། སོ་སོའི་གི་བད་ཀུ་ཅིག་རེ་བ་ཞེ་པོ་ཡོད་པ། ད་རེ་བ་དང་དོགས་པ་དང་། འོ་དེ་འདྲས་ཀྱི་ད་ང་ཚོའི་རྣམ་རྟོག་རིགས་རུ་འཛིང་དེ་ཚང་མ་ལོ། དེ་དང་ཏིང་ངེ་འཛིན་གྱི་མདོ། དེའི་ནང་ཆ་ཚང་གསལ་པོ་ཞིག་སྟོན་གནང་གི་འདུག་ད་མདོར་ན་བྱས་པ་ཡིན་ན། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། ད་ང་རང་ཚོ་འདི་རེད་བ། ད་ཚོར་བ། ཚོར་བ་དྲག་པོ་ཞིག་སྐྱེས་ཏེ། ཨ་ནི་ད་སྤྱིར་བཏང་བྱས་ད་ང་རང་ཚོ་ལོ་གཞོན་པའི་སྐབས་ལ་ཡིན་པ་ན་ད་ཚོར་བ་དྲག་པོ་སྐྱེས་ཏེ་གཙོ་བོ་དེ་ད་ག་ཚོད་རེད། ཕོ་མོའི་གི་འདོད་པ་འདྲ་བོ་དེ་རེད་བ། ད་ཕོ་མོའི་ཆགས་པ་རུ་གྱུར་བ། ད་ནི་ལོ་ཡར་སླེབས་ན་ནི་ངའི་རྒྱུ་ཅ་ལག་ཟེར་མཁན་འདྲ་བོ་ཅིག་དང་། འོ་དེ་འདྲའི་ཅིག་གི་ཐོག་ན་མི་དེ་ད་ནི་ཐོབ་གོ་ས་འདྲ་བོ་དེ། འོ་འདི་སྐད་ཆ་འདི་སླེབས་དུས་ར། འོ་ད་དེ་གི་ཚང་མ་ལོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཨ་ལས་དང་པོ་བདག་འཛིན་མ་རིག་པ་ཅིག་སྐྱེས། དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་སྒྲོ་བཏགས་ཅིག་བྱས། འདི་གི་རྐྱེན་གྱིས་ཨ་ནི་ཅིག་སེམས་ཀྱི་རྣམ་རྟོག་རྒྱུག་འགྲོ་ཡ་དེ་ད་ཆགས་སྡང་ཡོང་ཡ་བྱས། སེམས་ཀྱི་ཆགས་སྡང་ཡོང་བསྡད་པ་དེ་ལུས་ངག་ཡིད་གསུམ་གྱི་རྣམ་འགྱུར་ཕར་ཐོན་འགྲོ་ཡ་དེ་ལས་བསགས་བྱས། འོ་འདུག་བྱས་ནས་འདི་གི་འཁོར་བསྡད་ཡ་རེད། ད་འདི་ཆ་ཚང་ལོག་བལྟས་ན་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་འདུས་པ་ཤུགས་ཀ་དང་དེ་ཚང་མ་སྡོམ་ལ་སྐྱོན་བྱས། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུག་པ་བྱུང་ཞིང་ཤི་བ་དེ་མཐོང་ནས་ཞེས། ད་འདི་ཚུལ་དུ་ཨ་ནི་དེ་གཉིད་ལམ་ཞིག་ནང་ལ་ད་བུ་མོ་ལོ་ཆུང་ཆུང་ཞིག་རེད་བ། ད་བུ་མོ་ལ་སྦྱར་ཆོག་རེད། བུ་ལ་སྦྱར་གཉིས་ཀ་སྦྱར་ཆོག་རེད། ད་བུ་མོ་ཅིག་ཡིན་པ་ན་ནི་ཅིག་བུ་མོ་ལོ་ཆུང་ཆུང་ཅིག་ད་ག་ད་ཡིན་ཅིག་ཁ་སོ་བུར་འདོད་པ་ཞེ་པོ་ཅིག་སྐྱེས་ཡོང་དུས་ཨ་ནི་གཉིད་ལམ་ནང་ལོགས་ལ་ཅིག་བུ་ལོ་ཆུང་ཆུང་ཐུག་ཡ་དེ་གཉིད་ལམ་བཏང་ཡ་འདྲ་བོ་དེ་འདྲ། ཡང་བུ་ཡིན་པ་ན་བུ་མོ་ལོ་ཆུང་ཆུང་ཐུག་ཡ་དེ་གཉིད་ལམ་བཏང་ཡ། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན་ཟེར། བུ་ཕོ་བྱུང་ཞིང་ཟེར། ཨ་ནི་བུ་ཕོ་ཅིག་འོ་དེ་སོ་སོའི་ངོ་ཤེས་པ་རུ་ཆགས་དེ་འདྲ་བྱས་ནས་འོ་དེ་འདྲ་ཅིག་གཉིད་ལམ་ཅིག་བཏང་། བུ་ཕོ་བྱུང་ཞིང་། ད་དེ་ཨ་ནི་མཉམ་དུ་ཐུག་སྐད་ཆ་རུ་བཤད་ཅིག་བྱས་ཙང་ངོ་ཤེས་པ་རུ་ཅིག་ཆགས། དེ་འདྲ་ཅིག་ག་ཅིག་ངོ་ཤེས་པ་རུ་ཡག་པོ་ཅིག་ཆགས། དེ་འདྲ་བྱས་ད་ནི་ག་རུ་བྱས་ནས་བུ་དེ་ཕར་ཕྱོགས་ད་ལྡོག་ཕྱོགས་བུ་ལ་ཡིན་ན་བུ་མོ་ཆགས། བུ་མོ་ཡིན་ན་བུ་ལ་ཆགས། འོ་དེ་བྱས་ན་ཨ་ནི་དེ་ག་རུ་བྱས་ནས་ཨ་ནི་བློ་རུ་ཅིག་བརྒྱབ། ཨ་ནི་དེ་འདྲ་ཅིག་གྲོངས་པ་རུ་ཅིག་ཧོབ་ཙམ་གྲོངས་འགྲོ་བ་ཅིག་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི། བྱུང་ནས་དགའ་ཞིང་ད་བྱུང་བ་དགའ་ཞིང་ད་རེད་ད། ཚིག་འདི་བསྒྱུར་བལྟས་སུ་ཡོང་གི་འདུག་བ། བྱུང་བ་དགའ་ཞིང་བྱུང་ནས་དགའ་ཞིང་། ད་ངས་ད་ཁ་སླེབས་དེ་ནི་བྱུང་ནས་དགའ་ཞིང་། ཨ་ནི་ཤི་ནས་མི་དགའ་ལྟར། ད་ཨ་ལེ་དང་བུ་དེ་འཕྲད་པའི་སྐབས་ལ་ཨ་ནི་སེམས་ལ་དགའ་བ་རོ་ཤུགས་ཆེ་སྐྱེས། རྣམ་རྟོག་པའི་ཞེ་པོ་ཅིག་དགའ་བ་སྐྱེས། ད་འདི་འདོད་པ་ཆགས་པ་དེ་བྱས། ཨ་ནི་རྗེས་ལ་ཤི་བའི་སྐབས་ལ་ཨ་ནི་དཔེ་ཁོ་ན་སེམས་ཤུགས་གཏོང་ནས་སེམས་ཕམ། ད་དཔེ་ཁོ་ན་ད་མི་ཚེ་སྐོར་སྟོང་པ་སྟོང་ཡ་ཆགས་སོང་བསམ་པ། ད་ང་རང་ཚོ་མི་ཚེ་ནང་དེ་འདྲ་ད་མང་པོ་ཡོང་གི་འདུག་བ། ཨ་ནི་ཨ་ལེ་དང་པོ་བཟའ་ཚང་ཅིག་བཟའ་ཚང་སྒྲིག་ཚར་ནས་ཨ་ནི་ཡང་ཅིག་འཆམ་པོ་མེད་ན་འཆམ་པོ་མེད་པའི་དཀའ་ངལ་ཅིག་འཆམ་པོ་ཡོད་ན་ཡོད་པའི་ཨ་ནི་འཆམ་པོ་ཞེ་པོ་ཅིག་ཡོད་པ་ན་ཡང་ད་ལོ་གཅིག་གཅིག་ནས་ཕར་ཕྱོགས་བཟའ་ཚང་ནད་པ་རུ་ཆགས་གྲོངས་དེ་འདྲ་བྱས་དུས་སོང་ཨ་ནི་དཔེ་སེམས་སྡུག་སེམས་ངལ་ཆེན་པོ་ཞིག་ཡོང་ཐལ་ཡོད་རེད་བ། འོ་འདི་རེད། ད་དེ་ག་ནས་གཉིད་ལམ་ནང་ལོགས་ལ་ད་ག་ན་ཡིན་དེ་བྱས་ནས་ཐུག་པའི་སྐབས་ལ་དགའ་བོ། དེ་ནས་ཕར་ཕྱོགས་དེ་གྲོངས་པའི་ཤི་བ་རུ་བྱས་ནས་དེ་འདྲའི་དེ་བྱས་ན་ཨ་ནི་སེམས་སྡུག་ཤུགས་ཆུང་ནས་ཧ་ལམ་ད་བད་ཁོ་རང་ནས་བད་འཇིག་རྟེན་ཡོངས་རྫོགས་བད་ཁོ་ཅིག་མུན་པའི་ནང་ལ་བད་ཐིམ་སོང་བའི་ཚོར་བྱུང་། དེ་འདྲ་བྱས་ནས་བད་ཁོ་ད་མི་རེ་ཐག་རུ་ཆོད་བྱས་ཨ་ནི་སེམས་ནང་ལ་བད་ཁོ་རང་ཅིག་མ་སྐྱིད་པ་ཞེ་ཅིག་པ་དེ་འདྲའི་གི་མ་སྐྱིད་པ་བྱུང་བསྡད་པ་ནི། ད་དེའི་ཚང་མ་ལོ་ཨ་ནི་གཉིད་ལམ་ནང་ལོགས་དེ་འདྲའི་གི་ཕ་བུ་འགྲོ་གི་ཡོད་རེད་དེ། གཉིད་སད་ཡོང་དུས་ད་དེའི་ཚང་མ་ངའི་གཉིད་ལམ་རེད་ཤག་བསམ་ནས་ད་ཅི་སེམས་ནང་ལ་མ་སྐྱིད་པ་ཡོད་བསྡད་པ་ཆ་ཚང་ཕར་ཞི་འགྲོ་ནས་སེམས་ལྷོད་ཤིག་ཤིག་ཆགས་ཏེ། བུ་དང་འཕྲད་པ་དེ་གཉིད་ལམ་རེད་ཤག་བུ་དང་བུ་ཤི་བ་མཐོང་པ་དེ་གཉིད་ལམ་རེད་ཤག་ཟེར་ཨ་ནི་སེམས་ནང་ལྷོད་ཤིག་ཤིག་ཆགས་འགྲོ་བ། དེ་ནང་བཞིན་བྱས་ཨ་ནི་ཆོས་ཐམས་ཅད་ད་ལྟ་ང་རང་ཚོ་དེ་སྤྱིར་བཏང་ད་ལྟ་འདི་གཉིད་ལམ་ཕར་བཞག་ན་བྱས། ད་ད་ལྟ་ང་ཚོས་ག་རེ་ད་ལྟ་རྟེན་འབྲེལ་བསྟོད་པ་དང་ད་སྟོང་པ་ཉིད་སྐོར་དུ་སློབ་སྦྱོང་བྱས་པའི་སྐོར་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་ལབ་རེད་བ། ད་གཉིད་ལམ་འདི་ང་ཚོས་ཕར་རྟོག་པས་བཏགས་པ་རེད། བསམ་བློས་ཕར་བཟོས་བཞག་པ་རེད་མ་གཏོགས་ཡུལ་གྱི་ངོས་ནས་ཁེ་བོ་ཞིག་མེད་པ་བྱས། ཡུལ་གྱི་ངོས་ནས་མེད་པ་ཡུལ་ཅན་གྱིས་བཏགས་བཞག་པ་ཤ་སྟག་ཅིག་རེད། དེ་ནང་བཞིན་ཆོས་ཐམས་ཅད་ད་ཡུལ་ཅན་ཕར་བཏགས་བཞག་པ་ཞིག་མ་གཏོགས་ཡུལ་གྱི་ངོས་ནས་ཁེ་ཡོད་མ་རེད། འོ་དེ་ལ་ནི་གཉིད་ལམ་ཟེར་དུས་འོ་དེ་འདྲས་རེད་ཟེར་གྱི་ཡོད་ར། དེ་ནང་བཞིན་ཆོས་ཐམས་ཅད་གཉིད་ལམ་ནང་བཞིན་མ་གཏོགས་མི་འདུག་བ། གཉིད་ལམ་འདི་ང་རང་ཚོ་ཇི་ལྟར་ཨ་ནི་རང་གི་སེམས་ཀྱི་རྟོག་པས་ཕར་བཏགས་ནས་ཡུལ་ཅན་གྱི་ཡུལ་གྱི་ཐོག་ནས་གལ་མི་འདུག་ཡུལ་ཅན་ཐོག་ནས་བཏགས་བཞག་པ་དེ་འདྲ་ཅིག་མ་གཏོགས་མི་འདུག་བ། ཨ་ནི་རྟོག་པས་བཏགས་བཞག་པ། རྟོག་པས་བཏགས་ཙམ་ཅིག་མ་གཏོགས་མི་འདུག་བ། ད་སོ་ལ་བློ་ལ་ཤར་ཙམ་ཅིག་མ་གཏོགས་མི་འདུག་བ་བསམ་པ་རེད་ཅིག་འོ་དེ་འདྲ་ཞིག་གཉིད་ལམ་ནང་བཞིན་རེད། འདི་གཉིད་ལམ་ནང་བཞིན་རེད། ད་ཆོས་ཐམས་ཅད་གཉིད་ལམ་ནང་བཞིན་པ་ཤེས་པ་བྱེད་ཤོག་ཤེས་པ་ཡིན་ན་ཨ་ནི་ཅིག་རྣམ་རྟོག་གི་ཕ་བུ་བྱས་ནས་སེམས་དངངས་སྐྲག་ཡོང་ཡ་དང་། འདུག་བྱས་ནས་ད་ག་ནས་འཁོར་བའི་ནང་ལ་འཁོར་བའི་གི་རྩ་བ་རུ་ཡར་དེད་ཡོང་དུས་ཨ་ནི་འདོད་ཆགས་དེ་ཚད་མ་རྣམ་འགྲེལ་དང་ཆ་མང་པོ་ནང་ལ་དེ་འཁོར་བའི་རྩ་བ་དེ་འདོད་ཆགས་ཡིན་གསུངས་འདུག་བ། ད་དེ་ང་ཚོ་ཅིག་ག་ཚོད་རེད། ང་ཚོ་མི་དཀྱུས་མ་ལ་གོ་བརྡ་སྤྲད་ཆེད་དུ། འདོད་ཆགས་ལ་བྱེད་རེད་བ། ད་ག་ན་ཡིན། དེ་ག་ནི་ག་ན་འཁོར་བའི་ནང་བསྡམས་བསྡད་མཁན་དེ་འདོད་ཆགས་ཀྱིས་བསྡམས་བསྡད་ཀྱི་ཡོད་རེད་བ། ད་དེའི་ཐུག་ས་དེ་བདག་འཛིན་མ་རུ་ཐུག་བསྡད་ཀྱི་ཡོད་རེད་བ། ད་དེ་འོ་འདུག་བྱས་ནས་ཆོས་ཐམས་ཅད་གཉིད་ལམ་ནང་བཞིན་མ་བཞིན་འདི་བཤད་ཤོག་ས་དེ། སྟོང་ཉིད་ལྟ་བ་དེ་ག་འཛམ་བུ་གླིང་འདིའི་ནང་ལ་ག་ན་ཅིག་ཐོག་མར་ཨ་ནི་ད་སྟོན་མཁན་དེ་ཨ་ནི་སྟོན་པ་ཐུབ་པའི་དབང་པོ་མ་གཏོགས་སུ་གཅིག་བྱུང་ཡོད་མ་རེད། ད་དེ་འདྲ་ཞུ་དུས་ང་རང་ཚོ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་བྱས་ནས་ཨ་ནི་སྟོང་ཉིད་ལམ་སང་ཁོ་རང་ནས་སྟོང་ཉིད་རྟོགས་ཡ་དང་སྟོང་ཉིད་རྟོགས་ཡ་ཅིག་དང་ན་སྟོང་ཉིད་རྟོགས་ལམ་སང་ཁོ་སོ་སོའི་གི་ཆགས་སྡང་དེ་ག་ཚང་མ་ཕར་འགག་འགྲོ་ཡ་ད་དེ་འདྲ་ད་རེ་བ་སྐྱོན་ཡོད་མ་རེད་བ། ང་རང་ཚོ་ད་ཨ་ནི་ཆགས་སྡང་གིས་མཚོན་པའི་སྡིག་པའི་ལས་བསགས་ཡ་དེ་ག་ཚང་མ་ད་ག་ན་ཡིན་ཅིག་ག་ཚོད་རེད། སྐྱེ་བ་མང་པོའི་གི་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་ད་དེ་འདྲ་བྱས་ནས་གོམས་གཤིས་ངན་པ་ཞེ་པོ་ཐེབས་བྱས། ཁོ་ཏོ་གོམས་གཤིས་ངན་པ་དེ་ཕར་ཅིག་ག་ཚོད་ཕྱིར་ལོག་བྱས་ཕར་གཏོང་ཡ་དེ་ལས་སླ་པོ་ཞིག་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ན་ཡང་ད་ལས་སླ་པོ་ཡོད་མ་རེད་ལབ་ནས་བཞག་བཞག་ཡ་ཡོད་མ་རེད། དེ་འདྲ་བྱས་ད་ན་ང་ཚོ་སྡུག་བསྔལ་བ་ཟམ་མ་ཆད་པ་ཞིག་མྱོང་བསྡད་ཞིག་མ་གཏོགས་ཡོད་མ་རེད། ད་སོང་ཙང་ཐབས་ཤེས་བྱེད་དགོས་ཡོད་རེད། ཨ་ནི་སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་མི་བྱས་པ་ཡིན་ན་ཕལ་ཆེར་བི་ལི་ཡོན་7་འདྲ་བོ་ཡོད་རེད་དེ། དེའི་ནང་ལོགས་ནས་ཨ་ནི་ཅིག་སྟོང་ཉིད་ལྟ་བ་དངོས་གནས་རང་སློབ་སྦྱོང་བྱེད་གོ་སྐབས་རག་དེ་ག་དཔེ་དཀོན་པོ་རེད་བ། ད་ང་རང་ཚོ་སློབ་སྦྱོང་བྱེད་གོ་སྐབས་ཅིག་རག་བསྡད་ཀྱི་ཡོད་རེད། སློབ་སྦྱོང་དེ་མུ་མཐུད་ནས་ཅིག་གནང་། ཐོས་བསམ་ནི་མུ་མཐུད་ཅིག་གནང་། དེ་ནས་ཏོག་ཙམ་གོ་བ་འདྲ་བོ་ཅིག་ག་ནི་ལག་པ་འཆང་ས་རུ་ཅིག་རག་ཚར་དུས་ཨ་ནི་ཉི་མ་ཉི་མ་ཉི་མ་ཏོག་ཙམ་སྒོམ་ཡ་རུ་འགོ་བཙུགས་པ་ནི་དཔེ་མཉེས་པོ་ཡོད་རེད། འོ་ད་ནི་ཚེ་འདི་ལ་ཡིན་པ་རེད། ད་དེ་དོན་དག་ཆེན་པོ་འགྲུབ་པ་རེད། སྐྱེ་བ་ཕྱི་མ་རྣམས་སུ་ཡིན་པ་ཡིན་ནའི་ཨ་ནི་ཅིག་སྟོང་ཉིད་ལྟ་བ་དེ་འདྲ་ཞིག་དང་འཕྲད་ཡ་ཅིག་བྱང་ཆུབ་སེམས་དང་འཕྲད་ཡ་ཅིག་ འོ་དེ་འདྲ་ཅིག་ང་ཚོ་ད་ལྟ་ནས་སྨོན་ལམ་ཚུལ་བཞིན་སྨོན་ལམ་གྱི་ནང་ལ་ཡོད་པ་བྱས། སྨོན་ལམ་ཡང་སྐྱོན། མཉམ་དུ་ལ་དངོས་སུ་ཁོ་རང་ཁ་ཡོད་ལག་ཡོད་ཐོག་ནས་བྱེད་ཀྱི་ཡིན་ན། སྟོང་ཉིད་སྒོམ་ཡ་དང་བྱང་ཆུབ་སེམས་སྒོམ་ཡ་དང་འོ་དེ་གནང་ཐུབ་མཉེས་པོ་ཡོད་རེད་བ་འདུག་ཟེར། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཁ་སང་འདི་ད་ལྟ་ཁ་ས་ཁ་ཉིན་རང་བྱས་ནས། སྟོན་པ་ཐུབ་པའི་དབང་འདི་ད་འཕགས་པ་སྤྱན་རས་གཟིགས། སྟོན་པ་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོས་བཀའ་དབང་གནང་བྱས་ཨ་ནི་མཇུག་དེ་ལ་གང་ལྟར་ཡིན། ཁས་ལེན་དམ་བཅའ་དེ་ལ་ད་ཁས་ལེན་དམ་བཅའ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་ལྟ་བ་དེ་ད་ཉི་མ་རྟག་པར་སྒོམ་ཡ་དེ་ཁས་ལེན་དམ་བཅའ་ཡིན་ད་གསུངས་དེ་བཀའ་གནང་སོང་། ད་དེ་རྦད་ཁོ་རང་ཐབས་མཁས་པོ་ཞེ་པོ་ཅིག་རེད་བ། བཀའ་དབང་གནང་ཡ་འདི་མ་སྤྱན་རས་གཟིགས་ཀྱི་བཀའ་དབང་ཅིག་གནང་ནི་མ་གི་ང་རང་ཚོ་ཅིག་སློབ་མ་ཚོས་ཁས་ལེན་བྱེད་དགོས་ཡ་དེ་ད་ག་ནས་སྟོང་ཉིད་ལྟ་བ་བྱང་ཆུབ་སེམས་ད་དེ་དཔེ་དཔེ་རླབས་ཆེན་རེད་བ། གཞན་ང་རང་ཚོ་མི་རིགས་ཅིག་ཨ་ནི་སྟོང་ཉིད་ལྟ་བ་བྱང་ཆུབ་སེམས་འདི་ལ་གས་ཁོ་ཅིག་མཐོང་སྐལ་མེད་དེ་བ་ནི་སྤྱན་རས་གཟིགས་ཀྱི་བཀའ་དབང་ལབ་ཚར་དུས་ཨ་ནི་སྤྱན་རས་གཟིགས་བདག་བསྐྱེད་འདོན་དགོས་རེད། ད་དཔལ་གསང་བ་འདུས་པའི་བཀའ་དབང་ལབ་ཚར་དཔལ་གསང་བ་འདུས་པའི་བདག་བསྐྱེད་འདོན་དགོས། ད་དེ་ཡང་འདི་སྔགས་བླ་མེད་ནི་དེ་འགྲོ་ག་རེད། སྔགས་བླ་མེད་ལ་ཡང་ཅིག་ཁ་སོ་རེད། ཨོ་ད་ཅིག་ག་དེ་བླ་མ་བརྒྱུད་པའི་ད་བླ་མ་བརྒྱུད་པའི་ཕྱག་ལེན་བྱས་ནས། ཨོ་འདུག་བཞིན་ཕྱག་ལེན་བྱས་བྱས་ཡང་བདག་བསྐྱེད་ཁས་ལེན་ཡོད་ད་ཅིག་ཡོད་རེད། ཁས་ལེན་ཞུ་ག་ཅིག་ཡོད་རེད། ད་དེ་ཡང་དེ་འཁྲུལ་ལོག་ཞུ་ད་འགྲིག་ཡོད་མ་རེད། ད་དེར་མ་ད་དཔེར་ན་ད་ལྟ་དཔེར་ན་སྐྱབས་མགོན་རིན་པོ་ཆེ་ག་རེ་འཇམ་དབྱངས་ཆོས་སྐོར་གནང་པའི་སྐབས་ཀྱི་དཔལ་ལྡན་ལྷ་མོའི་གི་དེ་བྱིན་རླབས་སུ་གནང་པའི་སྐབས་ལ་ཨ་ནི་ཁས་ལེན་དེ་ལ་ཁས་ལེན་ཡོད་ཙང་ཁས་ལེན་དེ་བྱང་ཆུབ་སེམས་སྒོམ་ཡས་དང་སྟོང་ཉིད་ལྟ་བ་སྒོམ་ཡས་དེ་ཡིན་ཟེར་དེ་བཀའ་གནང་འདུག་ད་དེ་ཚོ་དཔེ་ཐབས་མཁས་པོ་ཞེ་པོ་ཅིག་རེད། ཧ་ལས་པའི་ཐབས་མཁས་པོ། འོ་འདི་རེད། ད་དེ་ང་རང་ཚོས་འདི་གནང་དགོས་ཞེས་འདི་འགྲིག་པ་བཤད། ད་འདི་བྱས་འདུག་ཟེར་ཤག་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ལས། འདི་ང་ཚོ་ཁ་ཚུར་འགྲོ་ཚར་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར། དེ་ཡིན་གཅིག་མིན་གཅིག་ཨ་ལས་དང་པོ་འདིའི་ནང་དུ་ཡོད་བསྡད་པའི་ཚིགས་བཅད་འདི་ཚོ་བྱུང་སོང་བྱུང་ན་དུས་དུས་ལ་ཉི་མ་རེ་རེ་ཉི་མ་རེ་རེ་བྱུང་ན་ཡག་ཤོས་ཡང་རབ། དེ་མ་བྱུང་བ་ཡིན་ནའི་ཨ་ནི་ཅིག་ཉི་མ་གཉིས་གཉིས་ཉི་མ་གསུམ་གསུམ་སུ་བར་དུ་ཐེངས་མ་རེ་རེ་ཞིག་ཅིག་ཀློག་ཐུབ་བྱས་ཨ་ནི་དགའ་རོགས་ཅན་ཚང་མ་ལོ་སོ་སོའི་ཐུགས་ཐོག་སླེབས་ཐུབ་ཨ་ནི་དཔེ་མཉེས་པོ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་སྐབས་ལ་ཚིགས་བཅད་ཚོ་མང་ཆེ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་སྐབས་ལ་ཚིགས་བཅད་བེད་སྤྱོད་བཏང་གནང་གི་རེད། འོ་ད་ཡིན་ད། ད་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ང་ཚོ་ཁ་སང་ཚིག་འགྲེལ་རྒྱས་པོ་ཞེ་པོ་འགྲོ་ཚར་བ་རེད་དེ། ད་དུང་ངས་ཡང་ཅིག་རྗེས་སུ་བཏང་ཡག་གི་ཚོད་འདྲ་པོ་བྱས་ནས་ངས་ཅིག་ཡང་བསྐྱར་ཞུ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ད་ཟག་བཅས་ཀྱི་ལས་དང་ཞེས་ཨ་ནི་ཉོན་མོངས་པ། འོ་དེ་ཚོ་ཕར་ཟད་པ་ཡིན་ན་ཕར་མེད་པ་ཆགས་པ་ཡིན་ན་ཨ་ནི་མཐར་འཁོར་བ་ལས་ཐར་འགྲོ་གི་རེད། འོ། ད་འདི་ག་རེ་བསྟན་གྱི་འདུག་ཐར་ཟེར་དུས་ཐར་པ་དེ་བསྟན་ནས་ཐར་པའི་གི་ལྡོག་ཕྱོགས་འཁོར་བ་འདི་ཤུགས་ལ་གོ་འགྲོ་གི་འདུག་བ། ད་འཁོར་བ་འདི་ཡོང་ཡས་དེ་ཟག་བཅས་ཀྱི་ལས་ལ་བརྟེན་ནས་བྱུང་བ་རེད། ཁ་སང་དོན་དག་ལྔ་ཡོད་པ། འཁོར་བའི་སྡུག་བསྔལ་འདི་ཟག་བཅས་ལས་ལ་བརྟེན་ནས་བྱུང་བ་རེད། ད་ཟག་བཅས་ཀྱི་ལས་དེ་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ད་རྟག་ཏུ་བྱུང་སོང་། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ནས། ད་ལས་དང་ཉོན་མོངས་གཉིས་ཟད་པ་ཡིན་ན་ཨ་ནི་སྡུག་བསྔལ་ལས་ཐར་འགྲོ་གི་རེད། ད་སོང་ཙང་འདི་དངོས་སུ་བསྟན་ནས་ཤུགས་ལ་སྡུག་བསྔལ་འདི་བྱུང་སའི་གི་ཟག་བཅས་ཀྱི་ལས། ཟག་བཅས་ལས་བྱུང་ས་གི་རྒྱུ་ཨ་ནི་ཉོན་མོངས་ཟེར། ད་འདི་ཉོན་མོངས་འདི་ཉོན་མོངས་རགས་པར་སྦྱར་བ་རེད། ཉོན་མོངས་རགས་པ་ཆགས་སྡང་ཚུལ་སྦྱར་བ་རེད། ཆགས་སྡང་། ད་དེ་ནས་ལས་དང་ཉོན་མོངས་ཚོ་ག་ནས་བྱུང་གི་རེད་ཞུ་བཏང་པ་ཡིན་ན། ད་ལས་དེ་ཉོན་མོངས་དང་བྱུང་རེད། ད་ལས་ཅི་ཙམ་པར་སྦྱར་གནང་རྒྱུ་ཡོད་མ་རེད། ཟག་བཅས་ཀྱི་ལས་སྦྱར་གནང་རོགས། ད་ཉོན་མོངས་དེ་ག་ནས་བྱུང་བ་རེད། ད་ཉོན་མོངས་རགས་པ་དེ་ཚོ་ག་ནས་བྱུང་བ་རེད་བྱས་པ་ཡིན་ན། དེ་དག་སྤྲོས་ལས། རེད་མ་རེད་པ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། ད་འོ་ད་སྡུག་བསྔལ་དེ་ཟག་བཅས་ལས་ལ་བརྟེན་བྱུང་བ་རེད། ཟག་བཅས་ལས་དེ་ཉོན་མོངས་ལ་བརྟེན་བྱུང་བ་རེད། ཉོན་མོངས་དེ་རྣམ་རྟོག་ལ་བརྟེན་བྱུང་བ། འདི་རྣམ་རྟོག་དེ་ག་རེ་ད་ག་རྣམ་རྟོག་སྦྱར་རྒྱུ་ཡོད་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞུ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་བྱུང་བ་རེད་ཞེས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་སྒྲོ་བཏགས་ཡ་དེ་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དུས་དཔེར་ན་ཅིག་ཁ་སོ་རེ་ཅ་ལག་ཅིག་དེ་ཅིག་ཨོ་ཟེར་ད་100%ཡག་པོ་ཡོད་པ་བྱས། ཡང་ན་50%ཡག་པོ་ཡོད་མེད། ད་དེ་ད་ཁོ་རང་100%ཡག་པོ་འདུག་ཟེར་ར་བ་བྱས། ད་ཡང་ཅིག་ཅ་ལག་ཞིག་ཅ་ལག་ཡིན་ནའི་མི་ཡིན་ནའི་ག་རེ་ཡིན་ནའི་ཁོ་སྐྱོན་ཆ་འདྲ་བོ་དེ་40%ཡོད་པ་ཡིན་ན་100ཐམ་པ་སྐྱོན་ཆ་འདུག་ཟེར་ནས་ད་འདི་ལས་སྡུག་པ་ཅིག་ཡོད་མ་རེད་ཟེར། འོ་འདི་སྒྲོ་བཏགས་ཡ་འདི་རེད་བ། ཁྱད་ཆོས་སྒྲོ་བཏགས་ཡ་འདི། ད་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ཚུལ་མིན་ཡིད་བྱེད་རྣམ་རྟོག་ག་རེ་བརྟེན་བྱུང་བ་རེད་ཟེར་གྱི་ཡིན་ན་ཨ་ནི། བདག་འཛིན་མ་རིག་པ་བརྟེན་བྱུང་བ་རེད། ད་རྩ་བ་རྩ་བ་འདི་བདག་འཛིན་མ་རིག་པ་བརྟེན་བྱུང་བ་རེད། ད་འདི་རེད་འདུག་བ། བདག་འཛིན་མ་རིག་པ་དེ། འོ་ད། ལས་དང་ཉོན་མོངས་ད་འདུ་ཤེས་ཡ། ལས་དང་ཉོན་མོངས་ཟད་པའི་མཐར། ཐར་སུ་སྡུག་བསྔལ་ལས་ཐར་པ་ཟེར། སྡུག་བསྔལ་ཐར་པ་དངོས་སུ་གསུངས་ནས་སྡུག་བསྔལ་འདི་ཤུགས་བསྟན་བྱས། ད་སྡུག་བསྔལ་དེ་ག་ལ་བརྟེན་བྱུང་བ་རེད། ཟག་བཅས་ལས་ལ་བརྟེན་བྱུང་བ་རེད་ཞེས། ཟག་བཅས་ལས་དེ་ག་ལ་བརྟེན་བྱུང་བ་རེད། ཉོན་མོངས་ལ་བརྟེན་བྱུང་བ་རེད། དེ་དུས་ཉོན་མོངས་དེ་ཉོན་མོངས་རགས་པ་ཡིན་ད། ཉོན་མོངས་ལ་བརྟེན་བྱུང་བ་རེད་ཞེས། ད་ཉོན་མོངས་དེ་ག་ལ་བརྟེན་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་བྱུང་བ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ཞེས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་ག་ལ་བརྟེན་བྱུང་བ་རེད། དེ་དག་དེ་དག་སུ་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་དག་སྤྲོས་ལས་ཟེར་དུས་ད་བདག་འཛིན་མ་རིག་པའི་སྤྲོས་པ་ཟེར། ད་བདག་འཛིན་མ་རིག་པ་གསུངས་ནས་འགྲིག་ད་ཚིག་དེ་སྤྲོས་པ་ཟེར་དུས་གོ་བ་ཡོད་རེད། འོ་བདག་འཛིན་མ་རིག་པའི་སྤྲོས་པ། བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་བྱུང་བ་རེད་ཟེར། ད་འདུག་བྱས་པས་ན་གལ་ཏེ་སྡུག་བསྔལ་འདོད་ཀྱི་མི་འདུག་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་པ། སྡུག་བསྔལ་འདོད་ཀྱི་མི་འདུག་སྡུག་བསྔལ་ཁོ་རང་སྐྱེད་བྱེད་ཀྱི་ཟག་བཅས་ལས་དེ་ཕར་བཀག་དགོས་འདུག་ཨ། ད་ཟག་བཅས་ལས་དེ་བཀག་པ་ལ་ཉོན་མོངས་བཀག་དགོས་འདུག་ཨ། ཉོན་མོངས་བཀག་པ་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་བཀག་དགོས་འདུག་ཨ། ཚུལ་མིན་ཡིད་བྱེད་རྣམ་རྟོག་བཀག་པ་ལ། གཏི་མུག་བདག་འཛིན། བདག་འཛིན་མ་རིག་པ་དེ་ཕར་བཀག་དགོས་འདུག་ཨ། བདེན་འཛིན་མ་རིག་པ་དེ། བདེན་འཛིན་མ་རིག་པ་གསུངས་ནའི་འགྲིག་རེད། བདག་འཛིན་མ་རིག་པ་གསུངས་ནའི་འགྲིག་རེད། གཏི་མུག་བདག་འཛིན་གསུངས་ནའི་འགྲིག་རེད། འོ། ད་འདི་ག་འདྲ་བཀག་པ་རེད། ད་མི་བདག་འཛིན་མ་རིག་པ་ག་འདྲ་བཀག་པ་རེད་ཟེར་ན། དེ་དག་སྤྲོས་ལས་ཞེས། བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་བྱུང་བ་རེད། སྤྲོས་པ་ནི་སྟོང་པ་ཉིད་འགག་པར་འགྱུར། ད་བདག་འཛིན་མ་རིག་པའི་སྤྲོས་པ་འདི་སྟོང་ཉིད་རྟོགས་པའི་ཤེས་རབ་དེ་བསྒོམས་པ་ཡིན་ན། སྟོང་པ་ཉིད་བསྒོམས་པ་ཡིན་ན་འདི་ག་ནི་བདག་འཛིན་མ་རིག་པའི་སྤྲོས་པ་དེ་འགག་འགྲོ་གི་རེད། ད་བདག་འཛིན་མ་རིག་པའི་སྤྲོས་པ་དེ་འགག་པ་ཡིན་ན། ཚུལ་མིན་ཡིད་བྱེད་རྣམ་རྟོག་འགག་འགྲོ་ར། ཚུལ་མིན་ཡིད་བྱེད་རྣམ་རྟོག་འགག་སོང་ན་ཉོན་མོངས་འགག་འགྲོ་ར། ཉོན་མོངས་འགག་སོང་ཟག་བཅས་ལས་འགག་འགྲོ་ར། ཟག་བཅས་ལས་འགག་སོང་ཨ་ནི་སྡུག་བསྔལ་འགག་སོང་ཨ། འོ་ད་འདུག་ཕྱིན་སྡུག་བསྔལ་ཐར་འགྲོ་རེད། ད་སྟོང་པ་ཉིད་འགག་པར་འགྱུར་འདི་འགྲིག་པ་བཤད། ད་དེ་ནས་འདིའི་རྗེས་ལ་ད་ཕུང་མིན་ཕུང་པོ་ལས་གཞན་མིན་ཟེར་དངོས་འབྲེལ་བྱས་ན་འདི་དངོས་འདི་ལ་འོ་རེད། ད་ཨ་ལས་འོ་འགྲིག་འདུག་ད་ཕུང་མིན་ཕུང་པོ་ལས་གཞན། ད་སྐྱབས་མགོན་རིན་པོ་ཆེ་གི་ཚིགས་བཅད་འདི་ཡང་སེམས་སུ་བཀའ་གནང་གི་རེད། ཕུང་མིན་ཕུང་པོ་ལས་གཞན་མིན། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་ད། འོ་ད་ཁ་སང་ང་ཚོས་ད་སྟོང་པ་ཉིད་སྒོམ་པའི་སྐབས་དུས་སུ་སྒོམ་པ་རེད་བ། སྟོང་པ་ཉིད་སྒོམ་པའི་སྐབས་ལ་ད་ཅིག་ང་རང་ཚོ་ང་ཟེར་དེ། བདག་ཟེར་དེ་ག་པར་འདུག་རེད་བ། བདག་ཟེར་དེ་ག་པར་འདུག་ཟེར་ནས། ད་བདག་ཟེར་དེ་ག་པར་འདུག་འདུག་བལྟས་ཡོང་དུས་ཙམ་པར་ད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་ནས་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དང་ང་ཚོ་དྲན་པའི་ཐོག་ནས། བདག་ཟེར་ད་བར་གྱི་བདག་ཅིག་ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་ལྷང་ལྷང་གཉིད་ལམ་ནང་བཞིན་མ་ཡིན་པ། ཡུལ་གྱི་ངོས་ནས་ལྷང་ལྷང་ཡོད་བསྡད་པ་མཐོང་བསྡད། འོ་ད་དེ་འཁྲུལ་པ་རེད། དེ་ནོར་བ་རེད། དེ་བདག་འཛིན་མ་རིག་པ་རེད། དེ་རྨོངས་པ་རེད། དེ་ག་འདྲས་རྨོངས་པ་རེད་ཞེས་པ་ཡིན་ན། ད་ཁོས་མཐོང་པ་ནང་བཞིན་ཡོད་པ་ཡིན་ན་ཨ་ནི་ཅིག་བདག་འདི་ཡོད་ས་ལ། ད་ཅིག་གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། གལ་ཏེ་བདག་བདེན་པར་གྲུབ་ཡོད་ན། གལ་ཏེ་བདག་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། བདག་འདི་ཨ་ནི་ཉེ་བས་ཅིས་མི་མཐོང་། བདག་འདི་ཨ་ནི་ཕ་གི་ཉེ་རུ་ཉེ་རུ་འགྲོ་བའི་སྐབས། བདག་ཡུལ་གྱི་ཕྱོགས་ལ། ཡུལ་གྱི་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་བའི་སྐབས་ལ་བདག་འདི་ག་རེ་བཞིན་མཐོང་གི་མ་རེད། བདག་མཐོང་བ་ཅིག་རེད་བ། ད་འདི་བྱེད་དུས་ཨ་ནི་བདག་འདི་ནང་ཕར་འགྲོ་བའི་སྐབས་ལ། བདག་འདི་ཁམས་དྲུག་མ་གཏོགས་མི་འདུག་བ། ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། ནམ་མཁའི་ཁམས། ད་དེ་རྣམ་ཤེས་ཁམས། ཁམས་དྲུག་ད་བདག་ཏུ་བརྩིས་པས་ན་གཟུགས་པོའི་ནང་ད་པགས་པ་དང་ཚིལ་ལུ་དང་རུས་པ་དང་གློ་བ་དང་སྙིང་དང་མཆིན་པ་དང་ད་ཁ་རྡོག་རྡོག་རིགས་ཅིག་ཡོད་རེད་པ། ད་ནང་ཆས། གཟུགས་པོའི་ནང་ཆས་འདི་ཚོ་ལ་ནི་ས་ཁམས་བྱས། ས་ཁམས་དེ་བདག་རེད་མི་འདུག་ད་ཆུ་ཁམས་ལ་ནི་ད་ལྟ་ང་རང་ཚོ་གཟུགས་པོའི་ནང་ལ་ཡོད་བསྡད་པའི་ཁྲག་ལི་ཊར་4་ཙམ་ཅིག་ཡོད་རེད། ད་གཟུགས་པོའི་ནང་ལི་ཊར་4་ཙམ་ཡོད་རེད། འོ་འདི་ད་བདག་རེད་མི་འདུག་ཆུ་ཁམས། ད་མེ་ཁམས་རྣམས་གཟུགས་པོའི་དྲོད། གཟུགས་པོའི་དྲོད་དེ་མེ་ཁམས་དེ་བདག་རེད་མི་འདུག་ད་རླུང་ཁམས། རླུང་བྱས་པ་ཡིན་ན་ཕལ་ཆེར་ལི་ཊར་4་དང་ཕྱེད་ཀ་ལྷག་ཙམ་ཡོད་རེད་ད། ལི་ཊར་4་དང་ཕྱེད་ཀ་ལྷག་ཙམ་ང་ཚོའི་གཟུགས་པོའི་གློ་བ་གི་དེ་དབུགས་ཡར་མར་དེ་འཕེན་འཐེན་བྱས་བསྡད་དེ། དབུགས་ཡར་མར་འབྱུང་ཁུངས་བྱས་བསྡད་དེ། ད་འདི་ལི་ཊར་4་ལྷག་ཙམ་ཡོད་རེད། ལི་ཊར་4་དང་ད་ཚེག་6་འདྲ་བོ་ཞིག་ཡོད་རེད། འོ་འདི་དེའི་བདག་རེད་མི་འདུག་རླུང་དེ་མེད་པ་བྱས། ད་གནམ་འདི་ག་ཚོད་རེད། ནམ་མཁའ། གཟུགས་པོའི་ནང་ལོགས་སྟོང་ཆ་དེ། ད་གཟུགས་པོའི་ནང་སྟོང་ཆ་བྱས་པ་ན་ང་རང་ཚོ་ཕོ་དང་མོ་ག་རེ་ཡིན་པ་ཡིན་ནའི་ད་གཟུགས་པོ་དེ་གང་ལ་གྲུབ་བྱེད་རྡུལ་ཕྲན་དེ་གྲུབ་བསྡད་ཡོད་རེད། རྡུལ་ཕྲན་གྱི་ནང་ལོགས་བརྩིས་པ་ཡིན་ན། རྡུལ་ཕྲན་ཁོ་རང་གི་དེ་སྟོང་ཆ་དེ་དང་རྡུལ་ཕྲན་གྱི་གཟུགས་ཀྱི་གཉིས་འདུག་བཞིན་བསྡུར་བ་ཡིན་ན། ད་རྡུལ་ཕྲན་གྱི་སྟོང་ཆ་དེ་99%་ལྷག་ཙམ་རྡུལ་ཕྲན་གྱི་སྟོང་ཆ་བྱས། གཟུགས་ཡོད་བསྡད་པ་དེ་རྦད་ཁོ་རང་ད་བརྒྱ་ཆ་རྦད་ཁོ་རང་གཅིག་ཡས་མས་དེ་གན་བྱུང་དེ་འདྲ་ཆགས་བསྡད་འདུག་བ། དེ་ཟེར་དུས་ང་རང་ཚོའི་གཟུགས་པོ་དེ་ཧ་ལམ་ད་ཁ་ནས་སྟོང་པ་རུ་ཆགས་བསྡད་ཡོད་ཡིན་རྒྱུ་ད། ད་ཡིན་ནའི་བདག་དེ་དེ་གི་སྟོང་པ་དེ་གཟུགས་པོའི་ནང་ཡོད་པའི་སྟོང་ཆ་དེ་བདག་མ་རེད། ཁ་ཆེ་མ་རེད་ལབ་ཀྱི་ཡིན་ན། ཨ་ནི་ཅིག་ག་ཚོད་བདག་ཟེར་དུས་ཙམ་པ་ལ་ང་ཚོ་དཔེ་ཧྲང་ཧྲང་དེ་རྡོག་རྡོག་ཞིག་བསྟན་འདུག་ཨ། འོ་ད་སྟོང་ཆ་དེ་དེ་ཁོ་སྟོང་ཆ་དང་ཨ་ནི་གོང་བུ་ལབ་པ་ཡིན་ན་དེ་གཉིས་པའི་ལྡོག་ཕྱོགས་རེད་བ། བདག་ཟེར་དུས་གོང་བུ་ཟེར་གྱི་འདུག་བ། དེ་སྟོང་ཆ་དེ་ནམ་མཁའ་ལ་སྟོང་ཆ་རེད་བ། སོང་ཙང་ནམ་མཁའ་དེ་བདག་རེད་མི་འདུག་ད་ནམ་མཁའ་དེ་ཕར་བཞག་ད་རྣམ་ཤེས་མར་ལྷག་མ་སོང་། ད་རྣམ་ཤེས་དེ་བྱས་པ་ན་རྣམ་ཤེས་དེ་བདག་མ་རེད། རྒྱུ་མཚན་ག་རེ་བྱས་པ་ན། ཨ་ནི་ང་བལ་ཁོ་རང་ཕོ་ཡིན། ང་བུ་མོ་ཡིན། བུ་མོ་ཡིན་ཟེར་དེ་འདྲ་ཡོད་རེད། རྣམ་ཤེས་ལ་ཕོ་དང་མོ་དབྱེ་བ་བྱས་ཡོད་མ་རེད། ཕོ་མོ་དབྱེ་བ་བྱས་དེ་ལུས་ཐོག་ནས་ཤེས་དགོས་ཡོད་རེད། སོང་ཙང་རྣམ་ཤེས་ལ་ཕོ་མོ་དབྱེ་བ་བྱས་མི་འདུག་སོ་ཡིན་ནའི་ང་ལ་ཕོ་མོ་དབྱེ་བ་བྱས་འདུག་སོ། དེའི་རྣམ་ཤེས་དེ་ང་རེད་མི་འདུག་གཅིག་བྱས། ད་དེ་ནས་ཨ་འདི་གང་ཕྱི་ལོགས་མི་ཞིག་བལྟས་པ་ཡིན་ན་ང་མཐོང་གི་རེད། ཕྱི་ལོགས་མི་དེ་ངའི་རྣམ་ཤེས་མཐོང་གི་མ་རེད། སོང་ཙང་རྣམ་ཤེས་དེ་ང་རེད་མི་འདུག་ཟེར། ད་རྣམ་ཤེས་དེ་ང་མིན་པ་བྱས། ད་མིན་ད་བདག་དེ་ག་པར་འདུག་ཟེར་བ་ཡིན་ན། བདག་དེ་ད་ག་ན་ཡིན་ཅིག་མཛུབ་གུ་ས་མི་འདུག་ཟེར། ད་ཡུལ་ཕྱོགས་ལ། གལ་ཏེ་སྨིག་རྒྱུ་ཆུ་ཡོད་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་ཕ་གི་སྨིག་རྒྱུ་མཐོང་དེ་ཚེ་ས་ཆ་དེ་ཉེ་རུ་ཉེ་རུ་ཉེ་རུ་འགྲོ་བའི་སྐབས་ལ་སྨིག་རྒྱུ་དེ་ཆུ་དེ་མཐོང་གི་མི་འདུག་ན། ཨ་ནི་ཕ་གི་ད་ཅི་ཆུ་མཐོང་བསྡད་པ་དེ་བློ་ལོག་པ་རེད། བློ་ནོར་བསྡད་ཡོད། ཕྱིན་ཅི་ལོག་རེད། དེ་ནང་བཞིན་བདག་དེ་ཡུལ་གྱི་ངོས་ནས་མཐོང་བསྡད་དེ་ཡུལ་གྱི་སར་ཉེ་རུ་ཉེ་རུ་ཉེ་རུ་འགྲོ་བའི་སྐབས་ལ་གལ་ཏེ་བདག་དེ་ཅིག་མེད་པར་རྙེད་པ་ཡིན་ན། ཨ་ནི་ཁོ་ཡུལ་གྱི་ངོས་ནས་བདག་དེ་མེད་པའི་རྟགས་རེད། འོ་ད་འདི་ང་ཚོ་ཁ་སང་སྟོང་ཉིད་སྒྲུབ་པའི་རིགས་པ་ནང་འགྲོ་སོང་། ཨ་ནི་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ། བདེན་པར་གྲུབ་པའི་དུ་མ་མ་གྲུབ། ད་ཨ་རེ་དང་པོ་ད་དགག་བྱ་ངེས་པའི་གནད། ད་བདེན་པར་གྲུབ་པའི་གཅིག་བྲལ་ངེས་པའི་གནད། བདེན་པར་གྲུབ་པའི་དུ་བྲལ་ངེས་པའི་གནད། ཁྱབ་པ་ངེས་པའི་གནད། ད་འདི་ཚང་མ་འགྲོ་ཚར་བ་བྱས། རྣམ་པ་ཚོ་བྱུང་སོང་བྱས་འདི་ཚོ་ལས་སླ་པོ་ཡོད་མ་རེད། ད་གདན་ས་ཁག་ལ་གྲྭ་ས་ཁག་ལ་ཡིན་པ་ཡིན་ན་དེ་ཚོ་བད་ཁོ་རང་ནས་ད་དེ་ག་སུ་རེད། ད་བདག་ལས་མ་ཡིན། གཞན་ལས་མ་ཡིན། གཉིས་ལས་མ་ཡིན། རྒྱུ་མེད་མིན་ཟེར། ད་དེ་ཚོ་ཚང་མ་བད་ཁོ་རང་ནས་ལོ་གང་ཚ་བད་རྟགས་གསལ་བཏང་གི་ཡོད། ད་ལོ་གང་ཚ་རྟགས་གསལ་དང་སློབ་སྦྱོང་དང་འདུག་གནང་གི་ཡོད་རེད། ང་རང་ཚོ་འཛིན་གྲྭ་ཐེངས་མ་གཅིག་ཚོགས་རྗེས་ཐེངས་མ་གཅིག་ང་ཉན་ཚར་མེད་ཟེར་ནས་སེམས་ལ་རྩ་བ་ནས་འཇགས་ཐུབ་མ་རེད། དེ་ཡང་སེ་ཡང་སེ་ཐེངས་མ་གཉིས་གསུམ་གཉིས་གསུམ་དཔེར་ན་བད་ཚིག་ག་རེ་བེད་སྤྱོད་བཏང་གི་འདུག་ཚིག་ག་འདྲ་ཚིག་སྦྱོར་ག་འདྲ་བེད་སྤྱོད་བཏང་གི་འདུག་དེ་ཚོ་ཡིན་པའི་ཚུར་འཇགས་ཐབས་ཤིག་གནང་བྱས་ཐོ་ཞིག་སྐྱོན། ཨ་ནི་ཡང་སེ་སོ་སོའི་ཟིན་བྲིས་སྐྱོན་བཞག་པ་དེ་ཚོ་ཕར་ཅིག་གཟིགས། ཨོ་དེ་ཚོ་ཕར་འཇགས་ཐབས་ཤིག་གནང་དང་འདུག་ཟེར་ནས་བག་ཆགས་འདུག་བཞག་གི་ཡོད་རེད། ཨོ་འདུག་ཟེར། ད་དེ་ད་ལྟ་དེ་ཡོད་བསྡད་པ་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཞན་པ་གང་ཞིག་ཡིན་གསུང་ཡ་དེ། ད་འདི་ཁ་སང་གི་སྐྱེ་བོ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་དུ་སྐྱེ་བོ་གང་། ད་འདི་ལ་འགྲོ་སྟངས་གཅིག་པ་རེད། ད་ཁ་སང་ཕུང་པོ་འདི་ཁམས་དྲུག་སྦྱར་བ་རེད། ད་དེ་ཕུང་པོ་ལྔ་ལ་སྦྱར་རེད། ད་བདག་ལབ་པ་ཡིན་ན་ཕུང་པོ་ལྔ་ལ་ཕྱེ་ནས་འགྲིག་གི་ཡོད་རེད། བདག་ལབ་དུས་མ་ཡིན་བདག་གི་གདགས་གཞི་དེ་ཕར་བཙལ་ག་འགྲོ་དུས་བདག་ལབ་དུས་ད་ག་ན་ཡིན་གདགས་གཞི་ཁོ་རང་ཆ་ཤས་རེད། བཙལ་ག་འགྲོ་དུས་ཁམས་དྲུག་ལ་ཆ་ཤས་ཕྱེ་ཡོད་རེད། ཡང་ཕུང་པོ་ལྔ་ལ་ཆ་ཤས་ཕྱེ་ཡོད་རེད། ད་དཔེ་ཆུང་ཆུང་ཆགས་པས་ན། ཨོ་ད་དེ་ཚོགས་ཁང་འདིའི་ནང་ལ། ཨོ་རེད། ད་ང་ཚོ་དེ་འཛིན་གྲྭ་ཚོགས་པའི་ནང་ལོགས་ལ། འཛིན་གྲྭ་ཚོགས་པའི་ནང་ལོགས་ལ་མི་རིགས་ག་རེ་ག་རེ་ཡོད་རེད་ལབ་ན། ཨ་ནི་ཧ་ལམ་ལོ་30་མན་ཆད་དང་། ལོ་30་ཡན་ཆད་དེ་གཉིས་ཡོད་རེད་ལབ་ནའི་འགྲིག་གི་ཡོད་རེད། ཡང་ཕོ་དང་ཕོ་མ་ཡིན་པ་ཡོད་རེད་ལབ་ནའི་འགྲིག་གི་ཡོད་རེད། ད་ཡང་འོ་རེད། ད་བོད་ལ་འཁྲུངས་པ་ཅིག་དང་། བོད་ལ་འཁྲུངས་པ་མ་ཡིན་པའི་ས་ཆ་གཞན་པ་ལ་འཁྲུངས་པ་རེད་ཟེར་ནས། འོ་དེ་འདྲའི་ཡ་དུམ་བུ་བཏང་ནའི་འགྲིག་དུམ་བུ་བཏང་སྟངས་རེད། དབྱེ་བ་ཕྱེ་སྟངས་འདྲ་མི་འདྲ་འདུག་ཨ། དེ་ནང་བཞིན་བྱས་ནས་བདག་དེ་གི་ཆ་ཤས་མར་བཙལ་ག་འགྲོ་དུས་ཆ་ཤས་དེ་ཁམས་དྲུག་ལ། ཁམས་དྲུག་ལ་ཆ་ཤས་བྱས་འདུག་སེ་ཡོང་གི་ཡོད་རེད། བདག་དེ་ཆ་ཤས་ནས་ཡང་ཕུང་པོ་ལྔ་ལ་ཆ་ཤས་བྱས། འོ་འདུག་སེ་ཡོད་རེད། ད་ཕུང་པོ་ལྔ་ལ་ཆ་ཤས་བྱས་པ་ན་ག་འདྲ་བྱེད་དགོས་རེད། ཨ་ལས་དང་པོ་དེ་ལ། དེ་ཕུང་པོ་ལྔ་དེ་ཡིན་གཅིག་མིན་གཅིག་ཕྱེ་སྟངས་གཅིག་སྦྱང་གནང་དགོས་རེད། ཕུང་པོ་ལྔ་ལ་ག་རེ་ཟེར་དུས་ཨ་ལས་ཕུང་པོ་ལ་གསུངས་པ་ལ་ག་ནི་སྤུངས་པའི་དོན་རེད། བསགས་པའི་དོན་རེད། བསགས་པའི་དོན། དཔེར་ན། ང་ཟེར་དུས་ཙམ་པ་ལ་ངའི་ལུས་དང་སེམས་གཉིས་ཡོད་རེད། རྣམ་པ་ཚོ་ཚང་མ་ལོ། རེད་བ། ང་སུའི་ལུས་དང་སེམས་ཡོད་རེད། ད་ལུས་དེ་གཟུགས་ཟེར་དེ་རེད། གཟུགས་ཀྱི་ཕུང་པོ་བྱས། ད་ཕུང་པོ་གཅིག་འགྲིག་སོང་ང་། གཟུགས་ཕུང་པོ་བྱས། ད་འདི་ངའི་སེམས་ཟེར། ངའི་རྣམ་ཤེས། ངའི་སེམས་ཟེར། སེམས་ཟེར་དེ་ལ་ཡང་དུམ་བུ་གཉིས་དང་། སེམས་སྤྱི་དང་གཅིག་བྱས། ཨ་ནི་སེམས་ཀྱི་ང་ཚོ་མ་སུ་ནས་སྡེ་ཚན་ལོགས་ཀ་ལོགས་ཀ་བྱས་ནས། ད་སེམས་སྤྱི་དང་བྱས་པ་ནི་དེ་ལ་རྣམ་པར་ཤེས་པའི་ཕུང་པོ་བྱས། ཨ་ནི་སེམས་ཀྱི་སྡེ་ཚན་ཁོ་རང་གི་ལས་ཀ་བྱེད་སྟངས་མི་འདྲ། མི་འགའ་ཤས་ཨོ་ད་དེ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་སྙིང་རྗེ་ཞེ་དྲག་ཡོད་མ་རེད། ཡང་མི་དེ་དཔེ་སྙིང་རྗེ་ཞེ་པོ་ཅིག་ཡོད་རེད། རིག་པ་ཞེ་དྲག་ཡོད་མ་རེད། ཡང་མི་དེ་སྒོམ་རྒྱག་དུས་ཙམ་པ་ལ་རྦད་ཁོ་རང་ནས་སྒོམ་དཔེ་ཡག་པོ་རྒྱབ་ཐུབ་རེད། ཨ་ནི་ཡང་ཅིག་ཁ་སུ་རེད། སློབ་སྦྱོང་དང་སྦྲགས་ཏེ་ཡིག་རྩིས་དང་དེ་འདྲས་ཡང་གྲུང་ཆ་ཞེ་དྲག་ཡོད་མ་རེད། ཡང་མི་དེ་ཅིག་ཁ་སུ་རེད། ཅིག་ད་ལས་ཀ་ཅིག་ཁ་སུ་རེད། ད་མི་གཞན་པའི་མཉམ་དུ་གྲོགས་འདྲིས་བྱས་པའི་མི་གཞན་པའི་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་དཔེ་སྐད་ཆ་ཡག་པོ་བཤད་ཐུབ་རེད། ཡང་དེ་སློབ་སྦྱོང་ཡིག་རྩིས་སློབ་སྦྱོང་ཞེ་དྲག་ཡོད། མི་དེ་ཡིག་རྩིས་སློབ་སྦྱོང་ཞེ་པོ་ཅིག་ཡོད་རེད། མི་མཉམ་དུ་སྐད་ཆ་ཅིག་བཤད་ཐུབ་མ་རེད་ཟེར། འོ་དེ་འདྲས་རྦད་ཁོ་རང་ནི་སེམས་ཀྱི་ལས་ཀ་བྱེད་སྟངས་འདྲ་མ་འདྲ་འདུག་ཨ། འོ་དེ་འདྲ་མང་པོ་ཞེ་པོ་ཡོད་པའི་ནང་ལོགས་ནས་འོ་ལས་ཀ་བྱེད་སྟངས་འདྲ་མ་འདྲ་དེ་ཚོ་ལ་ནི་ང་ཚོ་མི་ཚོས་ཅིག་ཁ་སུ་རེད། ཅིག་རྒྱལ་ཁབ་ཀྱི་གཞུང་ཟེར། རྒྱལ་ཁབ་ལབ་པ་ཡིན་ན་རྒྱལ་ཁབ་དེ་ནང་ལ་སྡེ་ཚན་མང་པོ་ཡོང་གི་རེད་བ། རྒྱལ་ཁབ་ནང་ལོགས་ལ་ཤེས་ཡོན་སྡེ་ཚན། འོ་ཤེས་ཡོན་ལྷན་ཁང་། བཟོ་གྲྭའི་ལྷན་ཁང་། འོ་དེ་ག་ནང་བཞིན་དེ་མེ་འཁོར་གྱི་ལྷན་ཁང་ཟེར། འོ་ལྷན་ཁང་འདྲ་མི་འདྲ་ཡོང་གི་འདུག་བ། དེ་ནང་བཞིན་སེམས་ཀྱི་ལས་ཀ་བྱེད་སྟངས་ལས་ཀ་བྱེད་སྟངས་འདྲ་མི་འདྲ་ཡོང་གི་རེད། འོ་ད་སེམས་ཀྱི་ལས་ཀ་བྱེད་སྟངས་འདྲ་མི་འདྲ་དེ་ལ་བརྟེན་པའི་ཨ་ནི་མིང་དེ་ལ་སེམས་བྱུང་ཟེར་བཏགས་པ་རེད། སེམས་ཀྱི་ལས་ཀ་བྱེད་སྟངས་མི་འདྲ་བ་ཡོད་པ་དེ་ཚོ་ལ་སེམས་བྱུང་མི་འདྲ་བ་ཟེར་མིང་བཏགས། ད་སེམས་དང་སེམས་བྱུང་གཉིས་བྱས། ད་སེམས་དང་སེམས་བྱུང་གཉིས་ནང་ལོགས་སེམས་སྤྱི་བཏང་འདིར་ག་རེ་ཟེར་རྣམ་པར་ཤེས་པའི་ཕུང་པོ་བྱས། ད་ཕུང་པོ་གཉིས་ཚར་སོང་། གཟུགས་ཕུང་པོ་དང་རྣམ་པར་ཤེས་པ་གཉིས་ཕུང་པོ་གཉིས་ཚར་སོང་། ད་སེམས་ཀྱི་ནང་ལོགས་ལ་སྡེ་ཚན་ནང་མར་འགྲོ་བྱས། སེམས་བྱུང་ནང་ལོགས་སྡེ་ཚན་ནང་མར་འགྲོ་ཡོང་དུས། སེམས་ཀྱི་སྡེ་ཚན་ནང་ལོགས་དང་སེམས་ཀྱི་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་ནས་སྡེ་ཚན་གཉིས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གཅིག་དེ་ག་རེ་ཟེར་དུས་ཨ་ནི་ཚོར་བ་ཟེར་དེ། ཚོར་བ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སོང་ཙང་དེ་ཚོར་བ། ཨོ་ད་ཚ་བོ་རེད་ཤག་གྲང་མོ་རེད་ཤག་སྐྱིད་པོ་འདུག་སྐྱིད་པོ་མི་འདུག་ཟེར་འགྲོ། འདི་ག་ཚོད་ཚོར་བ་དེ། ཚོར་བ་བདེ་བ། ཨོ་ང་སེམས་སྐྱིད་པོ་འདུག་ང་སེམས་སྐྱིད་པོ་མི་འདུག་ད་ཁྱད་མི་འདུག་ད་བཏང་སྙོམས་རེད་ཤག་ཨོ་ཚོར་བ་བདེ་སྡུག་བར་མ། ཨོ་དེ་འདྲ་གི་ཚོར་བ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་ཙང་ཚོར་བ་དེ་ལ་ཨ་ནི་ཚོར་བའི་ཕུང་པོ་བྱས་ནས་ཡང་ཕུང་པོ་ལོགས་ཀ་བཞག་ད་ཕུང་པོ་གསུམ་ཚར་སོང་ཨ། གཟུགས་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཚོར་བའི་ཕུང་པོ་བྱས། ད་ཡང་ད་ལྟ་སེམས་ཀྱི་ལས་ཀ་བྱེད་སྟངས་དེ་ནང་ལོགས་ལ་ཡང་འདུ་ཤེས་ཟེར་ཡོད་རེད། འོ་ད་འདུ་ཤེས་ཟེར་དེ་དཔེ་གནད་འགག་ཆེན་པོ་རེད། འོ་ད་འདུ་ཤེས་ཟེར་དེ་གི་ཨ་ནི་ཅིག་ཨོ་མི་དེ་མགོ་ཚོས་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་དུས་ཁོའི་འདུ་ཤེས་དེ་འདུ་ཤེས་རྣོ་པོ་ཡོད་རེད་ཟེར་གྱི་ཡོད་རེད། ཨོ་ག་རེ་ཡིན་པ་ལ་ཡིན་པ། མིན་པ་ལ་མ་ཡིན་པ། ཨོ་གནས་ཚུལ་ག་རེ་ཞིབ་ཕྲ་པོ་ཞེ་པོ་ཅིག་འགའ་ཤས་པས་ཁོ་རང་ཚོད་ལ་མ་ཚོད་ལ་ཞེ་པོ་ཅིག་བྱས་དུས་འདུ་ཤེས་རྣོ་པོ་མི་འདུག་ཟེར་གྱི་ཡོད་རེད། འདུ་ཤེས་ཟེར་ཙམ་པ་གང་ལྟར་ཡིན། ཡིན་པ་ལ་ཡིན་པ། མིན་པ་ལ་མིན་པ། ད་གང་ལྟར་འདི་ཡིན་འདི་མིན་གྱི་དབྱེ་བ་འབྱེད་དེ། རེད་བ། དེ་འདྲ་དབྱེ་བསལ་བཏང་ཐུབ་ཡ་དེ། འོ་ད་དབྱེ་བསལ་བཏང་དུས་འདུ་ཤེས་ཟེར་གྱི་ཡོད་རེད། འོ་འདི་ཤེས་རབ་ཀྱི་ཆར་གཏོགས་རེད། ཤེས་རབ་ཀྱི་ཆར་གཏོགས། སོང་ཙང་འདུ་ཤེས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེའི་ཚེ་ན་ནི་འདུ་ཤེས་དེ་ལོགས་ཀ་བྱས། ད་ཕུང་པོ་བཞི་ཚར་སོང་ཨ། གཟུགས་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་བྱས། ད་དེ་ནས་བར་ད་ག་ནས་སེམས་ཀྱི་ལས་ཀ་བྱེད་སྟངས་གཞན་ལྷག་མ་ག་ཚོད་པ་ཚང་མ་ལོ་འདུ་བྱེད་ཕུང་པོ་ནང་བླུགས་བཞག་འདི་ཚང་མ་ལོ་མཉམ་དུ་རུག་རུག་བཟོས། བཟོས་བྱས་ཨ་ནི་འདུ་བྱེད་ཀྱི་ཕུང་པོ་བྱས་ནས། འོ་ད་ཕུང་པོ་ལྔ་རེད་སོང་ཨ། ད་ཕུང་པོ་ལྔ་གྲངས་ཀ་རྒྱག་པའི་སྐབས་ལ་ང་ཚོ་དེ་དུ་གྲངས་རྒྱག་པ་རེད། ད་ངས་རྣམ་པར་ཤེས་པའི་སྔོན་དུ་སྔོན་ལ་རྒྱག་སོང་ཨ། ད་འདི་ཅིག་ནམ་རྒྱུན་དཔེ་ཆའི་ནང་གོ་རིམ་རེ་བྱས་པ་ཡིན་ན། ད་ལྟ་ངས་འགྲེལ་བཤད་རྒྱབ་ལས་སླ་བའི་དབང་དུ་བྱས་ནས། ཨ་ནི་གཟུགས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ་འདུག་སེ་ལབ་སོང་ཨ། ད་དཔེ་ཆའི་ནང་ལ་ཏག་ཏག་ཁོ་རང་གི་གོ་རིམ་འདི་བྱས་པ་ཡིན་ན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར། དེ་ང་ཚོ་ཤེས་པ་ག་ཚོད་ཟེར། ང་སེམས་སྤྱི་བཏང་ད་རེས་སེམས་སྐྱིད་པོ་འདུག་སྤྱི་བཏང་སེམས་སྐྱིད་པོ་མི་འདུག་ཞིབ་ཚགས་པོ་མ་བྱས་པ་བྱས། འོ་དེ་འདྲ་གི་སེམས་ཟེར་དེ་ལ་རྣམ་པར་ཤེས་པ་དེ་ཐ་མ་དེར་བཞག་འོ་འདུ་ཤེས་ནི་ཕུང་པོ་ལྔ་ཟེར། ད་དོན་དག་ཏུ་ང་སོ་སོའི་རྩལ་ཁ་འགྲོ་ན། ཁ་སང་ང་ཚོ་བྱས་དུས་ཁམས་དྲུག་རེད་འདུག་ད་ད་ལྟ་ཡང་ཕུང་པོ་ལ་སྦྱར་ཡོང་དུས་ཕུང་པོ་ལྔ་འདུག་འོ་ད་ང་རྩལ་ཁ་འགྲོ་ཕུང་པོ་ལྔ་མ་གཏོགས་རྙེད་ཡོད་མ་རེད། འོ། ད་འདི་ཡག་པོ་མཁྱེན་པ་ཡིན་ན་ད་དེ་ཐེག་གིན་ད། ཕུང་མིན། ད་ཁ་སང་ང་ཚོ་དེ། འདི་གཅིག་བྲལ་ངེས་པའི་གནས། གཅིག་བྲལ། གཅིག་བྲལ་ཟེར་གཅིག་མ་ཡིན་པ་ཟེར་བ་རེད་བ། ད་ལྟ་ཕུང་མིན་ཟེར་སོང་། ཕུང་པོ་དང་གཅིག་མ་ཡིན་པ། ཕུང་མིན་ཟེར་དུས་ཕུང་པོ་དང་གཅིག་མ་ཡིན་པ། ད་གནས་གཞི་འདི་ན་ཏག་ཏག་ཡོད་རེད་ཟེར་ཡ། ཕུང་མིན། འོ་རེད། ཁ་སང་ང་ཚོ་འདི་ཞིག་འགྲོ་ཡོད་མ་རེད། འོ་རེད། ད་འདི་དེ་གནད་འགག་ཆེན་པོ་ཅིག་རེད་ཤག་འོ་རེད། འདི་འགྲོ་ཡོད་མ་རེད་ད། འོ་རེད། མཐའ་བདུན་འགོག་པའི་རིགས་པ་ཟེར་འདི་འགྲོ་ཡོད་མ་རེད། མཐའ་བདུན་འགོག་པའི་རིགས་པ་ཅིག་ངེས་པར་འགྲོ་དགོས་ཡོད་ད། འོ་རེད། ཁ་སང་འདི་ཡོད་པ། སྟོང་ཉིད་སྒྲུབ་བྱེད་རིགས་པ་ལྔ་ཡོད་པ། ད་ངོ་བོར་བརྗོད་པ་གཅིག་ཏུ་རིགས་ཀྱི་གཏན་ཚིགས་བྱས། ད་དེ་ནས། རྒྱུ་ལ་བརྗོད་པ་རྡོ་རྗེ་སེམས་དཔའི་གཏན་ཚིགས། འབྲས་བུ་ལ་བརྗོད་པ་ཡོད་མེད་སྐྱེ་འགོག་གཏན་ཚིགས། གྲངས་ལ་བརྗོད་པ། འོ་རེད། མུ་བཞི་སྐྱེ་འགོག་གཏན་ཚིགས། རིགས་པའི་རྒྱལ་པོ་རྟེན་འབྲེལ་གཏན་ཚིགས། ད་འདི་གང་རིགས་པ་ལྔ། ད་ད་ལྟ་རིགས་པ་ལྔ་འདི་ཁ་སང་ང་ཚོས་ཞུས་བཞག་པའི་རིགས་པ་ལྔ་འདི་ད་ཅིག་གྲྭ་ས་ཁག་དང་བཤད་གྲྭ་ཁག་དང་ག་པར་ཕྱིན་པ་ནི་ཡོངས་གྲགས་རེད། ཡོངས་གྲགས། ད་དབུ་མ་འཇུག་པའི་ནང་ཁ་སང་འདི་ད་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་འདི་ངས་ཡིན་གཅིག་མིན་གཅིག་གཟིགས་དགོས་རེད་ཟེར་ངས་ཡང་སེ་ཡང་སེ་ཞལ་སྐུལ་ཞུས་ཡིན་པ། འོ་ད་དབུ་མ་འཇུག་པའི་ནང་ལ་ཡང་ཅིག་ད་ལྟ་སྟོང་ཉིད་སྒྲུབ་བྱེད་རིགས་པ་གཅིག་ཡོད་རེད། ད་འདི་དེ་ལ་ཨ་ནི་མཐའ་བདུན་འགོག་པའི་རིགས་པ་ཞུ་རེད། ར། མཐའ་བདུན་འགོག་པའི་རིགས་པ་བྱས་ནས། ད་མཐའ་བདུན་འགོག་པའི་རིགས་པ་དེ་དེའི་ད་ལྟ་རིགས་པ་ལྔ་ནང་ག་པར་ཚུད་ཀྱི་རེད་ཟེར་ན། ད་རིགས་པ་ལྔ་ནང་བྱས་པ་ན། འདི་རིགས་པ་དང་པོ་དེ། གཅིག་དུ་བྲལ་གྱི་རིགས་པ། ཨོ་འདི་གི་ཁོངས་གཏོགས་ཚུད་འགྲོ་རེད་ད། འདི་ཁོངས་གཏོགས་ཚུད་འགྲོ་རེད། ད་ངས་མཐའ་བདུན་འགོག་པའི་རིགས་པ་དེ་ངས་སྣོན་པ་ཞིག་རྒྱག་གི་ཡིན། སྣོན་པ་ཞིག་བརྒྱབ་བྱས། འདི་འོ་རེད། ད་འདི་ད་ལྟ་ཞིག་ཞུས་ནའི་འགྲིག་འདུག་མཐའ་བདུན་འགོག་པའི་རིགས་པ་དེ་ངས་ཅིག་ཞུ་གི་ཡིན། མཐའ་དོན་འགོག་པའི་རིགས་པ་དེ། ཁ་སང་དེ་གནས་བཞི་ཚང་བའི་གཏན་ཚིགས། ད་གནས་བཞི་ཚང་བའི་གཏན་ཚིགས་དེ། རྣམ་པ་ཚོས་ཅིག་ཁ་སུ་བསྐྱར་སྦྱོང་ཡག་པོ་གནང་ཡོད་པ་ཡིན་ན་ཨ་ནི་མཐའ་དོན་འགོག་པའི་རིགས་པ་ལས་སླ་པོ་ཞིག་ཆགས་འགྲོ་གི་རེད། ད་གནས་བཞི་ཚང་བའི་གཏན་ཚིགས་འདི་རེད་བ། དང་པོ་དེ་དགག་བྱ་ད་བཞི་ཡོད་རེད་བ། དགག་བྱ་ངེས་པའི་གནས། གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས། ད་དེ་ཁྱབ་པ་ངེས་པའི་གནས་ཞོག་ད་གནས་བཞི་འདུག་བ། ད་འདུག་བྱས་ནས་དཔེར་ན་ང་སུ་ག་བ་དོ་ང་སུ་དེ། ཅིག་ཡུལ་གྱི་ངོས་ནས་ལྷང་ལྷང་ཡོད་འདྲ་བ་ཞིག་ད་ཁྱེད་རང་སོ་སོའི་གི་རྟོག་པས་བཏགས་པ་མ་ཡིན་པ་ལྷང་ལྷང་ཡོད་འདྲ་བ་ཞིག་མཐོང་བསྡད་དེ་དེ་ནོར་བ་རེད། འདི་པའི་ཐོག་ནས་ལྷང་ལྷང་འདི་ཅིག་དེ་འདྲ་ཅིག་སྣང་བ་རེད་མ་གཏོགས་དངོས་སུ་ཡོད་མིན་དེ། ཅིག་ཡུལ་གྱི་ངོས་ནས་ཁྱེད་ཡོད་མ་རེད་དེ། ཡུལ་གྱི་ངོས་ནས་ཡོད་པ་ནང་བཞིན་བདེན་པར་གྲུབ་པ་ལྷང་ལྷང་ཡོད་འདྲ་བ་ཞིག་འདུག་དྲན་མཁན་བློ་དེ་བདག་འཛིན་མ་རིག་པ་རེད། འདི་བློ་ཕྱིན་ཅི་ལོག་རེད། ད་འདི་བློ་ཕྱིན་ཅི་ལོག་ཡིན་པ་ག་འདྲ་ཧ་གོ་རེད་དེ་དྲི་བ་བཏང་རོགས། ད་འདི་བྱས་ཡོང་དུས་ཨ་ནི་ང་ཚོས། ཨོ། དེ་ལྟ་བུའི་བདག་ལྷང་ལྷང་ཡོད་བསྡད་པ་འདི་དགག་བྱ་རེད། ཁོ་པད་ཁོ་རང་འདི་ཡོད་མ་རེད། ག་འདྲ་ཞིག་ཡོད་མ་རེད། ཨ་ནི་གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས། ཁྱབ་པ་ངེས་པའི་གནས་ཞེས་ནི་གསུམ་འགྲོ་སོང་། ད་དེ་གཅིག་བྲལ་ངེས་པའི་གནས་སུ་ད། དེ་བདག་དེ་གལ་སྲིད་ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ཡུལ་གྱི་ཕྱོགས་ནས་ཕར་བཙལ་ག་འགྲོ་དུས་རྙེད་དགོས་རེད། ཡུལ་གྱི་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་བའི་སྐབས་ཡུལ་གྱི་ཕྱོགས་ལ་བདག་དེ་རྙེད་དགོས་རེད། ད་གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས། འོ་རེད། ད་དེའི་ཅིག་དེ་ན་བྲིས་བཞག་འགྲིག་འདུག་གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཞེས། ད་གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས། འོ་འདུག་བཞིན་འདི་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དྲན་པའི་ཐོག་ནས་ཨ་ནི་ཕར་བཙལ་ག་ཐད་འདུག་ང་ཚོའི་ཁོག་པའི་ནང་ལ་ད་དེ་ད་བཙལ་ག་འགྲོ་ཆ་ཤས་འདུག་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཐད་པའི་སྐབས་ལ་ཁམས་དྲུག་མ་གཏོགས་རྙེད་མ་སོང་ཨ། ཁམས་དྲུག་དང་། ཁམས་དྲུག་དེ་ཚོ་ད། ཁམས་དྲུག་དེ་ཚོ་ད་ཁོ་བདག་མ་རེད། ཁམས་དྲུག་དེ་བདག་མ་རེད། ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། ནམ་མཁའི་ཁམས། རྣམ་ཤེས་ཁམས། དེ་ཚོ་བདག་མ་རེད་ཟེར་དུས་ཙམ་པ་ག་རེ་དོ། དེ་ཚོ་བདག་མ་རེད་ལབ་དུས་ཙམ་པ་ལ་ཨ་ནི། དེ་ག་སུ་རེད། དེ་གཅིག་བྲལ་ངེས་པའི་གནས། དེ་ཚོ་ཁམས་དྲུག་དེ་དང་བདག་གཉིས་གཅིག་མ་རེད་ལབ་དུས་གཅིག་བྲལ་ངེས་པའི་གནས། དེ་མཁྱེན་ཚར་རེད། ད་དེ་ཁམས་དྲུག་དེ་བདག་མ་ཡིན་ན་ཁམས་དྲུག་དེ་ཕར་བཞག་ནས་ཁམས་དྲུག་ལས་ལོགས་སུ་དུ་བྲལ་ངེས་པའི་གནས། ཁམས་དྲུག་གཅིག་བྱས། ཁམས་དྲུག་མ་ཡིན་པ་གཞན། གཞན་ཟེར་དུས་ད་གཅིག་ལས་མང་ཆགས་རེད་བ། ཁམས་དྲུག་མ་ཡིན་པ་ཁམས་དྲུག་ལས་གཞན་ཁམས་དྲུག་བྱས། ཁམས་དྲུག་ལས་གཞན་ཅིག་ལབ་པ་ནི་ད་གཉིས་རུ་དུ་མ་ཆགས་སོང་ཨ། འོ་ད་དུ་བྲལ་ངེས་པའི་གནས། དེ་ལས་གཞན་དུ་ཡང་བདག་མི་འདུག་ལབ་དུས་དུ་བྲལ་ངེས་པའི་གནས། དུ་བྲལ་སུ་དུ་སུ་དུ་མ་དེ་རེད་བ། བདག་དང་ཕུང་པོ་གཉིས་དུ་མ་དུ་མའི་རྣམ་པ་ལ་མི་འདུག་མར་ཁམས་དྲུག་དང་བདག་གཉིས་ནི་དུ་མའི་རྣམ་པ། ཁམས་དྲུག་ལས་ལོགས་སུ་བདག་དུ་མའི་རྣམ་པ་མི་འདུག་དུ་བྲལ་ངེས་པའི་གནས། ད་ལོགས་སུ་མེད་པ་ཡིན་ཙང་། ཡུལ་གྱི་ངོས་ནས་ཡོད་སྟངས་འདི་ཡིན་མ་གཏོགས་མི་འདུག་བ། ཡང་མིན་ན་ཁམས་དྲུག་དེ་ཡོད་དགོས་དེ། ཡང་མིན་ན་ཁམས་དྲུག་ལོགས་སུ་དགོས་རེད། དེ་གཉིས་མ་ཡིན་གྱི་ཡུལ་གྱི་ངོས་ནས་ག་དགོས་ཀྱི་མི་འདུག་བ་ཟེར་ན། འོ། དེ་གཉིས་མ་གཏོགས། དེ་གཉིས་མེད་ན་ཡུལ་གྱི་ངོས་ནས་ཁྱད་ཡོད་མ་རེད་ལབ་པ་ཡིན་ན་ཁྱབ་པ་ངེས་པའི་གནས། དེ་གཉིས་མེད་ཁྱབ་པ་ཟེར་དུས་ཡིན་དགོས་པ། རེད་བ། གལ་སྲིད། ཅིག་ཁམས་དྲུག་པའི་བདག་མ་ཡིན་པ། ཁམས་དྲུག་ལས་ལོགས་སུ་ཡི་བདག་མེད་ན། དེ་གཉིས་མ་ཡིན་མཁན་གྱི་ཡུལ་གྱི་ངོས་ནས་བདག་ཡོད་སྟངས་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེ་གཉིས་ཀྱི་ཐོག་ནས་བདག་མེད་ན་ཡུལ་གྱི་ངོས་ནས་བདག་མེད་དགོས་རེད། ཡུལ་གྱི་ངོས་ནས་བདག་ཡོང་སྟངས་ཡོད་མ་རེད། དེ་ལབ་དུས་ཁྱབ་པ་ངེས་པའི་གནས། ད་འདི་འགྲིག་སོང་། འོ་ད་འདི། འདི་གནས་བཞི་དང་གནས་བཞི་ཚང་བའི་གཏན་ཚིགས་འདི་ད་ལྟ་ང་ཚོའི་མཐའ་བདུན་འགོག་པའི་རིགས་པ། ད་དབུ་མ་འཇུག་པའི་ནང་བྱས་པ་ཡིན་ན། ཨ་ནི་དབུ་མ་འཇུག་པའི་ནང་བྱས་པ་ནི་སྟོང་ཉིད་སྒྲུབ་ཡས་དེ་ལ་ད། སྟོང་ཉིད་སྒྲུབ་ཡས་དེ་ལ། དེ་ད་ལེའུ་དྲུག་པ་རེད་བ། ལེའུ་དྲུག་པ་དེ་དུམ་བུ་གཉིས་རེ་བཏང་ན། ལེའུ་དྲུག་པ་དུམ་བུ་དང་པོ་དེ། ཨ་ནི་གང་ཟག་དང་ཆོས་བདག་མེད་སྒྲུབ་པའི་རིགས་པ་བཤད། ཆོས་བདག་མེད་སྒྲུབ་པའི་རིགས་པ། གཉིས་པ་དེ་གང་ཟག་བདག་མེད་སྒྲུབ་པའི་རིགས་པ་བཤད། གང་ཟག་བདག་མེད་སྒྲུབ་པའི་རིགས་པ། ད་གཉིས་པ། དེ། གཉིས་པ་གང་ཟག་བདག་མེད་སྒྲུབ་པའི་རིགས་པ་དེ་ལ་ཨ་ནི་མཐའ་བདུན་འགོག་པའི་རིགས་པ་ཞེས་ནས། གང་ཟག་བདག་མེད། གང་ཟག་གི་བདག་ང་། ང་ཟེར་དེ་ཨ་ནི་བདེན་པར་གྲུབ་པ་ཡོད་མ་རེད། ག་འདྲས་ཡོད་མ་རེད་ཟེར་ན་ཨ་ནི་མཐའ་བདུན་འགོག་པའི་རིགས་པ་ཞེས། འོ་ད་དེ་ངས་ད་ལྟ་མཐའ་བདུན་འགོག་པའི་རིགས་པ་ད་ངས་མར་བཀོད་ཀྱི་ཡིན་ད། མར་བཀོད་རྩ་བའི་ངས་ཟིན་བྲིས་ནང་ཕུལ་གྱི་ཡིན། རྣམ་པ་ཚོས་ཅིག་ངེས་པར་དུ་སྦྱར་བ་གནང་རོགས། འདི་ཡིན་གཅིག་མིན་སྦྱར་བ་གནང་རོགས། རྗེས་མ་དབུ་མ་འཇུག་པ་སློབ་སྦྱོང་གནང་པའི་སྐབས་ལ། ལྷག་པར་དུ་སྟོང་ཉིད་སྒོམ་པའི་སྐབས། སྟོང་ཉིད་སྒོམ་པའི་སྐབས་བྱས་པ་ན་དབུ་མ་འཇུག་པའི་ནང་གསུངས་བཞག་པའི་གི་ལྷག་པར་དུ་ཡང་ད་བདག་སྐྱེ་འགོག་པའི་རིགས་པ་ཅིག་འདི་འདུག་མེད་ད། དེ་གང་ཟག་དང་ཆོས་བདག་མེད་སྒྲུབ་པའི་རིགས་པ་ཅིག་ཡོང་གི་ཡོད་རེད། ད་ཆོས་བདག་མེད་སྒྲུབ་པའི་རིགས་པ་དེ་བྱས་པ་ཡིན་ན་ད་ལྟ་ང་ཚོས་ག་རེ། དེ་རྒྱུད་ལ་དཔྱོད་པ་འདུ་བྱེད་ཚད་མའི་གཏན་ཚིགས། འོ་ད། རྒྱུད་ལ་དཔྱོད་པ་འདུ་བྱེད་ཚད་མའི་གཏན་ཚིགས་ཟེར་དེ། དེ་ཆོས་བདག་མེད་སྒྲུབ་པའི་རིགས་པ་སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པའི་ནང་ལ་ འོ་འདི་བྱས། ད་འདི་གང་ཟག་བདག་མེད་དུ་སྒྲུབ་པའི་སྐབས་ལ་གང་ཟག་འདི་ཨ་ནི་བདེན་པར་གྲུབ་པ་ཡོད་མ་རེད་ཟེར་ཡོང་དུས། རིགས་པ་འདི་གཙོ་བོ་དེ་མཐའ་བདུན་འགོག་པའི་རིགས་པ། མཐའ་བདུན་འགོག་པའི་རིགས་པ་རིགས་པ་ལྔ་ཡི་ནང་བྱས་པ་ཡིན་ན། དང་པོ་མཐའ་གནས་བཞི་ཚང་བའི་གཏན་ཚིགས། རེད་བ། འོ་ད་ནི་ཁ་སོ་རེད། འདི་མ་ལབ་ད། གནས་ཚང་བའི་གཏན་ཚིགས་མ་ལབ་ད། འོ་འདི་ངོ་བོ་ལ་དཔྱོད་པ་གཅིག་ཏུ་རིགས་གཏན་ཚིགས་འདི་ནང་ཚུད་འགྲོ་གི་རེད། ད་ངོ་བོ་ལ་གཅིག་སྒྲུབ་པའི་གཏན་ཚིགས་ཏག་ཏག་མ་རེད་ད། ངོ་བོ་ལ་དཔྱོད་པ་གཅིག་ཏུ་རིགས་གཏན་ཚིགས་སྡེ་ཚན་ཚུད་འགྲོ་གི་རེད། འོ་གང་ལྟར་ཡིན་འདི་གནས་བཞི་ཚང་བའི་གཏན་ཚིགས། གནས་བཞི་ཚང་བའི་གཏན་ཚིགས་ཀྱི་སྒྲོམ་ནང་ཚུད་འགྲོ་གི་རེད། གཅིག་ཏུ་རིགས་གཏན་ཚིགས་ནང་ཚུད་འགྲོ་གི་རེད། ཁོ་སྡེ་ཚན་རུ་ཚུད་པ་ཡིན་ན། འོ་འདུག་བྱས་ནས་ད་མཐའ་བདུན་ངས་ཞུ་གི་ཡིན། ད་ཁ་སང་ནང་བཞིན་བྱས་ནས་ད་ཁོ་འགྲོ་སྟངས་དེ་བྱས། གང་ཟག་དཔེར་ན་ང་ཆོས་ཅན་ཟེར་ཡ་མིན་གང་ཟག་ཆོས་ཅན་ཟེར། ད་ཆོས་ཅན་སེལ་བ་རྟགས་ཡོད་རེད་པ། ད་ཆོས་ཅན་དེ་ང་ཆོས་ཅན་ཟེར་ཡ་མིན་རྡོ་རྗེ་དགྲ་འདུལ་ཆོས་ཅན་ཟེར། ད་བདེན་པར་གྲུབ་པས་སྟོང་པ་ཡིན་ཏེ། སེལ་བ་བྱས། བདེན་པར་གྲུབ་པས་སྟོང་པ་ཡིན་ཏེ་བདེན་པར་མ་གྲུབ་སྟེ་ཟེར་བ། འོ། བདེན་པར་མ་གྲུབ་སྟེ། ད་རྒྱུ་མཚན་བཀོད་དགོས་རེད་བ། ད་དེ་ཆོས་ཅན་སེལ་བ་རྟགས། རྟགས་དེ་རྒྱུ་མཚན་རེད་བ། ད་རྟགས་དེ་བཀོད་པའི་སྐབས་ལ་ཨ་ནི་རྟགས་དེ་མཐའ་བདུན་ཟེར་གྱི་འདུག་བ། ད་བདུན་བཀོད་ཀྱི་རེད། འོ་ད་བདུན་དེ་ལས་སླ་པོ་རེད། ཁག་པོ་ཡོད་མ་རེད། ད་འདི་ཁ་སོ་རེད། འོ། གཅིག་ཏུ་མ་གྲུབ། རོ། ཨ་རེ་དང་འུ་ཚུགས་བྱེད་དང་། ཨ་རེ་ཕ། དེ་ང་བདུན་དེ་ཕར་ཞུས་དང་། བདུན་དེ་ཕར་ཞུས། བདུན་ག་རེ་མི་ངོས་འཛིན་ཞིག་གནང་། བདུན་དེ་ཕར་རེ་རེ་ཕར་བཀག་དགོས་ཡོད་རེད། ད་གཅིག་ཐ་དད། རྟེན། བརྟེན་པ། ལྡན་པ། ཚོགས་པ། དབྱིབས། བདུན་ཚང་སོང་། གཅིག་ཐ་དད། རྟེན། འགྲེལ་བཤད་ངས་སྦྱར་ཞུ་གི་ཡིན། གཅིག་ཐ་དད། རྟེན། བརྟེན་པ། ལྡན་པ། ཚོགས་པ། དབྱིབས། འོ་ད་འདི་བདུན་འདི་ཅིག་གོ་རིམ་འདི་མ་འཁྲུག་པ་བྱས་ནས་འདི་ཐུགས་ལ་འཇགས་པ་ཞིག་ན། ད་འདི་བདུན་རེ་རེ་ཕར་བཀག་དགོས་ཀྱི་ཡོད་རེད། ད་གཅིག་ཏུ་མ་གྲུབ། ཐ་དད་དུ་མ་གྲུབ། བརྟེན་པར་མ་གྲུབ། ཨ་ནི་དེ་ནས་རྟེན་དུ་མ་གྲུབ། བརྟེན་པར་མ་གྲུབ། ལྡན་པར་མ་གྲུབ། ཚོགས་པ་མ་གྲུབ། འོ་ད་དེ་ག་ནང་བཞིན་ཨ་ནི་དབྱིབས་མ་གྲུབ་ཟེར། ད་ཡིན་རྒྱུ་ག་རེ་རེད། བདག་དང་ཕུང་པོ་གཉིས་གཅིག་མ་ཡིན། གཅིག་བྲལ། བདག་དང་ཕུང་པོ་གཉིས་དུ་མ་མ་ཡིན་དུ་བྲལ། ད་གཅིག་དུ་བྲལ་ཁ་ཚུགས་མ་ཚར་སོང་ཨ། ད་དེ་རྟེན་བརྟེན་པ། བདག་ཕུང་པོ་ལ་བདེན་པར་གྲུབ་པའི་བརྟེན་པ་མ་ཡིན། ད་ཕུང་པོ་བདག་ལ་ཚུར་བདེན་པར་གྲུབ་པའི་བརྟེན་པ་མ་ཡིན། རྟེན་བརྟེན་པ་གཉིས་བྱས། བདག་ལ་ཕུང་པོ་བདེན་པར་གྲུབ་པའི་ལྡན་པ་མ་ཡིན། ད་ཕུང་པོའི་ཚོགས་པ་བདག་མ་ཡིན། ཕུང་པོའི་ཚོགས་པའི་དབྱིབས་ཁྱད་པར་ཅན་བདག་མ་ཡིན་ཟེར། འོ་ད་འདི་ག་ད་ཨ་ལས་གསུང་ཐུབ་པ་ཞིག་གནང་རོགས་གནང་། ད་ངས་ཞིབ་ཚགས་པོ་ཞུ་གི་ད་ངས་ད་དུང་འདི་འགྲོ་དགོས་མི་འདུག་སྟེ། ཡིན་ན་འདི་ཡིན་གཅིག་གསུང་ཐུབ་པ་ཞིག་གནང་རོགས་གནང་། དེ་ཚོ་ཅིག་སྦྱང་རོགས་གནང་། འདུག་བཤད། ད་འདི་བྱས་ནས་ད་ངས་ཨ་ལས་ཅིག་འོ་རེད། ད་འགྲེལ་བཤད་དེ་ཞུས་ནས་འགྲིག་འདུག་ད་འདུག་ཞུ་བ། ད་ལྟ་དེ་ངས་གཙོ་བོ་འདི་ཞུ་དགོས་འདི་ནས་འཕྲོས་པར་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར། ད་ལྟ་འདིའི་ཐོག་ནས་འགྲོ་སོང་། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ལས་ཟེར། འོ་དབུ་མ་རྩ་བ་ཤེས་རབ་ལས། ཕུང་མིན་ཕུང་པོ་ལས་གཞན་མིན་ཟེར་དུས་འོ་དེ་ཚང་ཚིགས་བཅད་ཅིག་འདུག་བ། འོ་དེ་ངས་འགྲེལ་བཤད་ཞུ་གི་ཡོད་རེད། འོ་ད་དེ་ཕུང་མིན་ཕུང་པོ་ལས་གཞན་མིན་འདི་བྱས་པའི་སྐབས་ལ་ད་འདི་ག་ན་ཡིན། མཐའ་བདུན་འགོག་པའི་རིགས་པ་དེ་རེད། མཐའ་བདུན། མཐའ་བདུན། འོ་ད་མཐའ་བདུན་ནང་ལོགས་ནས། འོ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་མཐའ་བདུན་ནང་ལོགས་ནས་མཐའ་ལྔ་མ་གཏོགས་འགོག་གནང་ཡོད་མ་རེད། མཐའ་ལྔ་མ་གཏོགས་འགོག་གནང་ཡོད་མ་རེད། ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་མཐའ་གཉིས་སྣོན་པའི་སྐྱོན་ནང་བསྡོམས་བྱས་བདུན་ཆགས་པ་རེད། ད་རིགས་པ་དེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བྱས་པ་ན་མཐའ་བདུན་འགོག་པའི་རིགས་པ་ཞུ་གི་རེད། མཐའ་བདུན་འགོག་པའི་རིགས་པ། ད་མཐའ་བདུན་འགོག་པའི་རིགས་པའི། མཐའ་བདུན་འགོག་པའི་ད་གང་ཟག་བདག་མེད་སྒྲུབ་བྱེད་ཀྱི། གང་ཟག་བདག་མེད་སྒྲུབ་བྱེད་ཀྱི་མཐའ་བདུན་འགོག་པའི་རིགས་པ་བྱས། ད་རེ་རེ་བྱ་གི་ན་ངས་ད་འདི་ངོ་སྤྲོད་ཞུས་པའི་སྐབས་རྣམ་པ་ཚོ་ཁ་ཚང་མ་གནས་བཞི་ཚང་བའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨོ་འདི་ཡང་འདི་ག་ལེ་ཅིག་དྲན་གསོ་ཐེབས་ཀྱི་འདུག་མི་འདུག་འདི་གཟིགས་རོགས་གནང་། ད་དང་པོ་དེ་ག་རེ་མཐའ་བདུན་རེད་བ། མཐའ་བདུན་ཚང་མ་ཕ་གི་ཐོ་བསྐྱོན་ཡོད་ན། གཅིག་ཐ་དད། རྟེན། བརྟེན་པ། ལྡན་པ། ཚོགས་པ། དབྱིབས། འོ་འདི་བདུན་འདི་འདི་ག་ཚོད་ཅིག་ག་སུ་རེད། ཐུགས་འཇགས་པ་ཞིག་གནང་རོགས་གནང་། ད་དེ་ནས་འདི་ཚོ་རེ་རེ་བདུན་འདི་རེ་རེ་ཕར་བཀག་དགོས་ཡོད་རེད། དེ་བདུན་འདི་འཐད་ཀྱི་མ་རེད་ཕར་བཀག་དགོས་ཡོད་རེད། ད་བཀག་གི་ཡིན་ད། ད་དང་པོ་ལ་དེ་དཔེར་ན་ང་ཟེར་གྱི་ང་ད་སོ་སོ་རྣམ་པ་ཚོ་དེ་སྒོམ་སྐྱོན་དགོས་ད། འོ་རྣམ་པ་ཚོ་དུ་དགོངས་པ་ཞིག་ང་སུས་ག་འདྲ་ཞིག་ཏོ། ང་ཟེར་ག་འདྲ་འདུག་ང་ག་འདྲ་ཞིག་བློར་ཤར་གྱི་འདུག་ད་བས་ཁོ་རང་ནས་ཨ་ལེ་སྟོང་ཉིད་ཁེ་དགོས་མོ། ཨ་ལེ་ང་དེ་ག་འདྲ་ཤར་གྱི་འདུག་ད་ག་རང་བྱས་ནས་ང་དེ་གཉིད་ལམ་བས་གཉིད་ལམ་ནང་བཞིན་ཅིག་གི་གློག་བརྙན་བས་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་དེ་གི་ཕར་གློག་བརྙན་ཤར་བ་ནང་བཞིན་བྱས་ནས་ཕ་གི་ཡོད་ཀྱི་རེ་ཞིག་གང་ལ་གློག་བརྙན་དེ་ཡོད་མ་རེད་དེ། པའི་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་དེ་ཕར་ཤར་བའི་བཟོ་ཅིག་ཤར་གྱི་འདུག་ཕ་གི་ད་འཕྲུལ་ཆས་དེ་སེམས་ཀྱིས་བཟོས་པ་རེད་མི་འདུག་རྟོག་པས་བཏགས་པ་རེད་མི་འདུག་ཕ་གི་རང་རང་ང་ཟེར་རང་རང་ཅིག་འདུག་ག་འདྲ་ཤར་གྱི་འདུག་ཨོ་ད་དེ་པ་རང་རང་ཡོད་དོ། ཡུལ་གྱི་ངོས་ནས་ཡོད་བསྡད་པ་ཞིག་ཡུལ་ཁོ་རང་ངོས་ནས་རང་རང་ཡོད་བསྡད་པ་ཞིག་ཡུལ་ཅན་རྟོག་པས་བཏགས་པ་འབྲེལ་བ་ཁེལ་བ་མེད་པས། ཨོ་ད་འདི་ག་ཚོད་བདེན་པར་གྲུབ་པ་སྣང་བ་ཟེར་ཡོད་རེད། ད་བདེན་པར་གྲུབ་པ་སྣང་བ་ནང་བཞིན་བྱས་ནས་འདུག་དྲན་ཡོང་དུས་བདེན་པར་གྲུབ་པ་འཛིན་པ་ཟེར་ཡོད་རེད། ཨོ་དེ་ད་མ་རིག་པ་བདག་འཛིན་མ་རིག་པ་དེ་རེད། ཨོ་ད་བདག་འཛིན་མ་རིག་པ་དེ་འདི་བདག་འཛིན་མ་རིག་པ་ཡིན་ཙང་ང་ཚོས་མཐོང་སྟངས་འདི་ནོར་བསྡད་ཡོད་རེད། ག་འདྲས་ནོར་བ་རེད། ཨོ་ད་ང་ཚོས་མཐོང་བ་ནང་བཞིན་བདག་འདི་གའི་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་ཡོད་བསྡད་པ་ཞིག་མཐོང་བ་ནང་བཞིན་དངོས་རེད་ཡོད་ཡིན་རོགས་བྱས་ན། ཨ་ནི་མགོན་པོ་ཀླུ་སྒྲུབ་གསུངས་བཞག་ཡ་གི། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས། ཨོ་ད། གལ་ཏེ་བདག་འདི་ཡུལ་ངོས་ནས་ཡོད་པ་ཡིན་ན། ཨ་ནི་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། བདག་འདི་ཡུལ་གྱི་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་དུས་བདག་ག་རེ་ཞིག་མཐོང་མ་རེད་ཟེར། ཨོ་ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཕར་དེ་ཡིན་ད། མཐའ་བདུན་འདི། མཐའ་བདུན་རེ་རེ་ཕར་འགོག་དགོས་རེད་བ། ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་ཐལ་བའི་སྐབས་དང་པོ་དེ་ལ་བདག་གི་ཕུང་པོ་ལྔ་དེ། ཁ་སང་ང་ཚོའི་ཁམས་དྲུག་ཡིན་པ། ཁམས་དྲུག་སྦྱར་ནའི་འགྲིག་རེད། ད་ལྟ་ངས་ཕུང་པོ་ལྔ་སྦྱར་དགོས་ག་རེ་རེད། ཚིག་འདི་འགྲེལ་བཤད་ཞུ་དགོས་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ན། དེ་ཚིག་འགྲེལ་ངས་འགྲེལ་བཤད་ཞུ་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་ངས་ད་ཕུང་པོ་ལྔ་སྦྱར་གྱི་ཡོད་རེད། ད་ང་ཚོས་འདུག་སེ་ཕར་བཙལ་བ་ན་ཕུང་པོ་ལྔ། ཕུང་པོ་ལྔ་ཡིན་ན་ལ་གཟུགས་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་འདུག་ཨ། ད་ཕུང་པོ་ལྔ་ནང་བདག་འདུག་ཟེར་ག་འདུག་ཟེར་ཕུང་པོ་ལྔ་ནང་ལ་ཕུང་པོ་ལྔ་པ་དེ་རེ་རེ་ང་ཚོས་འདི་ནང་བདག་ཡིན་ཟེར་བཅད་ཡོད་མ་རེད་ད། རེད་བ། གཟུགས་པོ་འདི་གཟུགས་ཕུང་པོ་ལབ་པ་ནི་བདག་རེད་མ་རེད་བ། གཟུགས་ཕུང་པོ་འདི་ལ་ཁོ་འདི་ཡོད་མ་རེད་བ། གཟུགས་ཕུང་པོ་འདི་ཨ་ནི་ཅིག་ག་སུ་རེད། སྤྱང་པོ་དང་སྤྱང་པོ་མ་ཡིན་པ་ཟེར་བ་གཟུགས་ཕུང་པོ་དེ་ཁོ་གཟུགས་ཀྱི་རྣམ་འགྱུར་ཅིག་རེད་མ་གཏོགས། ཨ་ནི་ཁོ་ལ་སྤྱང་པོ་དང་སྤྱང་པོ་མ་ཡིན་པ་སེམས་པ་བཟང་པོ་རེད་སེམས་པ་བཟང་པོ་མ་རེད་ཟེར་འདི་རྩ་བ་ཉིད་མི་འདུག་བ། སོ་འདི་མེད་ཚོ་ཁོ་གཟུགས་ཕུང་པོ་བདག་ཆགས་ཀྱི་ཡོད་མ་རེད། ད་དེ་ཡང་ད་ཕུང་པོ་ལྷག་མ་བཞི་དེ། ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་འདི་ཚང་མ་ཤེས་པ་རེད་བ། ཤེས་པ་ཚོ་སེམས་ཀྱི་ཆ་ཤས་ཡིན་པ་ཡིན་ཙང་། སེམས་ཀྱི་ཆ་ཤས་དེ་ཡང་བདག་ཆགས་ཡོད་མ་རེད། བདག་ཟེར་དུས་ང་བུ་ཡིན་ང་བུ་མོ་ཡིན་ཟེར་འདི་ཟེར་ཞིག་དགོས་རེད་བ། ད་སེམས་ལ་བདག་བུ་དང་བུ་མོ་སྐད་བཤད་ཡོད་མ་རེད་བ། མེད་པ་ཡིན་ཙང་། ཨ་ནི་ཡིན་འདི་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་འདི་ཚོ་ལ་བུ་དང་བུ་མོའི་དབྱེ་བ་བཅད་ཡོད་མ་སོང་ཙང་འདི་བདག་ཆགས་ཀྱི་ཡོད་མ་རེད། བདག་འདི་ལ་ང་བུ་ཡིན་ང་བུ་མོ་ཡིན་ཟེར་ཞིག་དགོས་རེད་བ། ད་སོང་ཙང་འདི་ཟེར་མེད་པ་ཡིན་ཙང་ཕུང་པོ་ལྷག་མ་བཞི་འདི་བདག་ཆགས་ཀྱི་ཡོད་མ་རེད། འདི་གཟུགས་ཕུང་པོ་དེ་བདག་ཆགས་ཀྱི་ཡོད་མ་རེད། གཟུགས་ཕུང་པོ་དེ་ནི་སེམས་པ་བཟང་མ་བཟང་། སློབ་སྦྱོང་ཡག་མ་ཡག་རིག་པ་ཡག་ལོས་རིག་པ་བཟང་ཞན་འདི་འདྲ་ལྟ་ཡ་མི་འདུག་བ། འོ་བདག་དེ་རེད་དེ་འདྲ་ལྟ་ཡ་ཡོད་དགོས་རེད་བ། སོང་ཙང་ཕུང་པོ་ལྔ་འདི་བདག་ཆགས་ཀྱི་ཡོད་མ་རེད་ད། ད་ཕ་གི་རྩེ་ཁག་ཏུ་འདི་ཡུལ་གྱི་ཕྱོགས་ནས་ཉེ་རུ་ཉེ་རུ་ཉེ་རུ་འགྲོ་བའི་སྐབས་ལ་ཕུང་པོ་ལྔ་མ་གཏོགས་ཡོད་མ་རེད། ད་ཕུང་པོ་ལྔ་ནང་ལོགས་བདག་རྩ་བ་ཉིད་ནས་མི་འདུག་བ། ཕུང་པོ་ནང་ཕུང་པོ་ལྔ་རེ་རེ་ཡང་ཕུང་པོ་ལྔ་འདི་བདག་རེད་ཟེར་ཕུང་པོ་ལྔ་འདི་བདག་རེད་ཟེར་ཞིག་མི་འདུག་བ། ཕུང་པོ་ལྔ་འདི་བདག་རེད་མི་འདུག་ལབ་དུས། ཕུང་པོ་ལྔ་འདི་བདག་རེད་མི་འདུག་ཟེར་བདག་དང་གཅིག་རེད་མི་འདུག་ཟེར་གྱི་ཡོད་རེད། གཅིག་བྲལ། གཅིག་བྲལ་ངེས་པའི་གནས། ད་མཐའ་བདུན་ནང་མཐའ་དང་པོ་འདི་གཅིག་བྲལ་ངེས་པ། རེད་བ། གཅིག་འགོག་པ་ཟེར། ད་འདི་ཕུང་པོ་ལྔ་འདི་བདག་མ་ཡིན་ན་ཕུང་པོ་ལྔ་ལས་གཞན་དུ་བདག་ཡོད་རེད་པས། དུ་བྲལ། དུ་མ། གཞན། དུ་མ་དང་གཞན་གཉིས་གཅིག་པ་སྦྱར། འོ་ད་ཕུང་པོ་ལྔ་དེ་བདག་མ་ཕུང་པོ་ལྔ་ལས་གཞན་དུ་བདག་ཡོད་རེད་པས་གཞན། ཕུང་པོ་ལྔ་དེ་ཕར་བཞག་ཚར་ན་བདག་ག་ཀུ་ཅི་མི་འདུག་ག་ཀུ་ཅི་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ཟེར་དུས་ཙམ་པ་ལ་དེ་ལས་གཞན་མི་འདུག་གཉིས་པ་དེ་གཞན་མ་ཡིན་པ། དང་པོ་དེ་གཅིག་མ་ཡིན་པ། ད་གཉིས་པ་དེ་གཞན་མ་ཡིན་པ་ཚར་སོང་ཨ། དེ་ཡིན་ཀ་ད་རྟེན་དང་བརྟེན་པ། རྟེན་བརྟེན་པ། ད་གསུམ་པ་དེ་བཞི་པ་དེ། རྟེན་བརྟེན་པ་ཟེར་དུས་ཙམ་པ་འདི་རེད་བ། དཔེ་འདྲ་བོ་ཆ་བཞག་གི་ཡིན་ན་ཨ་ནི། ཅིག་ག་སོ་རེད། ད་ང་གོམ་པ་རྒྱབ་ཐུབ་མི་འདུག་ངས་འཁར་རྒྱུག་བརྟེན་གྱི་རེད་བ། ད་འཁར་རྒྱུག་དེ་ངས་འདི་ག་སོ་རེད་རྟེན་བྱས། ཨ་ནི་ང་འཁར་རྒྱུག་ལ་བརྟེན་མཁན་གྱི་བརྟེན་པ་དེ་ཆགས་རེད་བ། ད་འཁར་རྒྱུག་ལ་བརྟེན་གྱི་ཡོད་ལབ་དུས་ཙམ་པ་ལ། འཁར་རྒྱུག་ལ་ང་བརྟེན་གྱི་ཡོད་ཟེར་དུས་ཙམ་པ་ལ། འཁར་རྒྱུག་དེ་དགོས་ཀྱི་ཡོད་རེད། བརྟེན་མཁན་གྱི་བརྟེན་པ་དེ་དགོས་ཀྱི་འདུག་བ། རྟེན་དང་བརྟེན་པ་གཉིས་ཀ་དགོས་ཀྱི་འདུག་བ། ད་འདུག་ཤིང་ད་ལྟ་དེ་ཕུང་པོ་ལྔ་ནང་ལ་ཡར་འཛུལ་འགྲོ་དུས་བདག་བརླག་སོང་ཨ། བདག་བརླག་སོང་། ཕུང་པོ་ལྔ་གཅིག་པོ་མ་གཏོགས་མི་འདུག་ཕུང་པོ་ལྔ། ད་རྟེན། ཨ་ནི་བདག་བརྟེན་པ་ལ་གཉིས་དགོས་རེད་བ། གཉིས་མི་འདུག་བ། བདག་དེ་ཡལ་འགྲོ་སོང་། ཕུང་པོ་ལྔ་ནང་ལ་དཔེར་ན་ཤིང་ནགས་ཀྱི་ལ་ཐག་རིང་མོ་འདུག་སེ་ཤིང་ནགས་མཐོང་གི་རེད་བ། ད་ཤིང་ནགས་ཀྱི་ལ་འཛུལ་དུས་ཤིང་ནགས་མ་མཐོང་བ་ཅིག་ཤིང་རེ་རེ་མཐོང་གི་འདུག་བ། རེད་བ། ཤིང་ཁེར་རྐྱང་མ་མཐོང་བ་མ་གཏོགས་ཤིང་ནགས་མཐོང་མི་འདུག་བ། ཐག་རིང་པོ་ནས་དུས་བས་ཁོ་རང་ཤིང་རེ་རེ་མཐོང་མ་རེད། ཤིང་ནགས་མཐོང་བསྡད་ཀྱི་འདུག་བ། འོ་ད་ཤིང་ནགས་རུ་ཡར་འཛུལ་འགྲོ་དུས་ཤིང་ནགས་མ་མཐོང་བ་ཤིང་རེ་རེ་མཐོང་བསྡད། འདི་ནང་བཞིན་བྱས་ཐག་རིང་པོ་མཐོང་དུས་བདག་ཡོད་པ་ཞིག་མཐོང་བསྡད་ཀྱི་འདུག་བ། ད་བདག་ནང་ལ་ཡར་འཛུལ་འདུག་ཙམ་པ་ལ་ནི་བདག་གི་ཕུང་པོ་ལྔ་དེ་རེ་རེ་མཐོང་གི་འདུག་མ་གཏོགས་བདག་ཡལ་འགྲོ་སོང་ཨ། ད་ཕུང་པོ་ལྔ་དེ་བརྟེན་བྱས་བདག་དེ་བརྟེན་པ་ལབ་པ་ཡིན་ན། རྟེན་དང་བརྟེན་པ་གཉིས་གཉིས་ཀ་མཉམ་དུ་དགོས་ཀྱི་འདུག་བ། དཔེར་ན་ངས་ང་མཁའ་རྒྱུད་ལ་བརྟེན་བསྡད་ཡོད་ལབ་པ་ན། ང་མཁའ་རྒྱུད་ལ་བརྟེན་བསྡད་ཡོད་ལབ། མཁའ་རྒྱུད་ཡོད་དགོས་རེད། ང་ཡོད་དགོས་རེད། གཉིས་མི་གཉིས་དགོས་གམ་གཉིས་དགོས་ཀྱི་འདུག་བ། མཁའ་རྒྱུད་དང་གཉིས་ཀ་བརྟེན་བསྡད་པ་གཉིས་ཀ་དགོས་ཀྱི་འདུག་བ། ད་ད་ལྟ་བར་ཁོ་རང་ནས་ཕུང་པོ་དེའི་ཁ་སོ་རེད། དེ་ད་གཙོ་དེ་ར་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར་རེད། ད་བདག་ག་པར་འདུག་ཟེར་ནས་པའི་ཕུང་པོའི་ནང་ཕར་བཙལ་ག་འགྲོ་དུས་དེ་དོན་དམ་དཔྱོད་བྱེད་རིགས་པ་ཆགས་པ་རེད། ད་དོན་དམ་དཔྱོད་བྱེད་རིགས་པ་ཆགས་ཡོང་དུས་ཙམ་པ་ཨ་ནི་བདག་དེ་བརླག་འགྲོ་གི་རེད། བདག་རྙེད་ཡོད་མ་རེད། བདག་རྙེད་མེད་པ་ད་རྟེན་དང་བརྟེན་པ་གཉིས་མི་འདུག་བ། གཉིས་མེད་པ་ཙང་ནི་བདག་དེ་རྟེན་རེད། ཕུང་པོ་དེ་བརྟེན་པ་རེད་ཟེར་ཏེ། ཡང་མིན་ན་ཕུང་པོ་རྟེན་རེད། བདག་བརྟེན་པ་རེད་ཟེར། རྟེན་བརྟེན་པ་རྟེན་བརྟེན་པ་བྱེད་པ་ལ་གཉིས་དགོས་རེད་པ། ཨ་ནི་བདག་དེ་ཕུང་པོ་ལ་བརྟེན་གྱི་འདུག་ཟེར་ན་ཕུང་པོ་དེ་རྟེན་རེད་ཤག་བདག་དེ་བརྟེན་པ་རེད་ཤག་ཟེར་གཉིས་བསྟན་མི་འདུག་ག་རེ་ཟེར། བདག་ཁོ་རང་མི་འདུག་བ། འདི་ནང་ལོགས་ཕུང་པོ་ལྔ་ཞིག་མ་གཏོགས་བདག་དེ་བརླག་འགྲོ་སོང་ཨ། ཡིན་པ་ཙང་བདག་དེ་རྟེན་རེད་པ། བདག་དེ་ཨ་ནི་རྟེན་བྱས། ཕུང་པོ་དེ་བདག་ལ་བརྟེན་བསྡད་པ་ཟེར། འོ་འདི་མ་རེད། དང་པོ་དེ་རྟེན་འགོག་པ་བྱས། ད་དེ་བརྟེན་པ་འགོག་པ། ད་ཕུང་པོ་དེ་རྟེན་བྱས། བདག་དེ་ཕུང་པོར་ཕར་བརྟེན་པ་རེད། རེད་པ། ད་དང་པོ་དེ་རྟེན་ལབ་པ་ཡིན་ན་བདག་དེ་ལ་ཕུང་པོ་དེ་ཚུར་བརྟེན་པ་བྱས། འདི་མ་རེད། ཁ་ཐུག་གཉིས་ཕུང་པོ་བརྟེན་ནས་དང་བདག་ཕར་བརྟེན་ནས་དང་འདི་བརྟེན་ས་དེ་རྟེན་བརྟེན་པ་གཉིས་ཀ་ལ་གཉིས་ཀ་མཉམ་དུ་དགོས་འདུག་བ། གཉིས་ཀ་མཉམ་དུ་མཐོང་ཡ་མི་འདུག་བ། མེད་པ་ཡིན་ཙང་། ཨ་ནི་དེའི་ཁ་སོ་ཕུང་པོ་དེ་བདག་ཚུར་བརྟེན་པ་མ་རེད། བདག་དེ་རྟེན་རེད་མི་འདུག་ད་ཡང་འོ་དེ་བརྟེན་ཚར་བ་བྱས། ད་བདག་དེ་ཕུང་པོ་ལ་ཕར་བརྟེན་གྱི་རེད་ཟེར་ན་དེ་མི་འདུག་དེ་ལ་གཉིས་དགོས་རེད། གཉིས་མི་འདུག་གཉིས་མེད་པ་ད་རྟེན་བརྟེན་པ་གཉིས་ཀ་ཡོང་ཡ་ཡོད་མ་རེད། ད་བདེན་པ་ལབ་པ་ཡིན་ན། བདེན་པ་ལབ་པ་ཡིན་ན་དཔེར་ན་ངའི་ལག་པ་ལ། ངའི་ལག་པ་ལ་མེ་ཏོག་ལྡན་ཡོད་ལབ་དུས། ངའི་ལག་པ་ལ་མེ་ཏོག་ལྡན་ཡོད་ལབ་དུས། ངའི་ལག་པ་ལ་མེ་ཏོག་ཡོད་ལབ་ཀྱི་ཡོད་རེད། ང་ལ་ཕུང་པོ་ལྡན་ལྡན་པ་ཟེར། གཅིག་ཐ་དད་རྟེན་བརྟེན་པ་ལྡན་པ་ཟེར་འདུག་བདག་ལ་ཕུང་པོ་དང་ལྡན་པ་རེད། ལྡན་པ་ད་རེད། ཡིན་ན་ད་ལྟ་ག་རེ་རེད། དོན་དམ་པའི་བདེན་པ་མ་ཡིན། དོན་དམ་པ་ཟེར་ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་ཕར་འགྲོ་དུས་བདག་ཁོ་རང་མེད་པ་ཆགས་སོང་། བདག་ཁོ་རང་མེད་པ་ཆགས་ཙང་ནི། ད་ཕུང་པོ་ལྔ་ད་ཕུང་པོ་ལྔ་དེ་སུས་ལྡན་པ་རེད། ཕུང་པོ་ལྔ་ལྡན་མཁན་དེ་སུ་རེད་ལབ་དུས་ལྡན་མཁན་ཁོ་རང་མེད་པ་ཆགས་སོང་ཨ། སོང་ཙང་བདེན་པ་ཟེར་དུས་དོན་དམ་པའི་བདེན་པ་མ་ཡིན། ད་རྟེན་བརྟེན་པ་གསུམ་གསུམ་ཀ་ལོ་ལ་དོན་དམ་པའི་རྟེན་མ་ཡིན། དོན་དམ་པའི་བརྟེན་པ་མ་ཡིན། དོན་དམ་པའི་བདེན་པ་མ་ཡིན་འདུག་གསུང་གི་རེད། ད་ག་ལྔ་ཚར་སོང་། མཐའ་ལྔ་འགག་ཚར་སོང་། གཅིག་ཏུ་མ་གྲུབ། གཞན་དུ་མ་གྲུབ། དོན་དམ་པར་རྟེན་མ་གྲུབ། དོན་དམ་པར་བརྟེན་པ་མ་གྲུབ། དོན་དམ་པར་བདེན་པ་མ་གྲུབ་ཟེར་ལྔ་ཚར་སོང་། ད་དེ་ནི་ཚོགས་པ་དང་དབྱིབས། ཚོགས་པ་དང་དབྱིབས་དེ་སློབ་དཔོན་ཟླ་བ་གྲགས་པ་གིས་སྣོན་པ་སྐྱོན་གནང་བ་རེད། ད་ཚོགས་པ་ཟེར་དུས་ཨ་ནི་ཕུང་པོ་ཚོགས་པ་དེ་བདག་རེད་བ་ཟེར་ན། དེ་ཕུང་པོ་ལྔ་གི་ཚོགས་པ་དེ་བདག་རེད་བ། ཕུང་པོ་ལྔ་གི་ཚོགས་པ་དེ་བདག་མ་རེད། འོ་འདིའི་ཚོགས་པ་དེ་བདག་མ་རེད། རེད་བ། ཕུང་པོ་ལྔའི་ཚོགས་པ་དེ་བདག་མ་རེད། འོ་ད་འདི་ཚོགས་པ་དེ། ད་ཚོགས་པ་དེ་བདག་མེད་ན་ཚོགས་པ་དེ་མཉམ་དུ་རུག་རུག་བཟོས་བྱས་ཨ་ནི་དབྱིབས་ཅིག་སླེབས་ཀྱི་འདུག་དབྱིབས་དམིགས་བསལ་ཅིག་སླེབས་ཀྱི་འདུག་འདི་བདག་རེད་བ་ཟེར་ན་འདི་བདག་མ་རེད། འོ་ད་ཚོགས་པ་བདག་མ་ཡིན། དབྱིབས་བདག་མ་ཡིན་ཟེར། འོ་ད་འདི་མཐའ་བདུན་བཀག་ཡ་དེ་རེད། ད་འདི་ཡག་པོ་ཞིག་ངེས་པ་ཡིན་ན་ད་ང་ཚོ་འདི་གང་ཐེག་ཡིན་ད། ད་འདི་དངོས་འབྲེལ་ད་ལྟ་དབུ་མ་འཇུག་པའི་ནང་བྱས་པ་ཡིན་ན། ད་ག་རང་ལ་ད་གྲྭ་ས་ཁག་ལ་ཡིན་པ་ཡིན་ན། དཔེར་ན་ད་དེ་འབྲས་སྤུངས་བློ་གསལ་གླིང་ད་མཚན་ཉིད་དེང་སང་འབྲས་སྤུངས་བློ་གསལ་གླིང་ང་སློབ་སྦྱོང་ཆ་བཞག་ཡིན་ན། དཔེར་ན་ད་ཁ་སུར་ད་ན་གང་ཟག་བདག་མེད་སྒྲུབ་པའི་རིགས་པ། འོ་ད་མཐའ་བདུན་འགོག་པའི་རིགས་པ། འདི་ལ་ཡིན་པ་ན་ཕལ་ཆེར་ལོ་གཅིག་སློབ་སྦྱོང་གནང་གི་རེད། ལོ་གཅིག་གང་ཟག་སློབ་སྦྱོང་གནང་གི་རེད། འོ་ད་འདི་ཚིག་འདི་མ་གཏོགས་མི་འདུག་བ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་འདི་མ་གཏོགས་མི་འདུག་བ། འོ་ད་འདི་ཡ་གི་ཁ་སང་ང་ཚོས་བྱས་པས་ན་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མིན་ཞེས་གསུངས་ཡ་དེ། འོ་དེ་རེད། ད་འདི་བས་སློབ་སྦྱོང་ཞིབ་ཚགས་པོ་ཞེ་པོ་གནང་གི་ཡོད་རེད་བ། ཨ་ནི་ཅིག་དགེ་འདུན་པ་ཚོ་སྒོམ་སྐྱོན། འོ་ད་ཐུགས་འཛིན་གནང་། ད་ཕྱག་དཔེ་སྐོར་ཡོད། ད་དབུ་མ་འཇུག་པའི་ཕྱག་དཔེ་སྐོར་རམ་ད་ཆ་ཚང་བློ་འཛིན་གནང་གི་རེད་བ། འོ་བློ་འཛིན་གནང་། ཨ་ནི་འགྲེལ་པ་དེ་ཚོ་བློ་འཛིན་གནང་། འོ་ད་ཨ་ནི་དཔེ་ཁྲིད་ལ་ཕར་ཐད། རྒན་ལགས་སྐུ་མདུན་དུ་དཔེ་ཁྲིད་ཞུས། ཨ་ནི་སོ་སོས་བས་ཁོ་སློབ་སྦྱོང་བྱས་བློ་འཛིན་གནང་། ཨ་ནི་སྒོམ་བརྒྱབ། ཨ་ནི་རིགས་པས་བརྟག་དཔྱད་བྱས། ཆོས་རར་ཐད། རིགས་པས་བརྟག་དཔྱད་བྱས། འོ་འདུག་བྱས་ནས་བས་ཁོ་རང་སློབ་སྦྱོང་ཞིབ་ཚགས་ཞུ་གནང་གི་རེད་བ། འོ་ད་དེ་སུ་ཡ་ད་ང་ཚོ་འདི་ཟེར་གྱིན་ད། ཕུང་མིན་ཕུང་པོ་ལས་གཞན་མིན། ཕྱག་དཔེ་འདི་ན་གཟིགས་རོགས་གནང་། ད་ཕུང་མིན་ཕུང་པོ་ལས་གཞན་མིན། ཕུང་མིན་ཟེར་དུས་ཙམ་པར་གཅིག་མ་ཡིན་པ་དེ་རེད། ཕུང་པོ་དེ་བདག་རེད་མི་འདུག་ཟེར་དུས་ཙམ་པར་གཅིག་མ་ཡིན་པ་བྱས། ཕུང་པོ་ལས་གཞན་མིན། གཞན་མ་ཡིན་པ་དེ། དུ་བྲལ་ཟེར་དེ་རེད། དུ་མ། གཞན་མ་ཡིན་པ། རེད་སོང་གཉིས་བྱས་མཐའ་བདུན་འགྲོ་བར་གདའ། དེ་ལ་ཕུང་མེད་ཟེར་དུས་ཙམ་པ་ལ། བདག་དེ་ལ་ཕུང་པོ་དོན་དམ་པར་བརྟེན་པ་མེད། ཕུང་མེད། བདག་དེ་ལ་ཕུང་པོ་དེ་དོན་དམ་པར་བརྟེན་པ་མེད་ལབ་པ་ཡིན་ན། ད་བརྟེན་ཟེར་དེ་རེད། དོན་དམ་པར་བརྟེན་མེད་པ་གསུམ་པ་བྱས། དེ་དེར་མེད། དེ་ལབ་དུས་ཙམ་པ་ལ། ཕུང་པོ་བྱས། དེར་ཟེར་དུས་ཙམ་པ་ལ་བདག་བྱས། ཕུང་པོ་དེ་དག་བདག་དེར་བདག་དེ་ལ་མེད། དེ་བརྟེན་པ་དེ་བྱས། བརྟེན་པ་དོན་དམ་པར་མ་གྲུབ་ཟེར་བྱས། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་བདག་དེ་རེད་བ། དེ་བཞིན་གཤེགས་པ་བདག་དེ་ཕུང་པོ་དང་ལྡན་པ་མིན། ཕུང་པོ་དང་དོན་དམ་པར་ལྡན་པ་མིན་བྱས། ད་རྟེན་བརྟེན་པ་བརྟེན་པ་གསུམ་ཚར་སོང་ཨ། ད་དེ་བཞིན་གཤེགས་པ་གང་ཞིག་ཡིན་སོང་ཙང་། དེ་མཐའ་ག་ཚོད་རེད་སོང་། མཐའ་བདུན་ནང་ག་ཚོད་རེད་སོང་། ཕུང་མིན་གཅིག་ཕུང་པོ་ལས་གཞན་མིན་གཉིས། དེ་ལ་ཕུང་མེད། དེར་དེ་མེད་བཞི་རེད་སོང་། དེ་བཞིན་གཤེགས་པ་ཕུང་ལྡན་མིན་ལྔ། མཐའ་ལྔ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་མཐའ་ལྔ་དེ་བཀག་གནང་ཡོད་རེད། འོ་སོ་མཐའ་ལྔ་དུ་མ་གྲུབ་པ་ཡིན་ཙང་ད་བདག་དེ་ག་བ་འདུག་ད་བདེན་པར་གྲུབ་པའི་བདག་ག་བ་འདུག་དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་དེ་ང་རང་ཚོ་བདག་སྦྱར་བ་ནི་དེ་དཔེར་ན་རྡོ་རྗེ་དགྲ་འདུལ་སྦྱར་བ་ཡིན་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་གཞན་མེད། འོ་ད་རྡོ་རྗེ་དགྲ་འདུལ་ཕུང་ལྡན་མིན། དེ་རྡོ་རྗེ་དགྲ་འདུལ་གང་ཞིག་ཡིན་ཞེས། ཁོང་ཚོ་སྦྱར་བ་རེད་བ། ད་སེ་རྒྱལ་བ་རིན་པོ་ཆེ་གིས་ཚིག་འདི་བདག་སྦྱར་གནང་ཞེས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འོ་འདི་སྦྱར་གནང་སོང་། འོ་འདུག་བཞིན། ད་དེ་བཞིན་གཤེགས་པ་ལ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་གཤེགས་པ་ལ་སྦྱར་གནང་བ་རེད་བ། ང་རང་ཚོ་སོ་སོ་ལ། སོ་སོས་རང་གི་དོན་སྟོང་པ་ཉིད་བསྒོམ་པའི་སྐབས་ལ་ཨ་ནི་བདག་ལ་ཕར། ཁ་སོ་བདག་ཅེས་བྱ་བ་གང་ཞིག་ནོ། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཞེས། འོ་འདུག་བཞིན་མཐའ་ལྔ་བྱས། ད། སློབ་དཔོན་དེ་འདི་ཁ་སོ་རེད། འདི་སློབ་དཔོན་ཟླ་བ་གྲགས་པས་མཐའ་ལྔ་དེ་ག་ལ་གཉིས་སྣོན་པ་བརྒྱབ། ཕུང་པོ་ཚོགས་པ་དེ་བདག་མ་རེད། ཨ་ནི། དེ་ཁ་སོ་ཕུང་པོ་དབྱིབས་དེ་བདག་མ་རེད་ཟེར་ནས་ད་མཐའ་གཉིས་སྣོན་པ་བརྒྱབ། ཨ་ནི་མཐའ་བདུན་ཆགས་སོང་ཨ། འོ་འདི་འགྲུབ་པ་བྱས། ད་དེ་ནས་ང་ཚོ་འདུག་སེ་མ་འདི་འོ་ད་ཕལ་ཆེར་ད་རེས་འདི་མ་ཚར་བ་གང་མི་འདུག་ཚར་ས་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། ཁ་སང་སྤྱན་རས་གཟིགས་བཀའ་དབང་གནང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་སྟོང་ཉིད་སྐོར། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་ནས་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ། ད་ང་ཚོ་བོད་ཁམས་ཡིན་པ་ཡིན་ན་ཐམས་ཅད་རྣལ་འབྱོར་སེམས་བསྐྱེད་དེ་ཡང་སེ་ཡང་སེ་བྱེད་ཀྱི་ཡོད་རེད། ཚོགས་པ། ང་ཚོ་ཚོགས་པ་བྱས་བྱས། ཨ་ནི་ས་ག་ཟླ་བ་ཚེས་པ་15་དེ་རྒྱ་གར་གྱི་ལོ་ཐོ་ལུགས་ཀྱི་ས་ག་ཟླ་བའི་ཚེས་པ་15། ང་ཚོ་བོད་པའི་ལོ་ཐོ་ལུགས་ཀྱི་ས་ག་ཟླ་བའི་ཚེས་པ་15་ཐེངས་མ་གཉིས་ཟིན་དུ་བྱས་དང་། ཨ་ནི་རྒྱུན་ལྡན་ཡིན་པ་ནི་རྩ་བའི་བྱས་པ་ན། ཟླ་བ་རེ་རེ་ལ་ང་ཚོས་ཅིག་བྱང་ཆུབ་སེམས་སྨོན་སེམས་ཆོ་ག་གསུང་ཡ་འདི་གནང་གི་ཞུ་གི་ཡོད་རེད་བོད་ཁང་ནས། འདིའི་སྐབས་ལ་རྣམ་པ་ཚོས་ཡང་ཅིག་ཐུགས་འདོད་ཡོད་པ་རེ་ཡིན་པ་ཡིན་ན་ཨ་ནི་བོད་ཁང་གི་ད་ལྟ་ཅིག་ག་ཚོད་རེད། ལས་རིམ་འདི་ག་ཚོད་ད་དྲ་རྒྱའི་དྲ་ལམ་གྱི་ཐོག་ནས་ང་ཚོས་འདི་ག་ཚོད་རེད། ཁྱབ་བསྒྲགས་དེ་ཚང་མ་བཏང་གི་ཡོད་རེད། རྣམ་པ་ཚོ་དེ་ཁྱབ་བསྒྲགས་དེར་ཐོ་ཡ་ག་ཚོད་རེད། དེ་ཐོ་ཕུལ་བཞག་པ་ཡིན་ན་ཁྱབ་བསྒྲགས་དེ་ད་ལྟ་བར་དུ་བྱས་པ་ནི་བདུན་ཕྲག་རེ་རེ་ལ་ཁྱབ་བསྒྲགས་འབྱོར་གྱི་ཡོད་རེད། ད་དེ་ནས་བར་སྐབས་ཅིག་ནས་ང་ཚོ་འདུག་སེ་ནས་ད་བདུན་ཕྲག་གཅིག་ལ་ཁྱབ་བསྒྲགས་བཏང་ནས་མི་སུ་ཡིན་ཏེ་སུན་གྱི་མི་འགྲོ་བསམ་པ་རུ་བྱས་བྱས། ཟླ་བ་གཅིག་ཅིག་བཏང་ན་ཟླ་བ་གཅིག་གང་ཟག་གི་ལས་རིམ་འདི་ཐེངས་མ་གཅིག་བཏང་བྱས་ན་ཡག་མི་འགྲོ་ཟེར་ང་ཚོ་སྐད་ཆ་དེ་འདྲའི་ཅིག་བྱུང་གི་ཡོད་རེད་ད། འོ་འདུག་བྱས་ནས་ག་ད་ཡིན་འདི་ལ་ཡ་ཐོ་དེ་ཕུལ་བས་ན་ཐོ་དེ་ཕུལ་ལས་སླ་པོ་རེད། office@tibethouse.in, office@tibethouse.in། དེ་ལ་ཡ་ཨ་ནི་འདི་ག་ཚོད་རེད། འདི་ད་ལྟ་འདི་གློག་འཕྲིན་ཅིག་ཕུལ། གློག་འཕྲིན་ནང་ལོགས་ལ་ནི་ང་Tibet House གི་mailing list ནང་ལ་ཡ་བླུག་རོགས་བྱེད་ཟེར་ཅིག་འོ་དེ་འདྲའི་ཅིག་ཡ་please put me up on the mailing list གསུངས་པ་ཡིན་ན། mailing list ཡ་བསྐུར་ཨ་ནི་བདུན་ཕྲག་རེ་རེ་ཡིན་ནའི་འདྲ་ཟླ་བ་རེ་རེ་ཡིན་ནའི་འདྲ་རྣམ་པ་ཚོ་ལ་བོད་ཁང་གི་གློག་འཕྲིན་གྱི་ད་ག་ཚོད་ཟླ་བ་གཅིག་གི་གནས་ཚུལ་ག་རེ་ཡོད་པ་ཚང་མ་ལོ་མཛད་རིམ་ག་རེ་ག་རེ་ཡོད་མེད་ཚང་མ་ལོ་མར་འབྱོར་ཡོང་གི་རེད་བ། སོ་སོའི་ཐུགས་འདོད་ཡོད་བསྡད་པའི་མཛད་རིམ་ག་རེ་མིན་དེ་ལ་མཉམ་ཞུགས་གནང་ཆོག་རེད། འོ་འདི་ཞུ་ཡ་ཡིན་འདུག་བྱས། ད་དེ་ནས་འོ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྤྱན་རས་གཟིགས་བཀའ་དབང་གནང་པའི་སྐབས་ལ་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་ཟེར་འདིའི་ནང་ལོགས་ལ་ད་བྱང་ཆུབ་སེམས་སྒོམ་སྟངས་དང་སྟོང་ད་གཙོ་བོ་ཐམས་ཅད་རྣལ་འབྱོར་སེམས་བསྐྱེད་ཐམས་ཅད་ཟེར་ཚིག་འདི་སྐྱབས་མགོན་རིན་པོ་ཆེས་འགྲེལ་བཤད་སྐྱོན་གནང་པའི་སྐབས་ལ་དོན་བྱང་ཆུབ་སེམས་ལ་ཡང་ཐམས་ཅད་ཟེར་སྦྱར་སྟངས་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཐམས་ཅད་ཟེར་སྦྱར་སྟངས་གཅིག་ད་བྱང་ཆུབ་སེམས་ལ་ཐམས་ཅད་ཟེར་སྦྱར་བ་ཡིན་ན་ད་ཀུན་རྫོབ་སེམས་བསྐྱེད་ཟེར་ནས་རེད་བ། ཀུན་རྫོབ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས། ད་ཀུན་རྫོབ་བྱང་ཆུབ་སེམས་ང་རང་ཚོ་རྒྱུན་ལྡན་བྱང་ཆུབ་སེམས་ཞུས་དེ་རེད། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཞེས་པའི་དེ་འདྲའི་གི་ དེ་བློ་སྟོབས་སྦྱང་། སེམས་ཤུགས་སྦྱང་། དེ་ཀུན་རྫོབ་བྱང་ཆུབ་སེམས་བྱས། དེ་ལ་བདག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར། སེམས་ཅན་ཐམས་ཅད། ཨོ་འདི་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ཙང་ཐམས་ཅད་རྟེན་མཆོག་གི་སེམས་བསྐྱེད་པ། ཐམས་ཅད་ཟེར་ཚིག་འདུག་ཟེར་ནས་གཅིག་སྦྱར་གནང་སོང་། ད་དེ་སྟོང་པ་ཉིད་སྦྱར་བས་ན་དོན་དམ་སེམས་བསྐྱེད། དོན་དམ་སེམས་བསྐྱེད་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་རེད། བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སེམས་དཔའ་ད་མཐོང་ལམ་ཐོབ་པ་ཡན་ཆད། མཐོང་ལམ་པ། མཐོང་ལམ་སྒོམ་ལམ་མི་སློབ་འདི་ཚོ་ཐོབ་པ་ཡན་ཆད་ཀྱི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ། ཨོ་ད་དེ་ལ་ཨ་ནི་ཅིག་ག་ཚོད་རེད། དོན་དམ་སེམས་བསྐྱེད་ཞུ་གི་ཡོད་རེད། ད་དོན་དམ་སེམས་བསྐྱེད་དེ་ལ་ཡང་ཐམས་ཅད་ཟེར་བྱ་དགོས། ཐམས་ཅད་རྣལ་འབྱོར་ཐམས་ཅད་ཟེར་བྱ་དགོས། ག་རེ་བྱས་པས་ན། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་གིས་ཆོས་ཐམས་ཅད་ལ་དམིགས་ཐུབ་ཀྱི་ཡོད་རེད། ཆོས་ཐམས་ཅད་ཀྱི་སྟོང་པ་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད། འོ་དེ་གི་ཆ་ནས་ཡང་དམིགས་པ་ཆོས་ཐམས་ཅད་ལ་དམིགས་པ་ཡིན་ཙང་ཐམས་ཅད་རྣལ་འབྱོར་ཟེར། ཐམས་ཅད་ཟེར་ཚིག་འདི་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་སྦྱར་ན་ཡང་དང་དོན་དམ་བྱང་ཆུབ་སེམས་སྦྱར་ན་ཡང་གཉིས་ཀ་འདུག་སེ་གནང་སོང་། འོ་ད་འདི་སྐབས་ལ་སྐྱབས་མགོན་འདི་ཞེ་པོ་ཅིག་བཀའ་གནང་སོང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། ད་བདག་གི་སྟེང་དུ་བདག་དེ་ཕར་བཙལ་ག་འགྲོ་དུས་ཡུལ་ཁོ་ནས་མི་འདུག་ཡུལ་ཁོ་ནས་མི་འདུག་བདག་ཅིག་ཤར་གྱིན་ཤར་གྱི་འདུག་འོ་འདི་རྟོག་པས་བཏགས་པ་རེད། ཨོ། ད་བདག་དེ་ག་འདྲ་རེད། ཨ་ནི་བདག་ཅིག་ཡོད་དུ་འདུག་བ། ག་འདྲ་ཅིག་ཡོད་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཡོད་རེད་མ་གཏོགས་དོན་དམ་པར་བདེན་པར་གྲུབ་པ་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། བདག་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཡོད་རེད། ཡུལ་ཀུན་ངོས་ནས་བདེན་པར་གྲུབ་པས་སྟོང་པ་རེད། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བདེན་པར་གྲུབ་པའི་ཡུལ་ཀུན་ངོས་ནས་སྟོང་པ་ཉིད་དུ་བཤད་ཟེར། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཡུལ་ཀུན་ངོས་ནས་བདེན་པར་གྲུབ་པས་སྟོང་པ་ཉིད་དུ་བཤད། ཨ་ནི་ཡུལ་ཀུན་ངོས་ནས་བདེན་པར་གྲུབ་པས་སྟོང་པ་ཡིན་ན་ཨ་ནི་ཁོ་ག་འདྲ་ཞིག་ཡོད་རེད། དེ་ནི་བརྟེན་ནས་བཏགས་པ་སྟེ་རྟོག་པས་ཕར་བཏགས་པ་རེད། དེ་ནི་བདག་དེ་ནི་རྟོག་པས་ཕར་བཏགས་པ་རེད། དེ་ནི་བརྟེན་ནས་བཏགས་པ་སྟེ། འོ་རྟོག་པས་བཏགས་པ་ཡིན་ཙང་རྟེན་འབྱུང་ཆགས་པ་རེད། རྟེན་འབྱུང་ཡིན་པ་ཡིན་ཙང་དེ་ཉིད་དབུ་མའི་ལམ་ཡིན་ནོ། ད་རྟེན་འབྱུང་ཁ་སང་ག་རེ་ཡིན་པ། སྟོང་པ་ཉིད་ཀྱི་དོན་འདི་རྟེན་འབྱུང་གི་དོན་རེད། རྟེན་འབྱུང་འདི་དབུ་མའི་དོན་རེད། ཁ་སང་ང་ཚོ་ད་འགྲེལ་བཤད་ཞིབ་ཚགས་ཞུས་ཡིན་པ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། ད་དེ་ནས་བདག་ལ་སྦྱར། བདག་དེ་སྟོང་ཆ་མེད། བདེན་པར་གྲུབ་པའི་བདག་མི་འདུག་ཟེར། སྟོང་ཆ་མེད། ད་འདི་དངོས་གཞི་སྒོམ་པའི་སྐབས་ལ་སྒོམ་ནས་ཨ་ནི་བདག་དེ་མི་འདུག་དྲན་པའི་ཚོར་བ་ཅིག་སྐྱེ་ཡོང་དུས་སེམས་ནང་ལ་དངངས་སྐྲག་སྐྱེ་ཡ་དང་། ད་ལུས་ཀྱི་བ་སྤུ་ལྡང་འགྲོ་ཡ་དང་། དེ་ག་ནང་བཞིན་པ་གཟུགས་པོ་ཅིག་གྲང་ལྷོང་ལྷོང་ཆགས་འགྲོ་ཡ་རེད་བ། དེ་འདྲ་དང་ཨ་ནི་སེམས་དེ་ད་ལྟ་ང་ཚོ་སྙིང་གའི་བད་ཁོ་ར་ནས་ཐད་ཀ་དེ་ལ་བད་ཁོ་ར་ཅིག་པའི་སེམས་པའི་ཞི་བདེ་ཁྱབ་འགྲོ་ཡ་འདྲ་བོ་དེ་འདྲ། འོ་འདི་ཚོ་ཚོར་བ་འདྲ་མི་འདྲ་ཡོང་ཡ་ཡོད་རེད། འོ་ད་དེ་འདྲའི་གི་ཚོར་བ་དེ་བདག་གི་དོན་བདག་དེ་བདེན་པར་གྲུབ་པ་མི་འདུག་ལབ་དུས་བདག་དེ་སྟོང་ཆ་མེད་ཆགས་དུས་ཚོར་བ་སྐྱེས་པ་ནང་བཞིན་བྱས་ནས་ཨ་ནི་ཆོས་རེ་རེ་དཔེར་ན་མེ་ཏོག་དེ་བདེན་པར་གྲུབ་པ་མི་འདུག་ཕུང་པོ་རེ་རེ་བདེན་པར་གྲུབ་པ་མི་འདུག་ཁམས་དྲུག་རེ་རེ་བདེན་པར་གྲུབ་པ་མི་འདུག་ངས་ཞེ་པོ་དགའ་པོ་བྱས་ཏེ་ངའི་ཨ་མ་ལགས་བདེན་པར་གྲུབ་པ་མི་འདུག་ཨ་ནི་བཟའ་ཚང་བུ་ཕྲུག་ཨ་ནི་སོ་སོའི་གི་ཅིག་ག་ཚོད་ལོངས་སྤྱོད་དུ་གྱུར་པའི་ཨ་ནི་ཁང་པ་དང་མོ་ཊ་དང་ད་ཅིག་ག་རེ་ཡིན་པ་ནས་ད་ངས་ཅིག་ངས་ཅིག་ཟེར་འདོད་དེ་ཚང་མ་བདེན་པར་གྲུབ་པ་མི་འདུག་ཟེར་ལབ་དུས་ཙམ་པ་ལ་ཨ་ནི་ག་པར་བལྟས་ན་ཚང་མ་ལོ་རྟེན་འབྱུང་ཤ་སྟག་རེད་ཤག་རྟེན་ནས་བྱུང་བ་ཤ་སྟག་རེད་ཤག་ཡུལ་གྱི་ངོས་ནས་རྩ་བ་ཉིད་ནས་མི་འདུག་ཟེར། འོ་ད་འདི་ཚིག་འོག་མ་ནས་གང་ཕྱིར་རྟེན་འབྱུང་མ་ཡིན་པས། ད་ཆོས་ག་པར་བལྟས་པ་ནས་རྟེན་འབྱུང་ཡིན་པ་ཤ་སྟག་འདུག་མ་རྟེན་འབྱུང་མ་ཡིན་པའི་ཆོས་མི་འདུག་ཆོས་འགའ་ཡོད་པ་མ་ཡིན་ནོ། རྟེན་འབྱུང་མ་ཡིན་གྱི་བདེན་པར་གྲུབ་པའི་ཡུལ་དེ་ཆོས་རྩ་བ་ཉིད་ནས་མི་འདུག་རྟེན་འབྱུང་རྟེན་ནས་བྱུང་བསྡད་པའི་ཆོས་ཤ་སྟག་རེད་ཤག་རྟེན་འབྱུང་མ་ཡིན་གྱི་ཆོས་རྩ་བ་ཉིད་ནས་མི་འདུག་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས། ད་དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ད་ཆོས་ཐམས་ཅད་རྟེན་ནས་བྱུང་བ་ཤ་སྟག་ཡིན་པ་ཡིན་ཙང་རྟེན་ནས་བྱུང་བ་ཤ་སྟག་མ་གཏོགས་མེད་པ་ཡིན་ཙང་ཨ་ནི་བདེན་པར་གྲུབ་བསྡད་པ་གཏན་ནས་ཡོད་མ་རེད། ཡུལ་ཅན་ཡུལ་གྱི་ངོས་ནས་གྲུབ་པ་ཡིན་ན་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། རྟེན་འབྱུང་ངོས་ནས་གྲུབ་པ་ཡིན་ན་ཨ་བདེན་པར་གྲུབ་པ་གྲུབ་པ་ཡོད་མ་རེད། སོང་ཙང་དེ་ཕྱིར་སྟོང་པ་མ་ཡིན་པའི་བདེན་པར་གྲུབ་པའི་སྟོང་པ་མ་ཡིན་པའི་ཆོས་གང་ཡང་ཡོད་པ་མ་རེད། ད་དེ་སྡོམ་ཞེ་པོ་ཆེན་པོ་བསྐྱོན་གནང་རེད། སྡོམ་ཆེན་པོ་ཞིག་བསྐྱོན་གནང་རེད། ད་འདི་ག་རེ་ཟེར་འདི་སྡོམ་འདི་སྤྱིར་བཏང་བྱས་པ་ན་ཨ་རེ་དང་པོ་སྟོང་ཉིད་འདི་བདག་གི་དོན་དུ་སྟོང་ཉིད་ཅིག་སྒོམ། དེ་ནས་སོ་སོའི་ཕུང་པོའི་དོན་སྟོང་པ་ཉིད་ཅིག་སྒོམ། དེ་ག་ནས་སོ་སོའི་གཉེན་ཉེ་ཚན་ཉེ་དུ་དེ་འདྲའི་སྒང་ལ་སྟོང་པ་ཉིད་སྒོམ། དེ་འདྲ་སྟོང་པ་ཉིད་ཐེངས་མ་གསུམ་བཞི་ལྔ་དྲུག་ཅིག་སྒོམ་ཚར་དུས། ཨ་ནི་དེ་ནས་ཨ་ནི་ཚིག་འདི་བསྐྱོན་པ་ན་ཚིག་འདི་ནུས་པ་ཆེན་པོ་ཞིག་བྱས། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ནས། འོ་འདུག་བྱས། ད་ང་ཚོ་སྒྲུབ་པའི་རབ་བྱེད་རེད། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ལས། ད་འདི་ཚར་སོང་། ཁ་སང་ང་ཚོ་ཚིགས་བཅད་གཉིས་ཀ་ཚར་སོང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་ཞེས། འོ་ད། སྐྱེས་བུ་ཟེར་གང་ཟག་དེ་ང་ཟེར་གང་ཟག་དེ། ད་ཁམས་དྲུག་རེ་རེ་ཕར་ནས་སའི་ཁམས་མ་རེད། ཆུའི་ཁམས་མ་རེད། མེའི་ཁམས་མ་རེད། རླུང་གི་ཁམས་མ་རེད། ནམ་མཁའི་ཁམས་མ་རེད། རྣམ་ཤེས་མ་ཡིན་ཞེས། ཀུན་མིན་ན་སུ་ཚོགས་པ་དེ་མ་ཡིན་ན་ཚོགས་པ་དེ་མ་རེད། ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ད་དེ་མ་ཡིན་མཁན་གྱི་དེ་ལས་གཞན་དུ་ཨ་ནི། གཞན་དུ་སྐྱེས་བུ་ག་པར་འདུག་གཅིག་བྲལ་མ་ཡིན། དུ་བྲལ་མ་ཡིན། རེད་བ། དེ་ལས་གཞན་དུ། འོ་གཅིག་ཏུ་མ་གྲུབ་གཞན་དུ་མ་གྲུབ། དེ་ལས་གཞན་དུ་སྐྱེ་བ་གང་ཟེར། ཨ་ནི་བདག་ཏུ་མི་འདུག་སྟེ། བདག་ཏུ་མི་འདུག་ཁམས་དྲུག་མ་གཏོགས་བདག་གང་མི་འདུག་ཨ་ནི་ཁམས་དྲུག་འདུག་པ་ཟེར་ན་ཡང་ཁམས་དྲུག་ཡང་གཅིག་པ་རེད། ཁམས་དྲུག་རེ་རེ་གཅིག་པ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུ་གང་ཟག་དེ་ཁམས་དྲུག་འདུས་བྱས། ཨ་ནི་ང་ཚོའི་བསམ་བློ་གང་ཟག་སྐྱེས་བུ་ལ་ཤར་བ་རེད་མ་གཏོགས། ཡུལ་གྱི་ངོས་ནས་ཡང་དག་པར། ཡུལ་གྱི་ངོས་ནས་ཡང་དག་པ་ཟེར་དུས་བདེན་པར་གྲུབ་པ། བདེན་པར་གྲུབ་པའི་ཡུལ་གྱི་ངོས་ནས་བདག་དེ་ཡོད་མ་རེད། འདི་ནང་བཞིན་བྱས་ནས། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་འདུས་པ་ཡིན་ཙང་ཨ་ནི་ཡང་དག་པ་བདེན་པར་གྲུབ་པས་སྟོང་པ་རེད། བདེན་པར་གྲུབ་པ་མ་ཡིན། འོ་བདེན་པར་གྲུབ་པ་མ་ཡིན་པ་དེ་བཞིན་དུ། དེ་བཞིན་ཁམས་ནི་རེ་རེ་ཡང་། དེ་བཞིན་ཁམས་ནི་རེ་ཡང་ས་ཡི་ཁམས་ལ་སྦྱར་བ་ཡིན་ནའི་ཁོ་ཡང་བདེན་པར་གྲུབ་ཡོད་མ་རེད། ཆུའི་ཁམས་ལ་སྦྱར་བ་ཡིན་ནའི་བདེན་པར་གྲུབ་པ་ཡོད་མ་རེད། དེ་བཞིན་ཁམས་ནི་རེ་རེ་ཡང་འདུས་ཕྱིར། འདུས་ཕྱིར་ཟེར་དུས་ཁོ་རང་གི་ཆ་ཤས་མང་པོ་འདུས་པའི་ཕྱིར། ཁམས་འདི་ཚོ་རེ་རེ་ཡང་རང་རང་གི་ཆ་ཤས་མང་པོ་འདུས་པ་ཡིན་ཙང་། འདུས་པའི་ཕྱིར་འདུས་པ་རུག་རུག་ཆགས་པ་ཡིན་ཙང་། ཁམས་འདི་ཚོ་རེ་རེ་ཡང་ཡང་དག་ཉིད་དུ་མིན། ཡང་དག་ཉིད་དུ་མིན་ཟེར་དུས་བདེན་པར་གྲུབ་པ་མིན། ཡང་དག་ཉིད་དུ་མིན་ཟེར། ད་འགྲིག་སོང་ང་འདི། ད་དེ་ནས། ཨོ་རེད། ད་འདི་བ་ད་དྲག་གི་རེད། ད་དེ་ནས་མང་གཟུགས་རྟེན་གཞི་རི་བོ་རི་བོང་མཐོང་གཏི་མུག་ཡིན་ཡོད་ཟེར། འདི་ཚར་ཡིན་ན། འོ། ད་དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ལས། ད་ཡང་འདི་རེད་བ། སྟོང་པ་ཉིད་བྱས་ནས་ང་ཚོ་བློ་སྦྱོང་ཅིག་ཡས་བྱས། ཨ་ནི་སྒོམ་ཅིག་ཡས་བརྒྱབ། འོ་འདི་བྱས་བྱས་ཨ་ནི་ག་རེ་བྱས་ནས་ཨ་ནི་སྟོང་པ་ཉིད་ཟེར་སོང་ན་ཡང་བསམ་བློའི་ནང་ལོགས་ལ། འོ་ད་དཔེ་ཁོ་རང་ཨ་ནི་སྟོང་པ་ཉིད་ལ་ཨ་ནི་ལས་རྒྱུ་འབྲས་མི་འདུག་བ། ཆོས་ཐམས་ཅད་སྟོང་པ་རེད་འདུག་བ། ལས་རྒྱུ་འབྲས་མི་འདུག་བ། དེ་འདྲ་ལབ་ན་ཡང་སྟོང་པ་ཉིད་དེ་སྟོང་པ་ཉིད་དོན་དག་ཏག་ཏག་ཆགས་ཡོད་མ་རེད། ད་སྟོང་པ་ཉིད་ཟེར་སོང་ན་ཡང་སྟོང་པ་ཉིད་དོན་དག་ལ་བྱས་པ་ཡིན་ན་སྟོང་པ་ཉིད་དོན་དག་དེ་ད་ཡང་འདི་གལ་ཆེན་པོ་རེད། སྟོང་པ་ཉིད་དོན་དག་དེ། འོ་ད་ག་རེ་བྱས་པ་ཡིན་ན་ཨ་ནི་སྟོང་པ་ཉིད་དེ་ཅིག་ག་ཚོད་རེད། སྟོང་པ་ཉིད་ཀྱི་དོན་དག་དེ་ད་རྟེན་འབྱུང་གི་དོན་དག་ཤར་བ་དགོས་རེད། རྟེན་འབྱུང་དོན་དག་ཤར་བ་ནས་བརྟེན་ནས་བྱུང་བ་ཟེར་དུས་ཨ་ནི་རྒྱུ་འབྲས་རྟེན་འབྱུང་། རྒྱུ་འབྲས་རྟེན་འབྱུང་། ཆ་ལ་བཏགས་པའི་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར། འོ་རྟེན་འབྱུང་དེ་གསུམ་གོ་བ་ཆགས་པས་ན། ཨ་ནི་སྟོང་པ་ཡིན་ཙང་། བདེན་པར་གྲུབ་པའི་སྟོང་པ་ཡིན་ཙང་ཨ་ནི་དེ་ག་ཚོད་རེད། ལས་རྒྱུ་འབྲས་ངེས་པར་དུ་ཡང་འཐད་ཀྱི་རེད། བདེན་པར་གྲུབ་པའི་སྟོང་པ་ཙང་ལས་རྒྱུ་འབྲས་འཐད་ཀྱི་རེད། བདེན་པར་གྲུབ་པའི་སྟོང་པ་ཙང་ལས་རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་སྟོང་པ་རེད་ལབ་ན་ཨ་ནི། དེ་སྟོང་པ་དེ་རྟེན་འབྱུང་གི་སྟོང་པའི་གོ་བ་མ་རེད། འདི་ཆད་མཐོང་གི་གོ་བ་རེད། སྟོང་ཉིད་ཏག་ཏག་འགྲོ་གི་ཡོད་མ་རེད། མཐར་ལྷུང་འགྲོ་གི་དབུ་མའི་ལམ་མ་རེད། སྟོང་པ་ཉིད་གོ་བ་ངོ་མ་དེ་དབུ་མའི་ལམ་གོ་བ་ཆགས་པ་རེད་ཟེར། ད་ཆོས་རྣམས་ད་དེ་མགོན་པོ་ཀླུ་སྒྲུབ་རེད་ད། ཆོས་འདི་བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། ཆོས་ཐམས་ཅད་ད་སྟོང་པ་བདེན་པར་གྲུབ་པའི་སྟོང་པ་ཡིན་པ་ཤེས་ནས། ཤེས་པའི་རྗེས་ལ་ད་ཆོས་ཐམས་ཅད་སྟོང་པ་རེད། ལས་རྒྱུ་འབྲས་ཡོད་མ་རེད། དེ་འདྲ་ལབ་རྒྱུའི་ཚབ་ལ། ལས་དང་འབྲས་བུ་བརྟེན་པ་གང་། ལས་དང་འབྲས་བུ་ལ་ལྷག་པར་དུ་ཡང་བརྟེན་པ་ཟེར་དུས་ལས་དང་འབྲས་བུ་ལ་ལྷག་པར་དུ་ཡང་གུས་བརྩི་སླེབས་པ། ལས་དང་འབྲས་བུ་ལ་ལྷག་པར་དུ་ཡང་གུས་བརྩི་སླེབས་པ་ཡིན་ན། འོ་ད་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་ཡིན་ཙང་ལས་རྒྱུ་འབྲས་ངེས་པར་དུ་འཐད་ཀྱི་རེད། ལས་རྒྱུ་འབྲས་ངེས་པར་དུ་འཐད་ཀྱི་རེད། ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་ཡིན་ཙང་ལས་རྒྱུ་འབྲས་ངེས་པར་འཐད་ཀྱི་རེད། བདེན་པར་གྲུབ་པའི་སྟོང་པ་ཡིན་ཙང་རྟེན་འབྱུང་འཐད་ཀྱི་རེད། རྟེན་འབྱུང་འཐད་པ་ཙང་ལས་འབྲས་འཐད་ཀྱི་རེད། འོ་དེ་འདྲའི་ཅིག་ཡོང་གི་འདུག་ན། ལས་དང་འབྲས་བུ་བརྟེན་པ་གང་། དེ་ནི་ངོ་མཚར་བས་ཀྱང་། འདི་དཔེ་ཡག་པོ་རེད། ད་འདི་ངོ་མཚར་ཆེན་པོ་རེད། དངོས་གནས་ཧ་ལས་པ་རེད། ངོ་མཚར་ཆེན་པོ་རེད། བསམ་གྱིས་མི་ཁྱབ་པ་རེད། དེ་ནི་ངོ་མཚར་བས་ཀྱང་། ད་ངོ་མཚར་ཆེན་པོ་མང་པོ་ཡོད། འདིའི་ནང་ལོགས་ནས་ངོ་མཚར་ཆེ་ཤོས་དེ་དངོས་གནས་རང་དེ་ང་ཚོས་བས་གུས་ཞབས་བྱེད་དགོས་ས། ངོ་མཚར་ཆེ་ཤོས་དེ་ད་འདི་རེད། སྟོང་པ་ཉིད་རྟོགས་ནས་འདི་ལ་ཡིད་ཆེས་ལྷག་པར་དུ་འཕེལ་འགྲོ་གི་འདུག་ན། འོ་ད་དེ་སྟོང་པ་ཉིད་གོ་བ་ཕྱིན་ཅི་མ་ལོག་པ་རེད། འོ་ད་ངོ་མཚར་བས་ཀྱང་འདི་ངོ་མཚར་རྨད་དུ། ད་དེ་འདི་ནང་ལ་རྨད་དུ་བྱུང་བའི་རྨད་དུ་བྱུང་སོང་། རྨད་བྱུང་ལས་ཀྱང་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་བྱས་ནས། འོ་ད་ལན་ཚུ་འགྱུར་བའི་སེ་ཁྱད་པར་འདུག་བ། རྨད་བྱུང་བས་ཀྱང་འདི་རྨད་བྱུང་བྱས། རྨད་དུ་བྱུང་བ་ཟེར་ན་ད་འདི་རེད་བ། ད་ཡག་པོ་ཟེར་གྱི་ཡོད་རེད་བ། མཆོག་ཏུ་གྱུར་པ། མཆོག་ཏུ་གྱུར། ད་མཆོག་ཏུ་གྱུར་པ་མང་པོ་ཡོད་པའི་ནང་ལོགས་ནས་འདི་ནང་ནས་ཀྱང་ལྷག་པར་དུ་མཆོག་ཏུ་གྱུར་པ་རེད་ཟེར། ད་དེ་ནས་ཨ་ནི་ཐ་མ་དེ་དེ་རེད་ཞུ་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ད་ལྟ་ང་ཚོས་གཏི་མུག་བདག་འཛིན། བདག་འཛིན་མ་རིག་པ་ཞུས་ཏེ་ག་རེ་ཟེར་གྱི་ཡིན་ན། ཆོས་ཐམས་ཅད་བདེན་པར་གྲུབ་པ་མེད་པ་ལ་བདེན་པར་གྲུབ་པ་མཐོང་བསྡད་དེ། གཉིད་ལམ་འདི་གཉིད་ལམ་ནང་བཞིན་མ་མཐོང་བ་བྱས། གཉིད་ལམ་འདི་དངོས་གནས་རེད་དྲན་དུས་འདི་གཏི་མུག་རེད་བ། འདི་རྨོངས་པ་རེད་བ། དེ་ནང་བཞིན་ཆོས་ཐམས་ཅད་ཡིན་རྒྱུ་གཉིད་ལམ་ནང་བཞིན་བྱས་ནས་རྟོག་པས་བཏགས་བཞག་པ་རེད་དེ། རྟོག་པས་བཏགས་པ་མ་མཐོང་བ་བྱས་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཞིག་མཐོང་བསྡད་དུས་དེ་འདི་ག་ཚོད་རེད་ད། གཉིད་ཁུག་པའི་གི་རྨོངས་པ་ནང་བཞིན་རེད། འོ་ད་རྨོངས་པ་འདི་རེད་བ། གལ་སྲིད་རྨོངས་པ་དེ་ག་འདྲས་མེད་པ་ཆགས་འགྲོ་གི་རེད། རྟེན་འབྱུང་མཐོང་བ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་མཐོང་ན། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཡིན་ན། བདེན་པར་གྲུབ་པ་རེད་ཤག་དྲན་པའི་གི་རྨོངས་པ་འདི། གཏི་མུག་འདི་འབྱུང་གི་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར། ཡ་ད་ད་རིང་འདི་འགྲིག་སོང་ཨ། འོ་འདི་འགྲིག་པ་བྱས། ད་དེ་ནས་འདི་རྗེས་ལ་ང་ཚོ་དངོས་རེད་ད་སྟོང་ཉིད་ཅིག་སྒོམ་དགོས། སྟོང་ཉིད་སྒོམ་ཡ་ཅིག་གནང་དགོས་ཡོད་རེད། ད་སྟོང་ཉིད་སྒོམ་ཡ་ཅིག་ནི་ག་འདྲ་བྱེད་དགོས་དེ་ཨ། ད་དེར་བྱས་པའི་སྟོང་ཉིད་སྒོམ་ཡ་ཅིག་གནང་དགོས་ཡོད་རེད། ད་དེ་ལ་ཨ་རེ་དང་པོ། ཡང་ཕྱི་ངོས་ནས་ཤེས་པ་ཅིག་དགོས་དགོས། ད་སྟོང་ཉིད་རྒྱས་པོ་འགྲོ་དགོས་ན། སྟོང་ཉིད་རྒྱས་པོ་རུ་འགྲོ་བ་ཡིན་ན་ནི་ང་ཚོ་ཡང་བསྐྱར་ཚོགས་ཐེངས་གཉིས་དགོས་ས་རེད། སྟོང་ཉིད་རྒྱས་པོ་རུ་མ་འགྲོ་ན་ཚོགས་ཐེངས་གཅིག་འགྲིག་འདུག་ད་ཁྱེད་མ་ད་ད་ནས་དེ་ཞོར་ལ་རེད། གནང་ཞོར་རེད། ད་གནང་བའི་ཞོར་ཆགས་རེད་པ། རྒྱས་པོ་རང་བྱས་བཞག་ན། ད་རྗེས་མ་ཚོགས་ཐེངས་ང་ཚོ་འདི་ཞུ་གི་ཡིན། རྗེས་མ་ཚོགས་ཐེངས་འདི་ཨ་ནི་ཅིག་ག་ཚོད་རེད། སྟོང་ཉིད་ད་ཅིག་སྐར་མ་40 ཆུ་ཚོད་1སྒོམ་གྱི་ཡིན་ན། སྒོམ་གྱི་ཡིན་ན་ཨ་ནི་ག་འདྲ་སྒོམ་གྱི་ཡིན་པ། ག་འདྲ་སྒོམ་གྱི་ཡིན་པ་གཅིག་བྱས། འོ་འདི་སྒོམ་སྟངས་འདི། སྒོམ་སྟངས་ངས་ཨ་རེ་ལམ་སང་སྒོམ་མ་དགོས་བྱས། འདི་སྒོམ་སྟངས་འདི་ག་འདྲ་སྒོམ་དགོས་ཡོད་མེད་ད་ངས་དཔེ་མཚོན་ཅིག་ཞུ། ད་འདི་དཔེ་མཚོན་རེད་མ་གཏོགས་ཡང་འདི་མ་རེད་ད། ད་སྟོང་ཉིད་སྒོམ་མཁན་ཚང་མར་འདུག་སྒོམ་དགོས་རེད་ཟེར་གྱི་ཡོད་མ་རེད། འདི་མ་རེད། ད་འདི་དཔེ་མི་སོ་སོའི་ཁམས་དང་མོས་པ་དང་འདི་ལོགས་ལོགས་ཀ་ཡོད་རེད། ད་ལྟ་རྣམ་པ་ཚོ་ཅིག་ག་ཚོད་སྟོང་ཉིད་སྒོམ་ཡས་ཀྱི་གོམས་གཤིས་འདྲ་བོ་ཞིག་མེད་པ་སོང་ཙང་གོམས་གཤིས་གསར་པ་བཟོ་ཡས་དོན་དུ་ངས་དཔེ་མཚོན་ཞུ་རེད་བ། དཔེ་མཚོན་ཞུ། ནམ་ཞིག་ན་རྗེས་མ་རྣམ་པ་ཚོ་དཔེ་ཐོས་བསམ་རྒྱ་ཆེན་པོ་ཞིག་གནང་། ཨ་ནི་སྟོང་ཉིད་གོ་བ་རུ་ཡོད་ཆགས་ཚར་བ་ན་ཨ་ནི་ཡིན་གཅིག་མིན་གཅིག་ངས་ད་ཞུ་བྱས་འདི་གང་ཐེག་དགོས་ཡ་ཡོད་མ་རེད། སོ་སོ་རང་གིས་ཡང་སྟོང་ཉིད་སྒོམ་སྟངས་ག་འདྲས་ཅིག་རེད། ཡང་ན་དཔེ་མི་ལོགས་ཀ་ལོགས་མི་སོ་སོའི་ཁམས་དང་མོས་པ་བྱས་ནས་སྟོང་ཉིད་སྒོམ་སྟངས་ལོགས་ཀ་ལོགས་ཡོང་གི་ཡོད་རེད། སོ་ད། སྒོམ་སྟངས་ཅིག་ཡོད་རེད་པ། ངས་ཅིག་སྒོམ་བསྡད་དེ། སྒོམ་བསྡད་ཅིག་འདི་རེད་ད། འོ་རེད་ད་ངས་སྒོམ་བསྡད་དེ། ཨ་ནི་ཅིག་ནམ་རྒྱུན་དཔེ་ཆ་ནང་ཡོད་དེ་ཚང་མ་རུག་རུག་བཟོས་རུག་རུག་བཟོས་བྱས་དེ་དང་མཐུན་པ་རེད་བྱས་ནས་དེ་བྱས་ཡོང་དུས་ཡང་ཁོ་ག་ནས་བརྟན་པོ་འདྲ་པོ་ཅིག་ཡོད་རེད་ད། བརྟན་པོ་འདྲ་པོ་ཅིག་ཨ་ནི་རྗེས་མ་སོ་སོས་ག་རེ་གནང་གི་ནས་འགྲིག་རེད་བ། འོ་འདུག་སེ་ད་ཚོགས་ཐེངས་གཉིས་རེ་གནང་ཅིག་རེད། ཚོགས་ཐེངས་གཅིག་ལ་སྟོང་ཉིད་སྒོམ་སྟངས་ནི་ཏོག་ཙམ་རྒྱས་བཤད་རུ་བྱས། ད་དེ་ནས་ཨ་ནི་ཡང་སྐར་མ་5ནང་སྟོང་ཉིད་སྒོམ་པ་ག་རེ་སྒོམ་དགོས་རེད་ཟེར་ཅིག་ཡང་སྟབས་བདེ་བོ་གོ་བདེ་བོ་སྒོམ་ཡས་གཅིག་བྱས། གཅིག་དེ་དང་རྒྱས་པོ་སྒོམ་ཡས་གཅིག་བྱས། འོ་ད་སྐར་མ་5དེ་བྱས་པས་ན་ད་ཁོ་ང་ཚོ་མ་སུ་ནས་ཅིག་མེ་སྟག་མ་ཆོད་མ་ཆོད་མ་ཆོད་མེ་སྟག་དེ་ཕར་མེ་སྟག་ནས་ཐུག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 ་དེ་འདྲའི་ཚོད་རེ་ཅིག་རེད་མ་གཏོགས་འདི་གི་ཡང་ཅིག་བག་ཆགས་ཁྱད་པར་ཅན་བཞག་ཡ་དེ་འདྲ་དེ་ཡོད་མ་རེད། ད་སྟོང་ཉིད་ཞིབ་ཚགས་པོ་སྒོམ་ཡས་དེ་རྒྱས་པར་ཞུས་པ་ཡིན་ན། དུ་གནང་ཐུབ་པས་ན་ཨ་ནི་བག་ཆགས་ཁྱད་པར་ཅན་བཞག་ཡ་གི་འདི་ཡོད་རེད་བ། འོ་ད་ཡང་བག་ཆགས་ཨ་རེ་དང་བག་ཆགས་ཁྱད་པར་ཅན་བཞག་ཡ་ཅིག་དགོས་ཀྱི་ཡོད་རེད། ཡང་དངོས་གནས་སོ་སོའི་བྲེལ་བ་དང་དེ་རིགས་ཀྱི་རྐྱེན་པས་ཡང་ཅིག་ཏོག་ཙམ་འདི་བྱེད་ཀྱི་འདུག་ན། འདི་གར་སྐུ་མཉེལ་པོ་རུ་ཆགས་ཀྱི་འདུག་ན་ཨ་ནི་དུས་ཚོད་ལྕོགས་མ་བྱུང་དེ་བྱུང་འདུག་ན་ཡང་ང་ཚོ་མ་སུ་ནས་ཅིག་འཕྲོ་མ་ཆད་མ་ཆད་མ་ཆད་བྱུང་ཡ་ཅིག་གི་འོ་འདུག་ཞིག་ནས། འུ་ཡོད་ད། ལགས་སོ། འོ་འདུག་སེ་ཡིན། ད་ཚོགས་ཐེངས་གཉིས་འདྲ་ཅིག་ཡང་བསྐྱར་དགོས་ས་རེད། ལགས་སོ། ད་དོ་བྱས། ད་མཇུག་བསྔོ་བ་འདི་འདོན་གྱིན་ད། འོ་ད་བསྔོ་བ་འདིར་བྱས་པས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་ཅིག་ཐུགས་སྨོན་གནང་རོགས་གནང་ཞུ་བའི་གཅིག་བྱས། འདི་སྒང་ལ། ད་དེ་ནས་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ད་མི་རྐྱེན་འདས་སོང་བ་དེ་ཚང་མ་ལོ་ཨ་ནི་ཅིག་གང་དུ་དེ་བདེ་འགྲོའི་སྐྱེ་བ་བཞེས། དེའི་ཐོག་ནས་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་དེ་མཇལ། ལྷག་པར་དུ་ཡང་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་ཆོས་ཐམས་ཅད་སྣང་ལ་རང་བཞིན་གྱིས་དེ་མ་གྲུབ་པ། འོ་ད་སྣང་ལ་རང་བཞིན་གྱིས་སྟོང་པ་སྒྱུ་མ་ལྟ་བུའི། འོ་ད་སྟོང་སྒྱུ་མ་ལྟ་བུའི་ཅིག་ག་སོ་རེ་སྟོང་ཉིད་ལ་ངེས་འདྲོངས་ཀྱི་ཨ་ནི་ངེས་པ་དེ་འདྲས་ཀྱི་བསྟན་པ་རིན་པོ་ཆེ་ཅིག་དེ་མཇལ་མཇལ་བྱས། ཨ་ནི་རང་གི་འདོད་དོན། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཐོབ་ནས་ཨ་ནི་སེམས་ཅན་གྲངས་ལས་འདས་པ་སྡུག་བསྔལ་ལས་སྐྱབས་ཐུབ་མཁན་གྱི་འདྲེན་པ་དེ་འདྲ་ཞིག་ཏུ་འགྱུར་རེ་ཞུ་བསྔོ་བ་གཅིག་དང་། ད་ད་ལྟ་བེད་ཁོ་རང་སྨན་ཁང་ནང་ཅིག་ཡོད་བཞིན་པའི་དེ་ད་ད་ལྟ་ནད་པ་སོགས་དང་། འོ་ད་ཨ་ནི་ཅིག་ཞབས་ཞུ་བ། ཨ་ནི་སྨན་པ། སྨན་ཞབས་ལས་རོགས། འོ་འདི་ག་ཚང་མ་ལོ་ད་ག་ན་ཡིན། ནད་ཡམས་ཀྱི་རྐྱེན་པས་ད་སེམས་ནང་དངངས་སྐྲག་དང་མ་སྐྱིད་པ་དང་འོ་འདི་ག་ཚང་མ་ཕར་ཞི་འགྲོ་ཡ་ཅིག་དང་། ཉེ་བར་འཚེ་བ་མཐའ་དག་ཞི་འགྲོ་ཡ། ཨ་ནི་ནད་ན་ཚ་མ་འཁོད་པ། ཨ་ནི་ད་ནད་ན་ཚ་གིས་ཟིན་བསྡད་པ་འདི་ཚོ་ནད་ན་ཚ་མགྱོགས་པོ་བས་ཐར་ཐུབ་ཡ། འོ་འདི་རེད་ཅེས་དེ་ག་ནང་བཞིན་ནད་ཡམས་འདི་གི་རྐྱེན་པས་ད་ཅིག་འཛམ་བུ་གླིང་ལ་ཟླ་དྲུག་ཕུ་དྲུག་སོང་བསྡད་པ་དེ་ག་ཚང་མ་ལོ། ཨ་ནི་ཅིག་ཡང་བསྐྱར་སྔར་བཞིན་དུ་ཨ་ནི་བདེ་སྐྱིད་ལྷན་འཛོམས་དེ་འདྲ་ཡོང་ཐུབ་ཡ་ཅིག་གི་ཐོག་ལ་ཐུགས་སྨོན་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་རེད། ད་དེ་ནས་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། རྐུ་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཨོ་རེད། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ལགས་སོ། ཨ་ནི་ཡང་བསྐྱར་ཅིག་ཡོང་།